སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། དེ་རིང་ལས་ཉིན་ལྔ་པ་དེ་ཆགས་བསྡད་ཀྱི་ཡོད། སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད་པ་ཡིན། ལས་རིམ་དང་པོ་དེ་མུ་མཐུད་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་གནང་བའི་ཆ་ཤས་ནང་ལ་ཡ་ད་ལྟ་ལྡི་ལི་དོན་གཅོད་ཁང་གི་རྒྱུན་གྲོན་ཐོག་ལ་སྤྱི་འཐུས་རྣམ་པས་དོགས་འདྲི་ཕེབས་བཞིན་པ་རེད། དོགས་འདྲི་གནང་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡི་ལི་ལས་ཁུངས་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱུན་གྲོན་ཕ་གིའི་སྔོན་རྩིས་ཀྱི་ཐོག་ནས་རྩིས་འགོ་རང་དུ་ཞུ་ཡ་ཡིན། རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་རྩིས་འགོ་ད་ལྟ་འདི་ནང་ལོགས་ལ་ད་ལྟ་ཨང་ཀི་17གྱི་ཨ་ནི་ཟུར་ཟ་འདི་ནང་ལོགས་ལ་དང་པོ་འདི་ནང་ལོགས་ནས་ཨ་ནི་ཨང་ཀི་ལྔ་པ་དེ་གཟིགས་པ་ཡིན་ན། ལྡི་ལི་སྐུ་ཚབ་དོན་གཅོད་ཁང་IIC་ཚོགས་མི་བསྐྱར་གསོའི་འགྲོ་གྲོན། འདི་སྔོན་རྩིས་འགོ་སྔོན་མའི་ལོ་ནང་ལོགས་ལ་76180་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལོ་རྩིས་ལོ་གསར་པ་དེ་2025-26་ནང་ལོགས་ལ་376,255་འདི་གློ་བུར་དུ་དེ་འདྲའི་ཕོན་ཆེན་པོ་ཆགས་དགོས་ཡ་ཅིག་རྒྱུ་མཚན་ག་རེ་ཡིན་ན་ཞུ་ཡ་ཡིན། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཁ་སང་དྲི་བ་ཁ་ཤས་ཅིག་འདི་སྔོན་ལ་ཡང་ལན་ཕུལ་ཆོག་པ་བྱེད། ད་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་སྤྱི་ཡོངས་ནས་ད་ལྟ་ལྡི་ལི་གི་ལས་དོན་དམིགས་བསལ་གྱི་ད་ལྟ་དོན་གཅོད་གསར་པ་ཕེབས་པ་ནས་ཨ་ནི་དེ་འདྲའི་ད་ལྟ་ཡག་པོ་བྱུང་ཤག་ཞེས་ནས་གསུངས་གནང་སོང་། ཨ་ནི་དེ་ལ་ཡང་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་འདི་ནང་ནས་བཀུར་འོས་སྤྱི་འཐུས་མཆོག་གིས་ཅིག་ཁ་སང་ང་ཚོ་དེབ་སེར་པོ་དེ་ཨ་ནི་སྔོན་མ་དེ་འདྲའི་དགོངས་འཆར་གནང་ཡོད། ཨ་ནི་དེ་ཡིན་དུས་ད་དེང་སང་ཏོག་ཙམ་མགྱོགས་པོ་རག་གི་ཡོད་པ་དང་ཨ་ནི་ལས་ཡག་གི་ཐོག་ལ་ཐབས་ལམ་དེ་ཨ་ནི་དེ་ད་ལྟ་ལྡི་ལི་དོན་གཅོད་མཆོག་དང་དེ་ནང་བཞིན་དྲུང་ཆེ་ཚང་མ་གི་སྐུ་ལས་བསྐྱོན་པའི་ཐོག་ནས་ཨ་ནི་ཐབས་ལམ་གསུམ་ཅིག་ཐོག་ནས་ད་མར་ལས་ཡག་དེ་ཏོག་ཙམ་ཅིག་ད་ང་ཚོ་སྟབས་བདེ་བཟོ་ཐུབ་པ་འདི་ཨ་ནི་འདི་ཚང་མ་ཡག་པོ་བྱུང་ཤག་ཟེར་ནས་གསུངས་སོང་། འདི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡག་ལ་exit permit་འདི་དུས་ཐོག་ལ་ཨ་ནི་ཅིག་རག་དགོས་ཡ་དང་ཨ་ནི་དེ་ཚོ་རིགས་འདི་དཀའ་ངལ་འདི་ཡོང་མ་དགོས་ཡ། ཨ་ནི་དེ་ཚོ་གི་ཐོག་ལ་ད་ཕྱི་འབྲེལ་རེད་བདེ་སྲུང་དང་ཚང་མ་གི་ཐོག་ནས་ཨ་ནི་ཅིག་འབད་བརྩོན་ཅིག་བྱེད་རོགས་བྱེད་ཟེར་ནས་གསུངས་གནང་སོང་། ད་ད་ལྟ་ལྡི་ལི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་དེ་ཚོ་ད་དམིགས་བསལ་གྱི་exit permit་རེད། return visa་རེད། དེ་ཚོ་གི་ཐོག་ལ་ད་ད་ལྟ་བར་དུ་ཨ་ནི་ད་ཕ་གི་རྒྱ་གར་གྱི་ད་ང་ཚོ་ལས་ཁུངས་ད་འབྲེལ་ཡོད་གསུམ་ཆགས་བསྡད་ཡོད་རེད་བ། གསུམ་ཀ་ལ་ཡ་ག་དུས་ཕེབས་པ་ཡིན་ན་དེ་ཚོ་རིགས་དེ་ཞུས་དང་ཞུ་མུས་ད་དེ་ཚོ་ཁོང་ཚོ་གིས་ད་ནམ་རྒྱུན་དུ་ནས་གལ་ཆེན་པོ་བརྩིས་ནས་ཨ་ནི་ཞུས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་གྲུབ་འབྲས་དང་དེ་ཚོ་ག་དུས་ཐོན་མ་ཐོན་དང་ཡང་ང་ཚོ་ག་འདྲ་ཡོང་མ་ཡོང་དེ་ད་ང་ཚོ་གཞན་དབང་སྟབས་བསྟུན་འདྲ་བོ་ཅིག་ཡིན་དུས་སྒང་ལ་འབད་བརྩོན་དེ་ཞུས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཡིན་ནའི་ད། དེ་ནས་ལྡི་ལི་དོན་གཅོད་ཀྱི་ས་ཁང་དང་ཨ་ནི་ས་ཁང་དང་འབྲེལ་བའི་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ཁ་སང་ཉེ་ཆར་ཨ་ནི་ལྡི་ལི་ལ་ཕེབས་པའི་སྐབས་ལ་ཨ་ནི་སྐུ་ངོ་དོན་གཅོད་མཉམ་དུ་ཨ་ནི་དེ་ནས་བཀའ་མོལ་དེ་འདྲ་བྱུང་སོང་། ཨ་ནི་དེ་གནས་སྟངས་དེ་ད་ད་ལྟ་ག་པར་ཅིག་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ས་ཁང་དེ་ཨ་ནི་སྔོན་མ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གིས་མ་མཁྱེན་པ་ཡོད་མ་རེད། ད་ཁྲིམས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ལ་ད་རྒྱལ་ཁ་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་མིང་བསྒྱུར་བྱེད་ཡས་དང་དེ་ཚོ་གི་ཐོག་ལ་ལས་ཀ་ཅིག་ད་ལྟ་མཇུག་སྐྱོང་དགོས་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་དུས་ཚོད་མང་པོ་ཅིག་ལ་ཡ་ས་ཁང་བདག་པོ་དེ་ལ་ཡ་འབྲེལ་བ་བྱུང་མ་ཐུབ་པ་དང་འབྲེལ་བ་བྱེད་མ་ཐུབ་པ་དང་། དེ་འདྲའི་གི་ཐོག་ནས་ད་ལྟ་འདི་མིང་བསྒྱུར་བྱེད་ཡ་འདི་སྒང་ལ་ཨ་ནི་དེ་འདྲ་ཅིག་ཆགས་བསྡད་རེད། ད་ཉེ་བའི་ཆ་ནས་ཨ་ནི་ས་ཁང་བདག་པོ་འདི་དང་ཨ་ནི་འབྲེལ་བ་མཐུད་ཐུབ་པ་ཅིག་བྱུང་ཤག་ཨ་ནི་དེ་ལ་ཡ་ད་ལྟ་ དམིགས་བསལ་གྱི་ཁོ་རང་རང་གི་ས་ཁང་བདག་པོ་རང་གི་ཨ་ནི་བཀའ་ཟུར་སྐུ་ངོ་བསྟན་པ་ལགས་ལ་ཕར་ཚུར་མི་ཚུར་འབྲེལ་བ་ཞུས་ནས་དེ་འདྲས་ཅིག་གནང་ཤག་ཨ་ནི་དེ་ཡིན་དུས་ང་ཚོ་ལྡི་ལི་དོན་གཅོད་ཕྱོགས་ནས་འདི་ལ་ཡང་མཇུག་སྐྱོང་གནང་པའི་ཐོག་ནས་ད་ལྟ་ལས་རིམ་གཅིག་ང་ཚོ་གཅིག་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་མགྱོགས་པོ་ཞེ་པོ་ཅིག་དང་ལས་སླ་པོ་ཅིག་རེད་པས་ཟེར་ནས་ཞུས་པ་ཡིན་ན་འདི་མི་འདུག་ད་དེ་ལ་ཁྲིམས་རྩོད་པ་ང་ཚོ་ད་ལྟ་ཁྲིམས་རྩོད་པ་གི་ལམ་སྟོན་དང་སློབ་སྟོན་དང་དེ་ཚོ་གི་ང་ཚོ་ལེན་བཞིན་པ་ཅིག་དང་འགྲོ་བཞིན་པ་ཅིག་དང་ཨ་ནི་ད་ལྟ་ཡིན་ན་ཡང་བར་སྐབས་ཅིག་ལ་ས་ཁང་བདག་པོ་ཁོ་རང་ག་རེ་དེ་འདྲའི་རྐང་པ་ཆག་དེ་འདྲ་བྱས་ནས་ཡང་ང་ཚོ་འབྲེལ་བ་དེ་ཏིས་ཅིག་ཕལ་ཆེར་ཟླ་བ་གཅིག་ཙམ་རིང་ག་ལ་དེ་འདྲའི་འགོར་བ་དེ་འདྲ་བྱུང་སོང་། ཡིན་པ་ཡིན་ན་ཡང་ད་འདི་ད་ལྟ་འབྲེལ་བ་མཐུད་ཐུབ་པ་དང་གཅིག་འགྲོ་གི་ཡོད་པ་འདི་ད་ལྟ་དངོས་ཡོད་གནས་ཚུལ་རང་རེད། འདི་ང་ཚོ་འབད་བརྩོན་འདི་བྱེད་བཞིན་པ་རེད། འདི་ནང་བཞིན་གྱི་ད་ལྟ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ང་ཚོ་སྤོ་དངུལ་ཕལ་ཆེར་འབུམ་གཅིག་ཅིག་ང་ཚོ་འཁྱེར་བསྡད་ཡོད། འདི་ནང་ལ་གལ་སྲིད་ད་ཡང་འདི་ལས་དོན་འདི་མགྱོགས་པོ་ཞེ་པོ་ཅིག་ད་ལོ་རིང་ལ་གལ་སྲིད་འགྲོ་ཐུབ་པ་དང་དེ་འདྲ་ཡོང་པ་ཡིན་ན་ཨ་ནི་ཡང་ས་ཁང་ད་འདི་ག་ཅིག་གནས་ཚུལ་འདི་ཚང་མ་འགྲིག་པ་དང་དེ་འདྲ་ད་དེ་འདྲ་མགྱོགས་པོ་ད་ཡོང་གི་རེད་བསམ་དྲན་གྱི་མི་འདུག་སྟེ། ཡིན་པ་ཡིན་ན་བྱུང་བ་བྱུང་མ་སྲིད་པ་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་ས་ཁང་གསར་རྒྱག་བྱེད་ཡ་དེ་ཚོ་སྒང་ལ་ཡང་ང་ཚོ་བྷུ་ལུ་པི་རིན་ཅིག་དེ་ཚོ་སྒང་ལ་དཔལ་ལྡན་ཚོགས་གཙོ་མཆོག་འདི་སྒང་ལ་འགྲོ་སོང་ཅིག་འགྲོ་གི་ཡོད་རེད། འདི་ནང་བཞིན་ཡང་གཞན་པ་གི་འགྲོ་གྲོན་མང་པོ་ཅིག་ཆགས་ཀྱི་རེད། གསུམ་པ་འདི་གལ་སྲིད་ཡང་ལས་བྱེད་ད་ལྟ་བཞུགས་བཞིན་པ་རྣམ་པ་ཡང་ཕར་ལས་ཁུངས་ཡིན་ན་རེད། ལས་ཤག་ཡིན་ན་གཞན་པ་ཅིག་ལ་ཡང་འདི་སྤོ་དགོས་ཡ་གི་གནས་སྟངས་བྱུང་པ་ཡིན་ན་འདི་ལ་དཔག་པའི་གི་ཡང་འགྲོ་གྲོན་ཅིག་ང་ཚོ་གི་འདི་ཡིན་དུས་འདི་ནང་ལ་སྤོ་དངུལ་གྱི་ཚོགས་དུས་ང་ཚོ་འཁྱེར་བསྡད་ཡོད། ད་ལྟ་ས་ཁང་གནས་སྟངས་འདི་འདི་གམ་ཞིག་ཞུས་པ་ཡིན་ན་བསམ་སོང་། ཨ་ནི་དེ་ནས་ད་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་ད་ལྟ་དེབ་སེར་པོ་མེད་མཁན་ལ་ཨ་ནི་རྒྱབ་གཉེར་སྤྲད་ཡ་འདི་སྒང་ལ་ཨ་ནི་ད་ལྟ་དགོངས་འཆར་ཅིག་ཕེབས་སོང་། ཨ་ནི་དེ་སྔོན་མ་ཐེངས་གཅིག་དེ་འདྲའི་གནས་ཚུལ་ཅིག་བྱུང་བ་ཅིག་སྒང་ལ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་སོང་། ད་སྤྱིར་བཏང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ད་ལྟ་དེ་ཚོ་རྒྱབ་གཉེར་མ་རག་པའི་རྐྱེན་གྱིས་ཨ་ནི་ཡང་ནང་མི་ཟླ་སྒྲིལ་དང་མང་པོ་ཅིག་གི་ཐོག་ལ་སྐུ་ངལ་འཕྲད་ཀྱི་ཡོད་པ་འདི་ང་ཚོ་ཧ་གོ་གི་འདུག་ད་ཡིན་པ་ཡིན་ན་འཛིན་སྐྱོང་གི་ལས་ཀ་བྱེད་མཁན་ཅིག་དང་ཡང་ནམ་རྒྱུན་ནས་ད་ཅིག་སྒྲིག་འཛུགས་ཅིག་གི་ད་ཅིག་འགྲོ་སྟངས་འདི་ནང་བཞིན་གྱི་ད་ང་རང་ཚོ་གི་ད་ལྟ་རྒྱ་གར་གཞུང་རེད། ཚང་མ་གི་ད་ཡང་ང་ཚོ་ལ་མང་པོ་ཅིག་གི་གནས་སྟངས་དང་གནས་བབ་མང་པོ་ཅིག་ལ་ང་ཚོ་བསྟུན་དགོས་པའི་ཐོག་ནས་ཨ་ནི་ཡང་དེ་ཚོ་རིགས་དེ་ད་དཔེར་ན་ད་ལྟ་བར་དུ་ག་འདྲས་གནང་གི་འདུག་ཞེས་ནས་ཞུས་པ་ཡིན་ན། གལ་སྲིད་བོད་མི་གཅིག་ལ་RC་དང་ཨ་ནི་ད་ལྟ་RC་དང་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཚོ་ཕུལ་བའི་གི་དེ་འདྲས་ཡོད་པ་ཡིན་ན་ཨ་ནི་འདི་ལ་ཡང་རྒྱབ་གཉེར་དེ་འདྲས་ཕུལ་གྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། འདི་ཡིན་དུས་ད་ལྟ་བར་དུ་འགྲོ་སྟངས་གཅིག་དེ་འདྲས་རང་ཕེབས་བསྡད་ཤག་ད་དེ་འདྲས་ཀྱི་འདི་གི་ཐོག་ནས་ད་ང་ཚོ་བོད་མི་ཚོ་ལ་ཡང་སྐུ་ངལ་ཆགས་ཡོད་པ་དང་ཨེ་འདྲ་བྱུང་ཡོད་ན་ད་འདི་དངོས་གནས་ང་ཚོ་བློ་ཕམ་ད་རེད་དེ། ཡིན་ན་ད་འགྲོ་སྟངས་དང་སྒྲིག་གཞི་དང་ལམ་སྲོལ་འདི་དེ་འདྲ་ཅིག་ཕེབས་བསྡད་ཤག་ཟེར་ནས་འདི་ཅིག་ཞུ་འདོད་བྱུང་། ཨ་ནི་འདི་ཡིན་དུས་ད་ལྟ་ད་གཅིག་འདི་བཀུར་འོས་སྤྱི་འཐུས་མཆོག་གིས་ད་དེབ་སེར་པོ་འདི་ང་ཚོ་གནམ་ཐང་དེ་འདྲ་གནམ་ཐང་དེ་ཚོ་ནང་ལ་ཨ་ནི་དེབ་སེར་པོ་འདི་ངོ་མ་ཤེས་པའི་ཐོག་ནས་དེབ་སེར་པོ་འདི་ག་རེ་ཡིན་པ་ཧ་མ་གོ་བའི་ཐོག་ནས་སྐུ་ངལ་འཕྲད་ཀྱི་འདུག་ཟེར་ནས་གསུངས་སོང་། ད་འདི་ང་རང་ཡིན་ན་ཡང་ད་ལྟ་རྒྱ་གར་གྱི་དེ་འདྲའི་མཇལ་བའི་སྐབས་ལ་ཞུ་རྒྱུ་བྱུང་། མི་དེ་ཚོ་སྐབས་ལ་ཨ་ནི་ཁོང་ཚོ་ལ་ག་རེ་ཞུ་རྒྱུ་བྱུང་ཟེར་ནས་ཞུས་པ་ཡིན་ན། ད་འདི་ནང་བཞིན་ད་ལྡི་ལི་དོན་གཅོད་ལས་ཁུངས་ད་ནམ་རྒྱུན་དུ་ནས་དེ་ཚོ་སྒང་ལ་ཨ་ནི་ཞུས་བསྡད་ཀྱི་ཡོད་རེད། ངེད་ཀྱི་ཞུ་ཡས་དེ་འདི་སྐབས་ལ་ད་ག་རེ་ཞུ་རྒྱུ་བྱུང་ཟེར་ནས་ཞུས་པ་ཡིན་ན། ད་དེ་འདྲའི་ད་ལྟ་གནམ་ཐང་གི་ཕ་གི་དམིགས་བསལ་གྱི་ཨི་མི་གྷི་རེ་ཤན་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་གི་ལས་བྱེད་ལ་ཨ་ནི་IC་གི་ཐོག་ལ་ད་ང་ཚོ་འདི་ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཨོ་རི་ཡེན་ཊེ་ཤན་འདྲ་བོ་ཅིག་ད་འདི་ངོ་སྤྲོད་འདྲ་བོ་ཅིག་ཡོད་རེད་བ། ད་འདི་ག་རེ་ཡིན་པ་འདི་དེ་འདྲའི་ཅིག་ཡང་ནས་ཡང་དུ་ཅིག་ཨེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་གཞན་པ་ག་རེ་ཅིག་གནང་ན་ཨི་མི་གྷི་རེ་ཤན་གྱི་ལས་བྱེད་དེ་ཚོ་ཡིན་ན་བས་མང་པོ་ཞེ་པོ་ཅིག་འགྱུར་བ་ག་དུས་ཡིན་ན་འགྱུར་བ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་སྒང་ལ་ད་རྙིང་པ་དེ་ཚོ་གཅིག་གཉིས་ཀྱིས་ཤེས་ཀྱི་ཡོད་ཀྱི་རེད། ཡང་གསར་བ་དེ་ཚོ་མ་མཁྱེན་པ་དེ་ཚོ་སྒང་ལ་ཨ་ནི་གོ་རྟོགས་དེ་སྤེལ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས། ད་ངེད་ཀྱིས་ཞུས་པ་འདི་ང་རང་དྲན་པ་གསོས་པ་འདི་འདི་ཡིན། འདི་ནང་བཞིན་གྱི་ད་ལྡི་ལི་དོན་ཁང་གི་ངོས་ནས་ ནམ་རྒྱུན་དུ་ནས་ད་དེ་ཚོ་སྒང་ལ་ཞུ་བསྡད་ཀྱི་ཡོད་རེད། དེ་ཚོ་སྒང་ལ་ད་དཀའ་ངལ་ནམ་སང་ཅིག་སེལ་ཐུབ་ཀྱི་རེད་པས་ཟེར་བྱས་ན། ད་ཅིག་གནས་སྟངས་དེ་འདྲས་ཅིག་རེད་ཤག་ད་ཡིན་ན་འབད་བརྩོན་དེ་ང་ཚོ་བྱས་བསྡད་ཡོད་ཟེར་བྱས་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཞུ་ཡ་ཡིན། དེ་ནས་ད་རུང་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ང་ཚོ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལ་བསྒྱུར་ན་འགྲིག་གི་ཡོད་དམ། འདི་འགྲིག་གི་མ་རེད་པས་ཟེར་བ་ཅིག་ད་ངེད་ཀྱིས་གོ་བ་དེ་འདྲས་འདྲ་བོ་ཅིག་གོ་སོང་ར། ད་འདི་ཊེ་རེ་ཝལ་ཌོ་ཀུ་མེན་ཊི་འདི་ལུང་པ་རྒྱལ་ཁབ་སོ་སོ་སོ་ལ་མ་འདྲ་བ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲས་ཡོད་དུས་སྒང་ལ་ཡང་འདི་ཅིག་ག་ལབ་དགོས་རེད། ད་འདི་ཅིག་ཡང་འདི་ལ་ཡང་ཁོ་རང་རྒྱལ་ཁབ་ཁ་ཤས་ཀྱི་ད་རྒྱལ་ཁབ་ཁ་ཤས་ལ་རྒྱལ་ཁབ་གཅིག་གཉིས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་གི་གནས་སྟངས་དེ་འདྲས་ང་ཚོ་ལ་གནས་ཚུལ་འབྱོར་སོང་། དེ་འདྲའི་ཡི་གེ་དེ་འདྲས་ང་ཚོ་ལས་ཁུངས་ཁག་ནས་དེ་འདྲས་འབྱོར་སོང་། དེ་འདྲས་ཡོང་དུས་ད་འདི་གཅིག་མཚུངས་ཀྱི་བཟོ་ཐུབ་ཡ་ཅིག་དང་གཅིག་མཚུངས་ཀྱི་གནང་ཐུབ་ཡ་ཅིག་ད་ལྟ་དུས་ཚོད་ལ་འདི་ཁག་པོ་ཡོད་ས་རེད་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ལྟ་ང་ཚོ་གི་IIC་འདི་ག་ཅིག་འདི་ཨ་ནི་ད་ལྟ་དང་མ་ད་ལོ་དང་སྔོན་མ་གི་ཨ་ནི་འདི་དངུལ་འདི་གི་བར་ལ་ཁྱད་པར་ག་འདྲ་འགྲོ་བ་རེད་ཅེས་ནས་འདི་གསུངས་གནང་སོང་། ད་འདི་ཁྱད་པར་འགྲོ་བ་འདི་བདེན་པ་རེད། ཨ་ནི་སྔོན་མ་ཡིན་ན་ད་ལྟ་IIC་གི་ཚོགས་མི་གི་གླ་ཆ་འདི་ང་ཚོ་འདི་དོན་གཅོད་ཀྱི་མཚན་ཐོག་ནས་ང་ཚོ་ཞུ་གི་ཡོད་རེད། དོན་གཅོད་ཞུ་དུས་ད་མི་སྒེར་གཅིག་གི་མཚན་ཐོག་ནས་ཞུ་གི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ལ་ད་ཉེ་བའི་ཆ་ནས་ཉམས་མྱོང་འདི་ག་རེ་བྱུང་སོང་བྱས་ནས་ཞུས་པ་ཡིན་ན། དོན་གཅོད་ལྡི་ལི་དོན་གཅོད་འདི་མང་པོ་ཞུ་ད་མང་པོ་ཞུ་གི་རེད་པས། ད་ཐེངས་ཁ་ཤས་ཅིག་ང་ཚོ་བརྗེ་པོ་བརྒྱབ་པ་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ཅིག་དེ་ཡིན་དུས་སྒང་ལ་བརྗེ་པོ་བརྒྱབ་དུས་སྒང་ལ་དོན་གཅོད་རེ་རེ་ཕེབས་དུས་ཡང་རེ་རེ་ཞུ་བྱེད་དུས་སྒང་ལ་འདི་འགྲོ་སོང་དེ་ཆེན་པོ་ཅིག་བྱས། གཉིས་པ་དེ་ལ་ཨ་ནི་ད་ལྟ་IIC་ཁོ་རང་ནང་ལ་ཚོགས་མི་ཡོད་པ་གཅིག་གིས་ཨ་ནི་ཁྱེད་རང་ཚོ་དེ་འདྲས་ཞུས་པ་ལས་ཨ་ནི་ལས་ཁུངས་རང་གི་མིང་ཐོག་ནས་ཨ་ནི་ཞུས་པ་ཡིན་ན་འདི་བརྟན་པ་ཅིག་དང་ཨ་ནི་འགྲོ་སོང་ཅིག་ཧ་ལོ་ཐེངས་གཅིག་འགྲོ་བ་ཡིན་ན་ཡང་ད་ལོ་རེ་རེ་ལ་ཕུལ་དགོས་ཡ་ད་ཕུལ་དགོས་འདུག་ཡིན་པ་ཡིན་ན་འདི་ཏོག་ཙམ་མང་འགྲོ་བ་ཡིན་ན་ཁྱེད་རང་ཚོ་ལ་བརྟན་པ་ཅིག་དང་ཉུང་བ་ཅིག་དང་དེ་འདྲས་ཅིག་ཆགས་ཀྱི་མེད་འགྲོ། ཁོ་རང་ཚོ་ཚུར་ང་ཚོ་ལམ་སྟོན་གནང་རྒྱུ་རེད་ཤག་འདི་ཡིན་དུས་སྒང་ལ་ད་ད་ལན་ང་ཚོ་ལས་ཁུངས་ཀྱི་མིང་ཐོག་ནས་ཨ་ནི་ཚོགས་མི་གི་གླ་ཡོན་དེ་ཞུ་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་གི་འཕར་ཆ་དེ་འགྲོ་བ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡིན། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལིའི་དོན་གཅོད་དང་འབྲེལ་བའི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡང་བཀའ་འདྲི་གཅིག་དང་བསམ་ཚུལ་གཅིག་ཞུ་ཡ་ཡོད། དེ་ནས་ལྡི་ལི་གི་ས་ཆ་དེ་འཛམ་གླིང་རྒྱལ་སྤྱི་གི་བར་དུ་དང་འགྲོ་སའི་འགྲོ་ལམ་གནད་འགག་ཆེ་ཤོས་གཅིག་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། སྲིད་ཀྱི་ལས་བྱེད་པ་རྣམ་པ་གཞུང་འབྲེལ་གྱི་ཐོག་ནས་ཡང་ག་དུས་ཡིན་ན་མ་གིར་ཕེབས་དགོས་ཡ་ཅིག་ཆགས་དུས་ས་ཆ་དེ་ལ་དམིགས་བསལ་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་ལྡི་ལི་དོན་གཅོད་ལ་ཡང་ང་ཚོ་གཞུང་འབྲེལ་གྱི་ཕེབས་པའི་སྐབས་ལ་ཡང་མ་གིར་བསྡད་ས་ཁང་པ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་ཅིག་རེད། དེའི་ནང་ལ་ཡང་བསྡད་མཁན་གྱི་གང་ཟག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡིན་ན་རེད། སྲིད་ཀྱི་ལས་བྱེད་པ་རྣམ་པ་དེ་འདྲས་ཅིག་ག་འདྲ་ག་འདྲས་ཅིག་བསྡད་ཆོག་ཡ་ག་ཅིག་ཚད་གཞི་འདྲ་བོ་ཅིག་དང་ཁྱབ་ཚད་འདྲ་བོ་ཅིག་ག་འདྲ་ཡོད་རེད་ཞུ་ཡ་ཅིག་ཡིན། དེ་མ་ཡིན་པ་གི་ལྡི་ལི་དོན་གཅོད་མ་ཡིན་ཕར་དེ་གི་ཅིག་ལ་ཡང་དེ་འདྲས་ཀྱི་བསྡད་ས་ཁང་པ་ཅིག་ཡོད་པའི་བཟོ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ཙང་ནས་ད་ངས་བསམ་ཚུལ་ཞུ་ཡ་དེ་ལ། ད་ལྟ་ལྡི་ལི་དོན་གཅོད་ལ་ཡོད་པའི་ཁང་པ་དེ་ཡིན་ན་ཡང་རེད། དེ་མ་ཡིན་པ་ཡིན་ན་རེད། ཡོད་པ་དེ་ཡང་ཏོག་ཙམ་ཅིག་ཡར་རྒྱས་གཏོང་ཡ་འདྲ་བོ་དང་། དེ་འདྲ་མང་རུ་གཏོང་ཐུབ་ཡ་འདྲ་བོ་དེ་འདྲའི་གི་ས་ཆ་འདྲ་བོ་ཆེན་འདྲ་ས་ཆ་འདྲ་ཡོད་ན། དེ་མ་ཡིན་པའི་གི་དེ་འདྲའི་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད། མ་གི་ལ་ཡང་སེ་ཡང་སེ་ང་ཚོ་གི་གཞུང་འབྲེལ་གི་ཨ་ནི་ད་ང་ཚོ་གི་མཛད་གཙོ་རྣམ་པ་རེད། སྲིད་ཀྱི་ལས་བྱེད་པ་རྣམ་པ་མང་པོ་ཅིག་ཕེབས་བསྡད་ཡོད་ར། དེ་འདྲའི་ཅིག་མ་གིར་བཞུགས་ས་ཡོད་ན་རང་བཞིན་གྱི་ལྡི་ལི་དོན་གཅོད་ཀྱི་དེ་ན་ལས་དོན་གྱི་འབྲེལ་བ་ཅིག་གི་མ་ན་འབྲེལ་བ་ཆགས་འོང་དུས་དེ་ལ་ལས་ང་རང་ཚོ་ཡིན་ན་སྟབས་བདེ་བོ་ཅིག་ཡིན་པ་ཅིག་དང་། དེ་འདྲའི་ཅིག་གི་ལྡི་ལི་དོན་གཅོད་བརྒྱུད་བྱས་ནས་འཛུགས་སྐྲུན་འདྲ་བོ་ཅིག་གི་མ་གིར་སྡོད་ཁང་འདྲ་བོ་གང་ཐུབ་ཐུབ་ཅིག་ཡར་རྒྱས་འདྲ་བོ་ཅིག་དེ་འདྲ་གཏོང་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་རེད། མ་དངུལ་ད་དེ་ཚོ་ལ་ཡང་ཐུགས་ཕན་ཕྲ་ལ་ཕྲན་བུ་གསོས་ཀྱི་མེད་འགྲོ་བསམ་པ་ར་འོ་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་སོང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཡ་ཉེ་ཆར་གསར་འགྱུར་བརྒྱུད་ལམ་དེ་འདྲའི་ཁག་ནང་ལོགས་ལ་ཡ་ལ་དྭགས་ནས་ཡིན་པའི་གི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་པའི་གི་ཨ་ནི་པི་སྟོབས་ལྡན་གྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་ཅིག་འཁྱོག་བཤད་ཀྱི་རྩོམ་སྒྲིག་ཅིག་བྱས་ཡོད་པ་དང་། ཨ་ནི་དེའི་རྗེས་འབྲས་ཀྱི་ཐོག་ནས་ཡ་ཨ་ནི་ལྡི་ལི་ལ་རྟེན་གཞི་བྱས་པའི་གི་རྒྱ་ནག་གཞུང་ཚབ་ཀྱིས་ཨ་ནི་འདིའི་ཐོག་ལ་ཡ་ད་གང་ལྟར་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་ཀྱི་དེ་འདྲའི་གི་བསྒྲགས་གཏམ་ཅིག་འདུག་ཅིག་སྤེལ་བཞག་ཨ་ནི་དེ་ཚོའི་ཐོག་ལ་ཡ་ལྡི་ལི་དོན་གཅོད་ཀྱི་ད་ལྟ་དྲུང་ཆེའི་མཚན་ཐོག་ལ་ཡ་ལན་འདེབས་ད་ཅིག་ཚད་དང་ལྡན་པ་དོན་ལ་དམིགས་པ་གི་གང་ལྟར་ལན་འདེབས་དེ་འདྲ་ཅིག་སོ་སོ་ངོས་ནས་ཀློག་ཡ་བྱུང་སོང་། དེ་ཡིན་དུས་ག་ནི་འདི་ཚོ་གྲས་ཀ་འདི་ཨ་ནི་དུས་ཐོག་ལ་ཡ་ལན་འདེབས་རྒྱག་དགོས་ཡ་དང་། ཨ་ནི་དུས་ཐོག་ནས་ཡ་འདི་ཐོག་ལ་ཡ་བསྒྲགས་གཏམ་འདི་ཚོ་བཏོན་དགོས་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་དང་། ཨ་ནི་གང་ལྟར་ག་རེ་ཟེར་དགོས་རེད། ང་ཚོའི་གི་སྒྲིག་འཛུགས་ངོས་ནས་ཨ་ནི་འདི་ཚོའི་ཐོག་ལ་ཡ་ཚོར་བ་ཤུགས་ཆེན་པོ་ཡོད་པ་དེ་བསྟན་ཐུབ་ཡ་དེ་ཨ་ནི་གཟི་བརྗིད་དང་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་འབྲེལ་ཡོད་དྲིལ་བསྒྲགས་དང་ད་གང་ལྟར་འབྲེལ་ཡོད་རྩོམ་སྒྲིག་པ་ཚང་མ་ལོ་ལ་ཡ་ཨ་ནི་ལེགས་གསོལ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡ་ད་ལྟ་ད་ང་ཚོ་ཁ་སང་གྲོས་ཚོགས་ནང་ལོགས་ལ་ཡ་རྒྱ་གར་གཞུང་མང་གཉིས་གལ་ཆེན་པོ་ཡིན་པའི་གི་གནད་དོན་ཐོག་ལ་ཡ་བཀའ་མོལ་མང་པོ་བྱུང་བ་རེད། ཡིན་དུས་ག་ནས་ཡ་ད་ང་ཚོའི་ལྡི་ལི་དོན་ཁང་འདི་གང་ལྟར་རྒྱ་གར་གཞུང་མ་རྒྱ་གར་གཞུང་ལ་ཡ་ད་ང་ཚོ་མིའི་གཟུགས་པོ་དེ་མ་སོང་ན་གདོང་པ་འདྲ་བོ་དེ་ད་ལྡི་ལི་དོན་གཅོད་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཡ་ཨ་ནི་ལྡི་ལི་དོན་གཅོད་ནང་ལོགས་ལ་ཡ་མ་འོངས་པ་ལ་ཡ་གང་ལྟར་ཅིག་ལས་དོན་གྱི་ཐོག་ལ་ཡ་འགན་འཁུར་མཁན་དེ་ཚོ་དངོས་གནས་ཀྱི་ལྷག་རབ་ཏུ་བྱུང་ན་ནི་ད་ཅིག་རྒྱལ་སྤྱིའི་ཆབ་སྲིད་ཐོག་ལ་ཡ་གང་ལ་གང་འཚམ་གྱི་ཅིག་ཉམས་མྱོང་ཡོད་བསྡད་མཁན། དེ་མ་ཐུབ་པ་ཡིན་པ་ན་ཅིག་ཕྱི་སྲིད་ཀྱི་འབྲེལ་ལམ་གྱི་ཐོག་ལ་ཡ་ཨ་ནི་ཏོག་ཙམ་ཅིག་ཉམས་མྱོང་ཡོད་བསྡད་མཁན་ཞིག་དང་ཡག་པོ་ཅིག་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་མ་གིའི་ནང་ལ་ད་ཅིག་རྒྱ་གར་གཞུང་གཅིག་པུ་མ་རེད། ཕྱི་རྒྱལ་གྱི་གཞུང་ཚབ་མང་པོ་ཅིག་ཐོག་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ད་ཅིག་དུས་རྒྱུན་དུ་བཤད་བསྡད་ཡ་དེ་IC་དང་བི་ཟ་དང་གནད་དོན་དེ་ཚོའི་ཐོག་ཡིན་པ་ན་རེད། ཨ་ནི་ཅིག་མ་འོངས་པ་ལ་ཡ་གང་ལྟར་ཨ་ནི་ཅིག་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁེ་ཕན་ཅིག་ཡོང་གི་རེད་བསམ་གྱི་དེ་འདྲའི་གི་བསམ་ཚུལ་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚེ་བརྟན་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡི་ལི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཁ་སང་གཅིག་ཞུས་ཡིན། བྱས་ཙང་དེའི་སྐོར་ལ་ད་ལྟ་ལན་ཅིག་ཕེབས་སོང་། དེ་དང་འབྲེལ་བའི་ཐོག་ནས་ཡང་བསྐྱར་དུ་ཚིག་གཅིག་གཉིས་ཞུ་ཡ་ཡོད། ཇི་ལྟར་རྒྱུ་མཚན་ག་ཚོད་ངས་ཞུ་ཡ་གི་དེ་ད་ཁ་གསལ་རེད། དེ་བཏང་ནས་ཞུས་ན། གང་ལྟར་ཕ་མ་ཕྱི་རྒྱལ་ལ་ཡོད་པ་བྱས། བུ་གུ་རྒྱ་གར་ལ་ཡོད་པ་བྱས། དེ་འདྲའི་གི་གནས་སྟངས་ཐོག་ནས་སླེབས་ཡོང་བའི་སྐབས་ལ་ཡང་། ཡིག་ཆ་ཁ་ཤས་ཀྱི་ནང་ལ་པཱ་ལགས་ཀྱི་མིང་ཁ་ཁ། བུ་གུའི་མིང་ཁ་ཁ། ཁྱོ་ག་གི་མིང་ཁ་ཁ། སྐྱེ་དམན་གྱི་མིང་ཁ་ཁ། ཡང་ན་འདི་དེའི་བུ་གུ་རེད་ཟེར་བ་སོགས་འདྲ་དེ་འདྲའི་ཡིག་ཆ་བྲི་དགོས་ཡ་གི་གནས་སྟངས་ཡིན་པ་ཡིན་ན། དེ་དོན་གཅོད་ངོས་ནས་ཡིན་ན་དཀའ་ངལ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་རྒྱབ་རྟེན་གྱི་ཡིག་ཆ་མེད་ན། ཡིན་ན་ཡང་། དེ་བུ་གུ་དེ་ཚོ་རང་བཙན་ལག་དེབ་ཡོད་མཁན་དེ་འདྲ་རེད། ཡིན་ན་ཡང་RC་བཟོས་མྱོང་ཡོད་མ་རེད། དེ་ནས་དེབ་སེར་པོ་དེབ་སྐྱེལ་བཟོས་མྱོང་ཡོད་མ་རེད། ད་དོན་གཅོད་ཀྱི་ཆ་རྐྱེན་ག་རེ་བཏོན་རེད་ལབ་ན། བོད་ཀྱི་གཞུང་ཚབ་ཀྱིས་ཁྱོད་ཚོ་དེབ་སེར་པོ་ཡོད་རེད་འཁྱེར་ཤོག་ལབ་ཡོད་རེད། ད་ཡོད་མ་རེད། རྩ་བ་ཉིད་ནས་མེད་ལབ་ཡོང་སྐབས་ལ། དེ་ནས་མེད་ན་ཁྱོད་རང་ཚོས་དེབ་སེར་པོ་མེད་ལབ་ཡག་གི་རྒྱབ་གཉེར་ཅིག་འཁྱེར་ཤོག་ཟེར། ད་དེ་གི་དེ་ཕན་ཆོད་ནས་དོན་གཅོད་གཞུང་ཚབ་དེ་གི་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཚང་མས་ཤེས་རེད། ཁོ་ཡིག་ཆ་མེད་ན་ཁོ་རང་མེད་ན་མེད་པའི་འགྲོ་སྟངས་ཅིག་རེད། བྱས་ཙང་དེ་རིགས་བྱས་ཏེ། ས་གནས་དེ་གི་བུ་གུ་དེ་ཡོད་ས་གི་ས་གནས་དེ་གི་ས་གནས་འགོ་འཛིན་གྱིས་ང་རང་ཚོ་ད་མི་དེ་རིགས་ཀྱི་ད་བུ་གུ་དེ་ཚོ་ལ་རང་བཙན་ལག་མི་ནི་དེབ་སེར་པོ་སོགས་རྒྱབ་གཉེར་སྤྲད་མེད་པ་གི་དེ་འདྲའི་གི་གནས་སྟངས་ཅིག་ཡོད་ཡིན་ན། དེ་ད་བསམ་བློ་ཞིག་བཏང་ང་ཡོད་རེད་གི་རྣམ་པ་ཞིག་བསྟན་རེད། དེ་ཡི་དེ་དེ་ཡི་ཁྱེད་རེད། དྲང་པོ་བཤད་ན་དེ་འདྲའི་དགོས་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན། རྡོག་རྡོག་བུ་གུ་དེ་གི་པཱ་ལགས་དང་ཨ་མ་དང་དེ་ཚོ་འདི་རེད་དེ་རེད་ཁྱོན་ནས་ལབ་དགོས་ཡོད་མ་རེད། བུ་གུ་འདི་དང་འདི་ལོ་འདི་བྱེད་རྒྱུ་དེ་དེབ་སེར་པོ་ཡོད་མ་རེད། དེ་གར་དེ་དོན་གཅོད་མ་གཏོགས་ཤེས་མཁན་དེ་རིང་ལྷག་སུ་གཅིག་ཡོད་མ་རེད། འཇིག་རྟེན་དེ་ཁམས་ལ། དེ་ཧ་གོ་རེད། ལམ་སང་ཧ་གོ་རེད། ལྡི་ལི་དོན་གཅོད་ཧ་གོ་རེད། བུ་གུ་དེ་མིང་འདི་འདྲའི་བྱས་ཏེ་འདིའི་སྒང་ལ་དེ་དེབ་སེར་པོ་ཡོད་མེད་དེ་ལམ་སང་ཧ་གོ་རེད། བྱས་ཙང་དེ་སྤྲད་པ་ལ་ཁྲིམས་སྒྲིག་གཞི་དང་འགལ་བ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མ་རེད་ངས་བལྟས་ན། ཡིན་ན་ཡང་ད་འཛིན་སྐྱོང་གི་ཕྱག་ལས་གནང་མཁན་དེ་ཚོ་གིས་ཁོ་ཐག་གཅོད་གནང་སྟངས་ཤིག་གལ་ཆེ་ཡ་མེད། སྐབས་དེ་དུས་ཐད་ཀར་ང་འབྲེལ་བ་བྱུང་སོང་། བྱས་ཙང་དེ་འདྲའི་དེ། དེ་གི་འབྲེལ་ཡོད་ལས་བྱེད་དེ་ང་འདྲ་བྱས་ན་ཁ་ཞེ་གཉིས་མེད་ཀྱི་རྦད་དེ་ལོ་24་25་རིང་ལ་གྲོགས་པོ་ནང་མ་དེ་འདྲ་ཡིན། དེ་ཡིན་དུས་ཙམ་པ་ལ་བསམ་ཚོད་འདི་མེད་དེ། ཡིན་ན་མ་འོངས་པ་ལ་ ང་ཚོས་ལས་དོན་དེ་འདྲས་བྱེད་པའི་སྐབས་ལ་དེ་ཇི་ལྟར་ཁོ་བསམ་ཤེས་ཅིག་བྱས་ནས་ཐག་གཅོད་ཅིག་བྱས་ན་བོད་ཀྱི་དུས་ཚོད་ད་ལྟ་ལྷག་དེར། བྱས་ཙང་དེ་འདྲས་དེ་ལོ་གཉིས་གསུམ་ཅིག་རེད། ངས་ལོ་ཁ་ཤས་ཅིག་ལབ་མེད་དེ། ངས་བསམ་བློ་ཞིག་བཏང་ཡོད་དེ། མ་འོངས་པ་ལ་དངོས་གནས་འདི་འདྲའི་གི་དཀའ་ངལ་ཆེན་པོ་ཡོད་པའི་སྐབས་ལ་བསམ་བློ་ཞིག་བཏང་ན་དེ་གི་ཁྲིམས་སྒྲིག་གཞི་ལ་འགལ་གི་མི་འདུག་ལམ་ལུགས་སྲོལ་དང་འགལ་གི་མི་འདུག་ངས་བལྟས་ན། ག་ཅི་འདུག་དངོས་ཡོད་གནས་ཚུལ་དེ་ལ་དེབ་སེར་པོ་ཡོད་མ་རེད། ད་མེད་པ་དེ་ལ་མི་འདུག་ལ་རྒྱབ་གཉེར་གཅིག་སྤྲད་ཡ་གཅིག་པོ་རེད། བྱས་ཙང་དེ་གི་ང་ཚོ་ཆེ་མཐོང་ནོར་གི་མི་འདུག་གང་ནོར་གི་མི་འདུག་བྱས་ཙང་དེ་འདྲའི་རིགས་དེ་ད་ངོ་མ་དེ་ངོ་མ་བྱུང་ཚར་རེད། དེ་མ་འོངས་པ་ལ་དེའི་རིགས་ལ་དངོས་གནས་བསམ་ཤེས་དགོས་ཀྱི་འདུག་མ་གཏོགས་པའི་གི་དེའི་ལས་དོན་བྱེད་སྟངས་ཚང་མ་གི་ཐོག་ལ། ངས་ཁ་སང་ཚིག་ཅིག་བེད་སྤྱོད་བཏང་། ངས་བསྐྱར་དུ་ཞུ་གི་ཡིན། ཡིག་ཆ་དེ་ཚོའི་སྒང་ལ་མཛད་གཙོ་རྣམ་པ་ཕར་ཕེབས་ཚུར་ཕེབས་བྱེད་ཡ་གཅིག་པོ་གི་ཐོག་ལ་བྱེད་ཡ་གཅིག་པོ་ཞིག་གི་ཐོག་ནས་ང་ཚོ་གི་དེའི་ལས་ཀ་དེ་འགྲིག་མི་འདུག་ཟེར་ཏེ། ཞོར་དུ་ཅིག་ཞུ་སྙིང་སྤྲོ་སོང་། དེ་ནས་སྤྱི་ཡོངས་ཀྱི་གོང་དུ་གསུངས་མ་ཐག་པ་དེ་གསུངས་པ་ནང་བཞིན་གྱི་ཉེ་ཆར་ད་ལྟ་གནས་གསར་གྱི་ཡང་སྲིད་དང་འབྲེལ་བའི་གནས་ཚུལ་དེ་ཚོའི་སྐོར་ལ་ཤེས་རྟོགས་བྱུང་སོང་། ཆ་ཚང་མཐོང་སོང་། བྱས་ཙང་དེ་འདྲའི་དེ་དང་འབྲེལ་བའི་གི་ལས་དོན་མང་པོ་ཞིག་ཞིབ་ཚགས་པོ་བྱས་ནས་འགྲོ་དགོས་རེད། དེ་ཚོ་ཡོངས་སུ་རྫོགས་པ་འགོ་ལས་ཡོངས་སུ་རྫོགས་པ་ལ་བསྔགས་བརྗོད་ཅིག་ཡང་ཁ་ཚ་ཞལ་ལྷག་ཏུ་དེ་བསྐྱར་དུ་བྱས་ཡིན། དེ་མཚོན་པའི་གི་དེ་ཡིག་དེ་གནད་འགག་ཆུང་ཆུང་བ་གི་རིགས་ལ་ཞུ་མཁན་དེ་ལ་དཀའ་ངལ་ཆེན་པོ་ཞིག་ཡིན་པ། དེ་མི་ཚེ་ཁོ་རང་རྦད་དེ་ཕ་མ་དང་བུ་ཁ་བྲལ་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། བྱས་ཙང་དེ་འདྲ་ཆགས་སོང་ཟེར་དེ་ང་རྦད་དེ་ཁ་ཡོད་ལག་ཡོད་ང་རང་རང་གི་མཐོང་ནས་བྱུང་སོང་། དེ་ཚོ་དེ་འདྲ་ཡིན་དུས། དེ་འདྲའི་རིགས་དེ་ལ་མ་འོངས་པ་ངས་བསྐྱར་དུ་བྱེད་ཡ་ལ་བསམ་ཤེས་ཅིག་བྱས་ནས། ཡང་ཁྲིམས་སྒྲིག་གཞི་གི་དཔེ་བཞག་ན་བུ་གུ་དེ་པཱ་ལགས་དེ་རེད་ད། ཨ་མ་དེ་རེད་ད། སྐྱེས་ལོ་སྐྱེས་ཚེས་འདི་འདྲ་ཞིག་རེད་ད་ལབ་ནས་ཡང་རྦད་དེ་མི་འགྱུར་ཞིག་འགྲོ་རོགས་བྱེད་ལབ་ན་དེ་ད་རྩ་བ་ཉིད་ནས་ང་ཚོ་གི་བདེན་པ་དང་གཞི་རྩ་དེ་ཐོག་ནས་འགྲིག་གི་མི་འདུག་ཡིན་ན་དེབ་མེད་རྒྱུ་དེ་ལ་མེད་རེད་ཟེར་གཅིག་པོ་ལ་དེ་ཙམ་གྱི་དཀའ་ངལ་ཅིག་ཡོད་ངས་ཚོར་གི་མི་འདུག་དེ་འདྲའི་རིགས་དེ་མ་འོངས་པ་ལ་དངོས་གནས་དགོངས་པ་བཞེས་དགོས་པ་རེད་འདུག་མ་གཏོགས་པའི་དེ་དཀའ་ངལ་ཅིག་100%ཐམ་པ་རེད་འདུག་ཞེས་ཞུ་ཡ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། འདི་ཚོགས་གཙོ་མཆོག་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཚིག་གཅིག་གཉིས་ཞུ་ཡ་ཡིན། ད་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་དེ་དོན་གཅོད་ཁག་ཚང་མའི་ནང་ནས་རྩ་ཆེ་ཤོས་དང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ཕྱག་སྦྲེལ་རྣམ་པས་གསུངས་པ་ནང་བཞིན་ཨ་ནི་ང་ཚོ་རྒྱ་གར་དང་ལ་སོགས་པའི་གི་རྒྱལ་ཁབ་གཞན་པ་གི་ད་གདོང་པ་དེ་མ་སོང་ན་ང་རང་ཚོ་ཁོང་ལྡི་ལི་ཆགས་བསྡད་ཡོད་དུས། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ནང་ལ་ཕྱག་ལས་གནང་བསྡད་མཁན་འགོ་ལས་ཡོངས་ལ་ངས་ཁོང་རྣམ་པ་གིས་ཕྱག་ལས་ཡག་པོ་གནང་གི་འདུག་བསམ་གྱི་འདུག་དེ་བྱས་ནས་ངས་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ་དམིགས་བསལ་གྱིས་ད་ལྟ་ང་ཚོ་ང་རང་ཚོ་དེབ་སེར་པོ་IC་པ་འདི་ཚོ་ནང་ལ་ཕྱག་ལས་གནང་བསྡད་མཁན་འདི་ཚོ་དངོས་གནས་ཧུར་ཐག་རང་རེད་ཤག་བསམ་གྱི་འདུག་ད་ལྟ་ང་དང་ང་ཕྱག་སྦྲེལ་བྱེད་དུས་ཉིད་ད་ལྟ་ཉེ་ཆར་མ་གིར་བཅར་ཡའི་གོ་སྐབས་བྱུང་ཡོད་རེད། དེ་ཚོ་ནང་ལོགས་ལ་ཞིབ་འཇུག་དང་ཁོང་ཚོ་མཉམ་དུ་བཀའ་མོལ་ཡག་པོ་བྱུང་སོང་། དེ་ཚོ་འདུག་སེ་མཇལ་དུས་སྐབས་སུ་དངོས་གནས་དྲང་གནས་འགན་ཆེན་པོ་རེད་ཤག་རེད་པ། ཡང་འགའ་ཤས་འགའ་ཤས་ག་རེ་ལབ་དགོས་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ལས་བྱེད་རྣམ་པ་རེད། དེ་ག་ནང་བཞིན་གྱི་མི་མང་དེ་ཚོ་ལ་ཅིག་ད་ལྟ་གོང་དུ་ཞུ་བ་ནང་བཞིན་exit permit་ལ་སོགས་པ་གི་དཀའ་ངལ་ཆེན་པོ་རེད་ཤག་དེ་ལས་བྱེད་པ་ཅིག་དང་ཕ་གིའི་རྒྱ་གར་གྱི་ལས་བྱེད་པ་ཅིག་མཉམ་དུ་ལས་ཀ་ཕྱག་ལས་གནང་དུས་སྐབས་སུ་ཁོ་དཀའ་ངལ་ལབ་དགོས་ན་ད་དཔལ་ལྡན་ཚོགས་གཙོ་མཆོག་challenges་ལབ་དགོས་རེད་པ། ཁོ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་གྱི་ལས་བྱེད་པ་མཉམ་ལས་ཀ་བྱས་ན་ཅིག་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ལ་ད་ལས་བྱེད་པ་གི་གནས་སྐབས་གནས་སྐབས་སྐབས་སང་སྐབས་སང་གི་དཀའ་ངལ་དེ་ཁོ་སེལ་ཐུབ་པའི་ཅིག་རེད་དེ། ཡིན་ན་ཡང་ད་ང་རང་ཚོ་དབུ་ཁྲིད་ད་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རེད། དེ་ག་ནང་བཞིན་གྱི་ལྡི་ལི་དོན་གཅོད་ཁོ་རང་ཁོང་ཚོ་རྣམ་པ་གིས་ཅིག་དབུ་ཁྲིད་ཀྱི་རྣམ་པ་གི་ཐོག་ནས་རེད་པ། སྐབས་སང་འདི་གི་དཀའ་ངལ་གཅིག་པུ་སེལ་མ་ཡིན་པ། དེ་ལམ་ཁ་དེ་ག་འདྲས་སེ་སླེབས་ཀྱི་འདུག་རེད་པ། ད་དང་པོ་ཆུང་ཙག་ནས་ད་ལྷོ་ཕྱོགས་ནས་འགོ་བཙུགས་སོང་བ་འདི། ད་ངས་ཞུས་བཞག་ན་ད་ཅིག་དངུལ་དེ་ཕྲན་བུ་ཕྲན་བུ་སྤྲད་ཡ་དེ། ད་དེང་སང་བྱང་ཕྱོགས་ལ་ཚང་མ་ཅིག་ད་ཕྱི་རྒྱལ་ག་དུས་འགྲོ་མཁན་ཡིན་ན་exit permit་ཐོན་ཡ་ལ་ད་ཅིག་ཐབས་ཤེས། ད་ཅིག་ཁྲིམས་འགལ་གྱི་ཐབས་ཤེས་དེ་འདྲ་མ་བྱེད་བར་དུ་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་གི་ཁོ་དེ་ལམ་ཁ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཚོ་ལ་སྔོན་ནས་གཟབ་གཟབ་བྱས་ནས་ཅིག་དབུ་ཁྲིད་ཀྱི་ཐོག་ནས་ཅིག་ཐབས་ཤེས་བྱས་ནས་དེ་ཚོ་བཀག་སྟངས་འདྲ་པོ་ཏན་ཏན་ཡོད་རེད་བསམ་གི། དེ་ཚོ་དགོངས་པ་ཆེ་བཞེས་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་IC་དེབ་སེར་པོ་དེ་ཕྱི་རྒྱལ་ལ་ཕེབས་དུས་སྐབས་སུ་ཨ་ནི་ང་ཚོ་དམིགས་བསལ་གྱི་རྒྱ་གར་གྱི་གནམ་ཐང་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ལ་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་དེ་ངས་རྒྱ་ཆེ་མི་མང་ལ་མཁྱེན་རྟོགས་ཆེད་དུ་ཞུ་ཡས་ལ། ང་ཚོ་དཔེར་ན་རྒྱ་གར་ལྡི་ལི་འདྲ་པོ་ཆ་བཞག་ན་གནམ་ཐང་ལ་ཡང་ང་རང་ཚོ་དེབ་སེར་པོ་དང་ད་ཅིག་པཱ་སི་པོར་ལ་དཀའ་ངལ་ཡོད་རྒྱུ་ལ་ཁོ་རང་ཚོ་ཁ་སང་གི་ཡང་ཁོ་འགྲོ་ས་ཅིག་ཡོད་རེད། འདི་ལ་passport with issues་ལབ་ནས་འདུག་ལྟ་བ་ཡིན་ན། Business class་དཔལ་ལྡན་ཚོགས་གཙོ་འདི་གི་ཟུར་དེ་ལ་ནི་ འདི་ passport with issue ལབ་ནས་ཁོ་རང་ཁ་ཚང་ཅིག་ཀའུན་ཊར་ཡོད། དེ་ལ་ཕེབས་པ་ཡིན་ན་འདི་དཀའ་ངལ་དེ་ཏོག་ཙམ་ཅིག་ལས་སླ་དང་ཁོ་རང་ཚོ་ལས་ཀ་བྱེད་མཁན་ཚོ་དང་ང་རང་ཚོ་སྐོར་ལ་ཚང་མ་ཧ་གོ་མཁན་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་འདུག་བྱས་ཙང་ད་ལྟ་ང་རང་ཚོ་འདི་གྲོས་ཚོགས་འདི་བརྒྱུད་ལམ་འདི་གི་བརྒྱུད་ནས་ངས་རྒྱ་ཆེ་མི་མང་ལ་འོ་དེ་འདྲའི་འདྲ་བོ་ཅིག་ལ་ཁོ་རང་གཟིགས་བྱས་ཕེབས་པ་ཡིན་ན་དཀའ་ངལ་དེ་ཏོག་ཙམ་ཆུང་རུ་འགྲོ་ཡས་ཀྱི་རེ་བ་ཡོད། འདི་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་འདི་ཡང་འགའ་ཤས་འདི་དེབ་སེར་པོ་འདི་ག་རེ་རེད་ལབ་ཡས་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ད་ལྟ་ང་ཚོ་ཉེ་ཆར་ང་ཚོ་ལྡི་ལི་དོན་གཅོད་བཅར་དུས་ཁོ་རང་ཚོ་གསུང་གི་འདུག་འདི་ནང་ལོགས་ལ་དེབ་སེར་པོ་འདི་རྒྱབ་ཤ་འདི་ག་དང་པོ་འདི་ལ་གཟིགས་པ་ཡིན་ན། Travel Document ལབ་ནས་གསལ་པོ་བྲིས་ཤག Travel Document issued by in Government of India ལབ་ནས་འདི་ཚོ་ལ་དོ་སྣང་བྱེད་སྟངས་ཡང་ཁོ་ཕ་གིའི་འདི་ལ་འགྲེལ་བཤད་རྒྱབ་པའི་ལ་ཏོག་ཙམ་ཁྱད་པར་འགྲོ་གི་རེད་བ། འོ་དེ་འདྲ་བྱེད་དུས་གོ་ས་ད་གང་ལྟར་ཀྱང་ངས་འདི་མི་མང་ལ་ཐུགས་ཕན་གསོ་བའི་ཆེད་དུ་རང་འདི་ཞུ་གི་ཡོད། ཨམ་ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ལྟ་ཕ་གི་ལ་ལྡི་ལི་འདི་ད་ལྡི་ལི་ས་གནས་འདི་ད་ཡར་མར་ཕེབས་ཡ་དང་ཚང་མ་གི་ཐོག་ནས་ད་ཅིག་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་མཛད་གཙོ་རྣམ་པ་ལ་ཨ་ནི་མཛད་གཙོ་རྣམ་པ་ཚང་མ་ཕེབས་ས་དང་དེ་འདྲ་མང་པོ་ཅིག་ཆགས་ཀྱི་ཡོད་པ་ཨ་ནི་ལས་ཤག་དེ་ཚོ་ཨ་ནི་ག་འདྲས་བསྡད་ས་དང་དེ་ཚོ་ག་འདྲས་ཁྱབ་ཚད་དང་དེ་ཚོ་ག་འདྲས་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་འདི་རེད་ཤག་ལྡི་ལི་དོན་ཁང་ལ་ད་ལྟ་མཛད་གཙོ་དང་དྲུང་ཆེ་བཞུགས་ས་ཁང་ཁུངས་གཉིས་ཡོད་རེད། དེ་ནང་བཞིན་ལས་བྱེད་བཞུགས་ས་ད་དཔལ་ལྡན་ཚོགས་གཙོ་མཆོག་ཌོར་མི་ཊོ་རི་གཅིག་ཡོད་རེད། ཨ་ནི་དེ་ནང་བཞིན་ད་ཡང་མཚམས་མཚམས་ང་ཚོ་འདི་ཁང་ཁུངས་དེ་ཚོ་སྟོང་པ་མེད་པའི་དེ་ཚོ་སྐབས་ལ་བདེ་སྲུང་གི་ཁྱབ་ཁོངས་ཨ་ནི་ལྡི་ལི་ད་ལྟ་ལྡི་ལི་བུདྡྷ་བི་ཧར་ལ་སྣེ་ལེན་ཁང་ནང་ལ་ཁང་ཁུངས་ད་ལྟ་དྲུག་ཙམ་དེ་འདྲས་ཡོད་རེད། ཨ་ནི་དེ་ལ་བའི་ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཌོར་མི་ཊོ་རི་དེ་འདྲས་ཞུ་ཡས་ཀྱི་མཐུན་རྐྱེན་འདི་ཡོད་རེད། ད་འདི་སུ་བཞུགས་ཆོག་དང་མ་ཆོག་ག་འདྲས་བཞུགས་ཆོག་དང་མ་ཆོག་འདི་སྒང་ལ་ང་ཚོ་རྩ་འཛིན་ལམ་སྟོན་ཅིག་དེ་འདྲས་ཅིག་བཟོས་ཡོད་རེད། ཨ་ནི་འདི་གཞིར་བཟུང་གིས་འདི་ཞུ་གི་ཡོད་རེད་ཟེར་ནས་འདི་ཞུ་ཡས་ཡིན། ཨ་ནི་དེ་ནས་ད་སྡོད་ཁང་དེ་ཚོ་ཏོག་ཙམ་ཡར་རྒྱས་བཏང་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ད་ན་ནིང་འདྲ་བོ་བྱས་ན་ང་ཚོ་གི་ད་ཅ་ལག་གི་ད་འཛིན་ཆས་དང་དེ་ཚོ་གི་ཐོག་ནས་ཏོག་ཙམ་ཅིག་ང་ཚོ་ཉོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ད་ས་ཆ་དང་ད་འདི་ཁང་པ་དང་དེ་ཚོ་ད་རྙིང་པ་རང་འཇགས་ཡིན་དུས་སྒང་ལ་འདི་སྒང་ལ་ད་ལྟ་དམིགས་བསལ་གྱི་རྒྱ་སྐྱེད་དང་དེ་ཚོ་གི་བྱུང་མེད་ཟེར་ནས་ཡིན་པ་ཡིན་ན་ཡང་ད་སྤྱི་ཡོངས་ནས་ག་བ་ལ་ཡིན་པ་ཡིན་ན་ད་ཡར་རྒྱས་གཏང་དགོས་ཡས་ཀྱི་ཅིག་གནས་སྟངས་མང་པོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ཁ་སང་ཉེ་ཆར་གསར་འགྱུར་བརྒྱུད་ལམ་ནང་ལ་ཨ་ནི་ལ་དྭགས་ནས་ཡིན་པ་པི་སྟོབས་ལྡན་གྱིས་ཨ་ནི་སྐུ་ཡི་ཡང་སྲིད་ཀྱི་ཐོག་ལ་འཁྱོག་བཤད་བྱས་ཡོད་པ་འདི་ལ་ཡང་ཨ་ནི་ང་ཚོ་ལྡི་ལི་དོན་ཁང་གི་དྲུང་ཆེ་གི་ངོས་ནས་ཚད་ལྡན་གྱི་ཨ་ནི་དགག་ལན་གྱི་དཔྱད་རྩོམ་འདི་འདྲ་སྤེལ་བ་འདི་ཚོ་ཡག་པོ་བྱུང་ཤག་ཟེར་འདི་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་གསུངས་སོང་། དཔེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་རེད། ད་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་དམིགས་བསལ་གྱི་ད་ལྡི་ལི་ད་ལྟ་ལྡི་ལི་གི་དོན་གཅོད་འདི་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་དོན་གྱི་ཆ་ནས་ད་ཁྱབ་ཁོངས་འདི་ད་ཅིག་རྒྱལ་ཁབ་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་སཱརཀ་གི་རྒྱལ་ཁབ་དེ་ཚོ་ཚང་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་ཕ་གི་གཞུང་ཚབ་ཁག་མང་པོ་ཞེ་པོ་ཅིག་ལ་འབྲེལ་བ་གནང་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ད་ལྟ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་སྤྱི་བཏང་ཕྱི་དྲིལ་གྱི་ཁྱབ་ཁོངས་རེད་དེ། ཡིན་པ་ཡིན་ན་ལས་ཁུངས་མང་པོ་ཅིག་གིས་ད་ཅིག་འབྲེལ་བ་ཞུ་ས་དང་ཨ་ནི་ཡང་མཇུག་གནོན་བྱེད་ས་དང་དེ་འདྲའི་གི་ད་དོན་གཅོད་ལས་ཁུངས་ཅིག་ཆགས་བསྡད་དུས་སྒང་ལ་འགན་དེ་ལྗིད་པོ་ཡིན་པ་འདི་ངོས་འཛིན་ཞུ་གི་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ད་ལྟ་གནས་ཚུལ་ད་ཏོག་ཙམ་ཅིག་ཁ་གསལ་རུ་ཕྱིན་སོང་བ་འདི་འདྲ་བྱས་ནས་ད་ང་ཚོ་གི་ད་སྤྱི་ཡོངས་ནས་ཞུ་ཡས་འདི་ད་ནམ་རྒྱུན་ནས་ཨའི་སི་རྒྱབ་མཁན་འདི་ཡོད་དང་མེད་ཀྱི་རྒྱབ་གཉེར་ཕུལ་ཡས་འདི་གཞི་བཅོལ་ས་འདི་ཨར་སི་དང་ད་དཔྱ་ཁྲལ་ལག་དེབ་དང་དེ་ཚོ་ཡོད་དང་མེད་སྒང་ལ་ང་ཚོ་གཞི་བཅོལ་གྱི་ཡོད་ཟེར་ནས་ཞུས་པ་རེད། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཁ་གསལ་རུ་གསུང་ཡ་ལ། ཕྲུ་གུ་འདི་གི་ཕ་མ་གཉིས་འདི་ཕྱི་རྒྱལ་ལ་འདུག་ད་འདི་ཡིན་དུས་སྒང་ལ་འདི་མིང་མ་འདྲ་བ་དང་དེ་ཚོ་གི་ཐོག་ནས་ཨ་ནི་དེ་འདྲས་ཅིག་ཡོད་པ་རེད་བ། ཨེ་འདྲ་བྱས་ནས་ད་འདི་ཡིན་དུས་ཁོ་རང་ཚོ་ལ་ཨར་སི་དང་ཨའི་སི་གི་བཟོས་མྱོང་བའི་གི་ད་ འདི་མི་འདུག་ཟེར་ནས་གསུངས་སོང་རེད་བ། དེ་ཡིན་དུས་འདི་ཡིན་པ་ཡིན་ན་ད་གཞི་བཅོལ་ས་འདི་ཡོད་མ་རེད་བ། ཡིན་འདྲ་བྱས་ནས་ད་ཡིན་དུས་སྒང་ལ་ད་དེ་འདྲའི་གནས་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲའི་ད་ད་ལྟ་ངས་ཤེས་པ་ཅིག་བྱུང་རེད། དེ་འདྲའི་འདྲ་བོ་མ་འདྲ་བ་གཞན་པ་ཡི་ཡོད་ཀྱི་རེད། ད་དེ་ཚོ་ང་ཚོ་རྗེས་མ་ནས་ད་འདི་སྒང་ལ་ལས་དོན་ཁྲིམས་སྒྲིག་གཞི་ད་ག་ལ་ལམ་སྲོལ་དང་དེ་ཚོ་གི་ཐོག་ནས་ད་ང་ཚོ་ཡང་ང་ཚོ་དེ་ཚོ་སྒང་ནས་ཅིག་འགྲོ་དགོས་ཀྱི་ཡོད་རེད། ད་ཡང་དེ་ཚོ་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་བསམ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། དེ་ཚོ་ང་ཚོ་མ་འོངས་པ་དེ་ཚོ་རིགས་ལ་ད་ཡང་དམིགས་བསལ་གྱི་གནས་སྟངས་དེ་ཚོ་སྒང་ལ་ཡང་ང་ཚོ་བཀའ་ཤག་ངོས་ནས་དགོངས་པ་བཞེས་སྟངས་དེ་ག་འདྲས་བྱེད་ཀྱི་ཡིན་པས་འདི་སྒང་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད། རེད་བ། ཡིན་ན་ཐག་གཅོད་དེ་ག་རེ་ཡོང་མ་ཡོང་ལབ་ཡ་དེ་ངས་དེ་ལ་ཐུགས་ཐག་ཆོད་པོ་ཐོག་ནས་ངས་ཞུ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ད་ག་རེ་གསུང་གི་ཡོད་པ་དེ་ངས་མགོ་ཚོས་སོང་། ད་ཨེ་འདྲ་བྱས་ནས་དེ་ཡོང་དུས་སྒང་ལ་འདི་གཅིག་ཞུས་ན་བསམས་སོང་། དེ་ནས་ད་ལྟ་སྐུའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་ད་ལྟ་སྐུའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་ཁ་སང་ལྡི་ལི་དྲུང་ཆེ་གི་ཐོག་ནས་ཨ་ནི་དགག་ལན་གནང་པ་འདི་དང་ཨ་ནི་སྤྱི་ཡོངས་ནས་ལྡི་ལི་དོན་ཁང་གི་ལས་དོན་དེ་ཚོ་ཨ་ནི་ཚང་མ་ཡག་པོ་འགྲོ་གི་ཡོད་པ་ཨ་ནི་བསྔགས་བརྗོད་གནང་པ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་གཅིག་པ་གཅིག་རྐྱང་ད་ལྟ་ལྡི་ལི་དོན་ཁང་གི་ངོས་ནས་ད་དོན་གཅོད་རེད། དེ་ནང་བཞིན་ཕྱག་ལས་གནང་མཁན་ཚང་མ་གིས་ཡག་པོ་གནང་གི་འདུག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ཁ་སང་IC་གི་སྡེ་ཚན་ལ་ཕེབས་པ་དང་ཞིབ་འཇུག་གནང་ཡ་དང་བཀའ་མོལ་གནང་ཡ་དེ་འདྲ་བྱུང་སོང་། འདི་གསུངས་སོང་། འདི་ཚང་མ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་འདི་གཅིག་རེད། དེ་ནས་ད་ལྟ་exit permit་དེ་སྒང་ལ་ད་སྤྱི་ཡོངས་ནས་ད་ཕུགས་རྒྱང་རིང་པོ་གི་ཐབས་ལམ་འདྲ་བོ་དེ་ཚོ་འཚོལ་དགོས་ཡ་གལ་ཆེན་པོ་འདུག་ཞེས་ནས་གསུངས་གནང་སོང་། ད་དེ་ཚོ་སྒང་ལ་ད་ང་ཚོ་གིས་ད་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་སྡོད་ཀྱི་ཡོད། ཨ་ནི་ད་ཕུགས་རྒྱང་རིང་པོ་ཆགས་ཀྱི་ཡོད་ན་ཐུང་ཐུང་ཆགས་ཀྱི་ཡོད་ན་ད་ག་རེ་ཡིན་པ་ཡིན་ན་ད་ཞུ་སྡོད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ནི་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཅིག་དེ་བདེན་པ་རེད། ད་གལ་སྲིད་ང་ཚོ་དེ་ཚོ་གི་ཐབས་ལམ་དེ་ཏག་ཏག་ཅིག་དང་བརྟན་པོ་ཅིག་འཚོལ་མ་ཐུབ་པ་ཡིན་ན་ཨ་ནི་མི་མང་གི་ལམ་ཁ་ད་ཅིག་དངུལ་སྤྲད་ནས་ཕེབས་ཡ་དང་འདྲ་མི་འདྲ་ཅིག་ད་དེ་ཚོ་ང་ཚོ་བཀག་དགོས་ཡ་དང་ཡོང་མ་དགོས་ཡ་གནས་སྟངས་བཟོ་དགོས་ཡ་རེད་ཟེར་ཏེ་ངོས་ལེན་ཞུ་གི་ཡོད། ཨ་ནི་འདི་སྒང་ལ་ང་ཚོ་འབད་བརྩོན་ཞུ་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་སྒང་ལ་གཅིག་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་བདེན་པ་རེད། གནམ་ཐང་ད་ངེད་ཀྱིས་ད་ལྟ་གཅིག་ཞུ་ཡས་དེ་ལྡི་ལི་གནམ་ཐང་དང་ད་ང་ཚོ་རྒྱ་གར་ནང་གི་གནམ་ཐང་སྒང་ལ་ངེད་ཀྱིས་ད་དཔེ་མཚོན་ཙམ་གཅིག་ཞུས་པ་རེད་བ། ད་ཡིན་ན་སྤྱི་ཡོངས་ནས་ང་ཚོ་འདི་སྒང་ལ་ཞུ་བསྡད་ཀྱི་ཡོད་རེད། འདི་གཅིག་ཞུ་ཡས་གཅིག་དང་གཉིས་པ་དེ་ལ་ད་ལྟ་གཅིག་དེ་ཨི་མི་གྷི་རེ་ཤིན་དཔལ་ལྡན་ཚོགས་གཙོ་མཆོག་ཨི་མི་གྷི་རེ་ཤིན་གྱི་ལས་བྱེད་ལ་ཟབ་སྦྱོང་སྤྲད་ཡ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་ལ་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་ཟུར་དུ་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་པཱ་སི་པོར་ཊི་དཔལ་ལྡན་ཚོགས་གཙོ་མཆོག་པཱ་སི་པོར་ཊི་ཀའུན་ཊར་འདི་ཁག་ཁག་ཅིག་གལ་སྲིད་དེ་འདྲའི་ཅིག་ཡོད་པ་ཡིན་ན་ཡང་འདི་ལ་ཡང་ཏིས་ཅིག་སྟབས་བདེ་ཡ་ད་འདི་ཚོ་ཞུས་བསྡད་ཡོད་རེད་མ་གཏོགས་ད་ལྟ་ང་ཚོ་ལ་ད་ཅིག་བཀའ་འཁྲོལ་ཐོབ་པ་དང་དེ་འདྲ་གལ་མེད་རེད་བ། ཡིན་ན་བྱས་ནས་དེ་ཡིན་དུས་དེ་ཚོ་འབད་བརྩོན་བྱས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་ཀྱི་ལས་སྡེ་ཤེས་ཡོན་ཆ་ནས་བསམ་ཚུལ་ཁ་ཤས་ཞུ་ན་བསམ་སོང་། ད་གཞི་འཛིན་ཆ་ནས་ཡང་སྲིད་སྐོར་དེ་ཞུས་ཚར་བ་ཡིན་ཏེ་ཤ་དེ་ཞུ་མི་དགོས་ཅི། གཞི་འཛིན་ཆ་ནས་ད་ནི་ལྡི་ལི་དོན་གཅོད་ཀྱི་སྤྱི་བཏང་ང་རང་སྒེར་ངོས་ནས་མཐོང་སྣང་ན་ཡིན་ན་ཕྱག་ལས་ཡག་པོ་གནང་གི་འདུག་ཁྱད་པར་དུ་དགོན་པ་གྲྭ་ཚང་ཁག་གི་དེ་ཚོ་ཕྱི་ལོགས་ལ་ཅིག་མི་རིགས་དང་དགོན་པའི་གི་ཆེད་དུ་ཕེབས་ཡོང་དུས་དེ་ནས་དེ་ཚོ་ད་ཡིག་ཆ་བཟོ་ཡ་རེད། དེ་ཚོ་དེ་ལ་དཔེ་མི་སྲིད་པ་ཡག་པོ་གནང་སོང་། ང་རང་སྒེར་ངོས་ནས་འབྲེལ་བ་ཁ་ཤས་བྱུང་ནས་དཔེ་མི་སྲིད་པའི་ཕྱག་ལས་ད་དེ་ཚོ་དུས་ཚོད་ན་དེ་ཚོ་རེད་མ་གཏོགས་དེ་ནས་སྤྱི་བཏང་དཔེ་མི་སྲིད་པའི་ཕྱག་ལས་ཡག་པོ་གནང་སོང་། དེ་ཡིན་དུས་དེ་རིང་འདིའི་གོ་སྐབས་བརྒྱུད་ནས་ད་དགོན་པ་གི་ཚབ་རེད། ང་རང་སྒེར་ངོས་ནས་རེད། དེ་ནས་ལྡི་ལི་དོན་གཅོད་དང་འབྲེལ་བ་ཚང་མ་ལ་བཀའ་དྲིན་ཆེ་ཆེ་ཞུ་ཡ་ཅིག་དེ་ཡིན། དེ་དང་མཉམ་དུ་ད་ད་ལྟ་དེབ་སེར་པོ་སྐོར་ལ་དེ་ནས་ལྡི་ལི་པ་ས་ལྡི་ལི་གི་གནམ་ཐང་འགྲོ་འོང་དུས་འགྲོ་ས་ལོགས་ཀ་ཡོད་པ་དེ་ནས་ཤེས་སོང་། དེ་ཚོ་ཤེས་ཀྱི་ཡོད། དཀའ་ངལ་སེར་པོ་རང་འཇགས་རེད། དེབ་སེར་པོ་རྙིང་པ་གང་ཚ་ལ་དཔལ་ལྡན་ཚོགས་གཙོ་མཆོག་ཨེ་ཌི་ཊིང་ཀཱཌ་བྲིས་ཡོད་རེད་མ་གཏོགས་ནི་ད་ལྟ་ཊེ་རེ་ཝལ་ཌོ་ཀུ་མེན་ཊི་རྩ་ནས་བྲིས་ཡོད་མ་རེད། དེབ་གསར་པ་དེ་ཚོ་ཚང་མ་ལ་དེ་ནི་ཊེ་རེ་ཝལ་ཌོ་ཀུ་མེན་ཊི་བྲིས་ཤག་ཡིན་ན་དེ་ལྡི་ལི་གནམ་ཐང་ག་བ་ནང་དཀའ་ངལ་ཡོད་ཡོད་པ་རེད། ད་འདི་ནང་སེར་པོ་གར་ཕལ་ཆེར་འགྲོ་ཆོག་ཆོག་ང་མང་ཤོས་ང་རེད་ཟེར་ན་ཕལ་ཆེར་འགྲིག་མི་འགྲོ། དཀའ་ངལ་མུ་མཐུད་ནས་ཡོད་རེད། སེར་པོ་ལུང་པ་ཁོ་རང་ལུང་པ་ཡོད་ས་ལུང་པ་མེད་ས་འགྲོ་རེད། ང་ཚོ་ག་དུས་ཡིན་ན་ལུང་པ་མེད་ས་དུ་ནི་འགྲིག་དགོས་རེད། འགྲིག་ཡས་ཕ་ན་བཙལ་ཚར་རེད། ལས་བྱེད་གསར་པ་དེ་གཅིག་པ་གཅིག་གྱུར་བྲིས་འདུག་ལམ་སང་བལྟས་བལྟས་ཁྱེད་རང་གི་པཱ་སི་པོར་ཊི་བསྟན་ཤོག་ལ་འདི་ངའི་པཱ་སི་པོར་ཊི་རེད་ལབ་ན་མ་རེད་ཟེར་ལི་ཉུང་མཐའ་དཔེར་ན་ཆུ་ཚོད་ཕྱེད་ཀ་ཡོད་ཡོད་པར་ག་དུས་འགྲོ་ན། ད་མང་གི་ཡར་དྲི་འགྲོ་ཆུང་ཆུང་འགའ་གོང་དུ་མར་དྲི་འགྲོ་མཐའ་ནས་ལྡི་ལི་དོན་གཅོད་ལ་ཐེངས་མང་པོ་ཁ་པར་གཏོང་གི་གནས་དེ་བྱུང་། ང་ཚོ་གྲོས་ཚོགས་ཀྱི་གྲོས་འདི་ཚོགས་དྲུང་ལ་ངས་ཐེངས་མ་གཅིག་ཉི་མ་གཅིག་ཁ་པར་གཏོང་ཡ་གནས་དེ་དེ་ནས་བྱུང་། དེ་ཡིན་དུས་སེར་པོ་བྲིས་ཡ་ལ་ཚང་མ་ལ་དེ་ནས་ཊེ་རེ་ཝལ་ཌོ་ཀུ་མེན་ཊི་བྲིས་ཡོད་མ་རེད་ད། རྙིང་པ་རིགས་གང་ཚང་ལ་ཨེ་ཌི་ཊི་ཀཱཌ་བྲིས་ཤག་རེད། ལམ་སང་ངོ་སྤྲོད་ལག་ཁྱེར་ཟེར་བྲིས་ཡོད་རེད་མ་གཏོགས་ཕྱི་སྐྱོད་ལག་ཁྱེར་ཟེར་ཡ་དང་དེ་འདྲ་རྩ་བ་རང་བྲིས་ཡོད་མ་རེད། གསལ་པོ་གང་ཚ་དེ་འདྲ་མ་རེད། དེ་ཡང་ཤེས་དགོས་རེད། སོ་སོ་ལ་རྒྱ་གར་གཞན་པའི་གི་ལག་ཁྱེར་ཡོད་ནས་གསལ་པོ་གང་ཚ་ཡང་འགྲོ་མི་ཤེས་པའི་བཟོ་འདྲ་བོ་ཞིག་འགྲོ་ས་ལམ་ཁ་ཞིག་ལམ་སྟོན་བཟོ་བའི་དེ་ནོར་རེད། འགྲོ་ས་ང་ཚོ་ཤེས་ཀྱི་ཡོད། རྒྱ་གར་ཨིན་ཌི་ཡ། ཨ་མི་རི་ཀ་འགྲོ་ས་ལོགས་ཀ་ལོགས་ཀ་ཁྱད་པར་སེར་པོ་ཁ་ས་དེ་ཚོ་ཡིན་ན་ཁོ་ར་སེར་པོ་ཁ་ས་འགྲོ་ས་ལམ་ཁ་ཡོད་རེད། ང་ཚོ་འགྲོ་གི་ཡོད་རེད། ཡིན་ནའི་དཀའ་ངལ་གཅིག་གཅིག་འཕྲད་དགོས་རེད། ཁོ་རང་དང་ང་གཉིས་སྔ་མ་དབྱིན་ལན་མཉམ་དུ་འགྲོ་ནས་ང་ཚོ་དེ་ནས་བྱུང་བ་རེད་དཀའ་ངལ། འོ་དེ་ཡིན་དུས་སེར་པོ་ཁ་ས་གང་ཚ་ལ་དེ་ནས་travel document བྲིས་ཡོད་མ་རེད། ད་རེས་ངས་འདི་སྡིངས་ཆའི་སྒོ་ནས་དེ་ངེས་པར་དུ་དེ་ཚོ་སྤྱིར་བཏང་གཞི་རྩའི་ཆ་ནས་ཚང་མ་ལ་དེ་མ་འོངས་པ་travel document བཟོ་ཐུབ་ན་དཔེ་མི་སྲིད་པ་ཡག་པོ་འདུག་ཁྱད་པར་དུ་ཁ་སང་ང་ཚོ་སྐུ་ངོ་གིས་གསུངས་སོང་། ད་ལྟ་easy permit དང་easy visa བྱས་ཏེ་སྔ་ནས་སྒུག་མི་དགོས་གོ། དེ་སྔ་ནས་དཔེ་དཀའ་ངལ་རེད་ཤག་སྔོན་མ་ང་ཡང་གནམ་གྲུ་བཙལ་ཏེ་གནམ་གྲུ་བཙལ་པའི་ཕྱིར་འཐེན་བྱེད་ཀྱི་བྱུང་ནས་ཏག་ཏག་དུས་ཐོག་easy permit དང་easy visa མ་རག་ནས་གནམ་གྲུ་ཐེངས་མ་གཅིག་cancel གཏོང་གི་ཐུག་ནས་ཐུག་སོང་། བྱས་ཙང་དེ་ཚོ་རིགས་ལ་མ་འོངས་པ་ཡོང་མི་དགོས་ཡ་འདྲ་བོ་ཅིག་བྱས་ལ་འབད་བརྩོན་བྱས་དཔེ་མི་སྲིད་པ་ཕན་ཐོགས་ཡོད་ས་རེད་བསམ་ཡོད། ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་ལ་ཡ་ལྡི་ལི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བཀའ་འདྲི་གཏོང་ལེན་དང་བགྲོ་གླེང་སོགས་རྣམ་པ་ཚོར་ཆེད་འགྲོ་བསྡད་ཀྱི་འདུག་དེ་དུས་ཙམ་ནས་ཡ་ད་ངས་སྐུ་ཚབ་དོན་གཅོད་ལྡི་ལི་སྐུ་ཚབ་དོན་གཅོད་ཐོག་ལ་ཡ་དྲི་བ་དང་དེ་འདྲའི་གལ་དམིགས་བསལ་གལ་མེད། ཡིན་ན་ཡང་བསམ་འཆར་བཟོ་འདྲ་རེད། ད་དེ་དང་འབོད་སྐུལ་གྱི་ངོ་བོ་བཟོ་འདྲ་ཞིག་ཚིག་ཁ་ཤས་ཞུས་ན་བསམ་ཚུལ་ཞིག་དྲན་སོང་། ད་ཚང་མའི་དགོངས་པ་མངའ་གསལ་རང་རེད། ད་ལྡི་ལི་སྐུ་ཚབ་དོན་གཅོད་དེ་རྩ་བའི་ང་ཚོ་དོན་གཅོད་ཁག་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕལ་ཆེར་ད་གཞུང་རང་གི་གཞུང་འབྲེལ་གྱི་ཐོག་ལ་ཡ་ངོས་ལེན་ཡོད་བསྡད་པ་ཕལ་ཆེར་རྩ་བའི་མི་ལས་ཀ་ཡོང་བསྡད་ཀྱི་ཡོད་རེད། ད་ཡང་ཡིན་ན་ཡང་officially ཕ་གིར་ཡོད་བསྡད་པའི་ངོས་ལེན་ཡོད་བསྡད་པ་དེ་ཕལ་ཆེར་ལྡི་ལི་དོན་གཅོད་ཙམ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ལྡི་ལི་དོན་གཅོད་དང་པོ་ཚུགས་དུས་ནས་བྱས་བྱས་ནས་མ་གིའི་ཁང་པ་དེ་ག་འདྲས་ཉོས་ནས་བྱས་བྱས་ནས་དེ་གའི་ཚང་མ་ལ་ཡ་ཨ་ནི་འབྲེལ་ཡོད་ང་རང་ཚོ་གི་དུས་རྒྱུན་དུ་ལ་ཡ་ང་ཚོ་ལ་རླབས་ཆེན་བཀའ་དྲིན་བསྐྱངས་བསྡད་ཀྱི་དེའི་ཐོག་ནས་མཐུན་འགྱུར་རོགས་རམ་བྱས་བསྡད་པ་དེ་གའི་དེ་ད་མང་ང་གིས་མཁྱེན་མདོག་ཁ་པོ་རེད། དེ་མེད་པ་ཡིན་ན་ལྡི་ལི་དོན་གཅོད་ཀྱི་ལོ་རྒྱུས་དང་དེ་ཚོའི་ནང་ལ་གཟིགས་པ་ཡིན་ན་དཔེ་ཆ་དེ་ཡོད་རེད། ད་ལྡི་ལི་དོན་གཅོད་སྐུ་ཚབ་དོན་གཅོད་དེ་ད་ཕྱིས་སུ་ཏོག་ཙམ་འགྱུར་བ་ཕྱིན་ཡོད་མ་གཏོགས་དེ་སྔ་འདྲ་པོ་ཕྱིན་པ་ཡིན་ན་ཡང་ད་རྒྱ་གར་གཞུང་གིས་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡར་ཕེབས་པས་དེ་མིན་པའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདིའི་ཐོག་ལ་ཡ་ཤེས་རིག་ཐོག་ལ་ཡིན་ནའི་འདྲ་འདུག་ནང་སྲིད་ཐོག་ལ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་པའི་བདེ་སྲུང་ཐོག་ལ་ཡིན་ནའི་འདྲ་འདུག་ག་རེ་ཡིན་པ་དེ་གས་དེ་གང་ལྟར་ཨ་ནི་ལྡི་ལི་དོན་གཅོད་བརྒྱུད་ནས་མ་གཏོགས་པའི་ཁ་ཐུག་ལ་ཡ་སྐབས་དེ་གནང་སོང་ཟེར་བ་མ་གཏོགས་ཕྱིས་སུ་འགྱུར་བ་ག་འདྲ་བྱས་ནས་མི་ཤེས། དེ་ཡིན་དུས་ཙང་ནས་ལྡི་ལི་དོན་གཅོད་དེ་རྒྱ་གར་གཞུང་གི་ད་དང་བོད་མིའི་སྒྲིག་འཛུགས་བར་དུ་གི་ཟམ་པའི་ནང་ནས་ཟམ་པ་ཟམ་ཆེན་རབ་དེ་ཆགས་བྱས་ནས་འདུག་ཆགས་བསྡད་ཡོད་རེད། རྣམ་པ་ཚོ་དགོངས་པ་མངའ་གསལ་རེད། ང་ཚོའི་དེ་གཞུང་འབྲེལ་མིན་པའི་ཚོགས་པ་ཁ་ཤས་ཐོག་ལ་རྒྱ་གར་གཞུང་གི་མཐུན་འགྱུར་སྦྱར་བསྡད་པ་དེ་ཚོའི་ནང་ལ་ནི་མིན་ན་Board of Director དེ་ཚོའི་ནང་དེ་ཚོ་ལ་ཡ་རྒྱ་གར་ཕྱི་སྲིད་ལས་ཁུངས་སྐུ་ཚབ་བཞག་དགོས་ཡ་དེ་ཕྱི་སྲིད་ལས་ཁུངས་ཀྱི་ཕྱོགས་གཅིག་ནས་ཕྱི་སྲིད་ཀྱི་སྲིད་བྱུས་ཤིག་རེད་དེ། ནང་དོན་ང་རང་ཚོ་བོད་པའི་ལས་དོན་ཐོག་ལ་ག་འདྲས་འགྲོ་གི་འདུག་དེ་གཟིགས་ཡག་གི་གནས་ཚུལ་རུ་ཏན་ཏན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ལྟ་ལྡི་ལི་དོན་གཅོད་ཐོག་ནས་ཕྱག་ལས་གནང་བསྡད་ཡ་དེ་གས་དེ་ཧ་ལས་པའི་ཡག་པོ་ཅིག་འགྲོ་བསྡད་ཡོད་པ་ཅིག་ལ་ང་རང་གིས་དེ་འདྲའི་གི་དངོས་ག་ས་མཐོང་བསྡད་ཡ་རུ་ཅིག་ཆགས་སོང་། ལྷག་པར་དུ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་རེས་ངས་བཅར་འདྲི་ཞིག་བསྐྱོན་ཡོང་དུས་ཙང་ནས་ཡ་ཨ་ནི་ལས་དོན་འདི་ཚོ་ག་འདྲས་སེ་ཡོང་འདུག་འདུག་བ། གྲུབ་འབྲས་ག་འདྲས་སེ་ཐོན་དགོས་འདུག་བ། དེ་འདྲས་དེ་གསལ་པོ་རུ་ཅིག་ཆགས་ཡོང་གི་འདུག་བསམ་སོང་འདུག་དེ་ཡིན་དུས་ཙང་ནས་ཡ་ཨ་ནི་ལྡི་ལི་དོན་གཅོད་གཙོས་པའི་གི་དོན་གཅོད་ཀྱི་ངོ་ལས་ཚང་མ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ད་དུང་ནི་མུ་མཐུད་ནས་དེ་འདྲའི་ཐོག་ལ་གནང་གི་རེད་བསམ་པའི་ཡིད་ཆེས་གཙང་མ་ཡོད་ལ་གནང་རོགས་གནང་ཞུ་ཡ་ཐུགས་སུ་ཡིན། དེ་ནས་ང་རང་ཚོ་ད་ལྟ་ཕྱི་སྲིད་འདི་ཅིག་ཡོད་རེད་བ། ཕྱི་སྐྱོད་ལག་ཁྱེར་སེར་པོའི་སྐོར་དེ་ད་ང་ཚོ་སྐད་ཆ་མང་པོ་ཞིག་བྱུང་དགོས་པ་རེད། ད་ལྟ་གང་ཟེར་immigration གི་ལས་བྱེད་པ་དེ་ཚོ་ལ་orientation course ཟེར་འདུག་དེ་འདྲའི་སྐོར་དེ་འདྲ་མང་པོ་གསུངས་སོང་། ད་དེ་ཚོ་མི་ཕྱོགས་གཅིག་ནས་བལྟས་དུས་ཙམ་ན་དགོངས་པ་ཞེ་པོ་བཞེས་ཅིག་གསུང་གི་ཡོད་པ་དེ་ངས་ངོས་ལེན་གཙང་མ་ཞུ་གི་ཡོད། ཡིན་ནའི་རྒྱ་གར་གཞུང་གིས་ཁོ་རང་ཚོ་མ་གིའི་གི་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་གང་ག་འདུག་རིམ་པས་རིམ་པས་བརྗེ་པོ་རྒྱག་གི་རྒྱག་གི་འགྲོ་བསྡད་ཀྱི་རེད་མ་གཏོགས་པའི་སྡེ་ཁག་གཅིག་ལ་སྤྲད་ཅིང་རྟག་པར་དེ་ཡོང་བསྡད་མཁན་དེ་འདྲ་སྐད་མ་རེད་བ། དེ་ཡིན་དུས་ཙམ་ནས་ཡ་དེ་ཡིན་གཅིག་མིན་གཅིག་མཐོ་ས་ནས་སྲིད་ཇུས་རང་ལ་ཡ་འགྱུར་བ་ཅིག་ཕྱིན་བྱས་ནས་མ་གཏོགས་པའི་འགྲོ་ཡ་ག་གེ་ཡོད་མ་རེད། ང་སྔོན་ལོ་རྒྱུས་སྙན་པོ་ཞིག་བཤད་བྱུང་། ང་ཚོའི་འབྲེལ་ཡོད་ལས་བྱེད་ཅིག་ལས་བྱེད་ཞེ་དྲག་རྒན་པ་ཞིག་རེད། ཁོ་རང་གནམ་ཐང་ཕེབས་པ་ཡིན། ཨ་ནི་ཕ་གིར་བཀག་སོང་ཟེར། འགྲེལ་བཤད་རྒྱག་འགྲོ་གི་མི་འདུག་ཟེར། ད་རང་ཚོ་ཁོ་རང་ཚོ་རྒྱུན་ངོ་ཤེས་མི་འདུག་ལྟ་ལྟ་བྱས་བྱས་है तो अपना शेर साहब है ཟེར་འདུག་ཟེར། ང་མདུན་དེ་ལ་ཡ་རྒྱ་གར་གཞུང་གི་འདམ་སེང་གི་རྟགས་དེ་ཡོད་རེད་བ། है तो आप तो शेर साहब है, लेकिन हमने ऐसा कभी नहीं देखा। དེ་འདྲས་ཅིག་ལ་བཤད་བྱུང་ཟེར་བྱས་ནས་དེ་འདྲས་ཡོད་རེད། དེ་དུས་ཙམ་འདི་སྐུ་ངལ་ཡོད་དེ་ཏན་ཏན་རེད། དེ་དཀའ་ངལ་འདི་ད་ལྟའི་འཕྲད་བསྡད་པ་ཅིག་མ་རེད། དེ་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ད་ང་ཚོ་སངས་མ་ཐུབ་པ་ལས་བསྡད་ཡོད་རེད། ད་ད་ལྟ་ཆ་ལ་བྱས་ནས་གཞུང་གི་སྲིད་བྱུས་དེ་རྒྱ་གར་གཞུང་གི་སྲིད་བྱུས་ནས་ཏོག་ཙམ་གུ་ཡངས་དུ་ཕྱིན་པ་འདྲ་བོ་ཅིག་ལ་ང་རང་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙམ་ནས་གོ་སྐབས་འདི་ཟིན་བྱས་ནས། ཨེག་ཛིཊ་པར་མིཊ་ཟེར་ཡ་འདྲ་བོ་དང་རི་ཊརན་བི་ཟ་ཟེར་ཡ་དེ་ཚོ་ཐོག་ལ་ཡ་ཏན་ཏན་བཀའ་མོལ་གནང་ས་ཅིག་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་ནས་དེ་འདྲའི་ཐོག་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་ཞིག་གནང་དགོས་ཡོད་ནས་གནང་བྱས་ནས་གང་ལྟར་ང་ཚོ་ལག་འཁྱེར་གསལ་པོ་ཞུ་མཁན་ལག་འཁྱེར་གསལ་པོ་ཞུ་མཁན་དེ་ཚོ་ལ་ཡ་ང་ཚོ་རྒྱབ་སྐྱོར་གནང་དགོས་འདུག་གང་ལ་ཟེར་ན་ལག་འཁྱེར་གསལ་པོ་མ་ཞུས་པར་འགྲོ་བསྡད་མཁན་མང་པོ་ཡོད་རེད་བ། ལག་འཁྱེར་གསལ་པོ་ཞུ་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནད་འགག་ཐོག་ནས་གལ་ཆེན་པོ་ཞིག་ཆགས་ཡོང་གི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསྔགས་བརྗོད་ཞུ་ཡ་གཅིག་ལ་ཡ། བར་སྐབས་གཅིག་ལ་ང་ཚོ་ད་དོན་གཅོད་ཡར་སླེབས་མ་ཐུབ་བྱས་ནས་དེ་དྲུང་ཆེ་དང་འབྲེལ་ལས་བྱེད་རྣམ་པ་ཚོའི་ཐོག་ནས་ད་ཕྱག་ལས་མང་པོ་གནང་དགོས་གནས་སྟངས་ཅིག་ཆགས་པ་རེད། ལྷག་པར་དུ་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཡར་མར་ཕེབས་ཡག་གི་ཆིབས་བསྒྱུར་ཡིན་ན་ཡང་ཐེངས་མ་ཁ་ཤས་ཅིག་འཁེལ་ཡག་གི་ལས་དོན་གལ་ཆེན་པོ་མང་པོ་ཅིག་ཆགས་པ་རེད། དེ་ཡིན་ན་ཡང་ཨ་ནི་སྐབས་དེ་དུས་ཅིག་གི་དྲུང་ཆེ་གཙོས་པའི་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་ཚང་མ་གི་ལས་དོན་འཐུས་ཤོར་མེད་པ་ཡག་པོ་ཞེ་པོ་ཅིག་འདུག་སེ་གནང་ཐུབ་ཡོད་རེད། དེ་ལ་ཡང་བསྔགས་བརྗོད་ཞུ་ཡ་དང་ཨ་ནི་དམིགས་བསལ་དུ་ད་གིན་དྲུང་ཆེ་གི་ཐོག་ནས་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་འཁྱོག་བཤད་ཀྱི་ཐོག་ལ་ལན་འདེབས་དུས་ཐོག་ལ་བརྒྱབ་ཐུབ་ཡ་དང་འདི་ཚོ་དྲང་དཔེ་གནད་འགག་ཆེན་པོ་རེད། ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་འདྲ་བོ་ཡིན་ན་དོན་གཅོད་ཕེབས་བསྡད་ཡོད་རེད། ཏན་ཏན་ཁོ་ཐུགས་སྣང་གནང་གི་རེད་བསམ་གྱི་འདུག་དེ་ཡིན་ཙང་ང་ཚོ་ཚང་མས་མཁྱེན་གྱི་རེད་ད། ང་རང་ཚོ་བོད་མིའི་སྒྲིག་འཛུགས་གཞུང་མང་ཡོངས་སུ་རྫོགས་པ་ལ་ད་རྒྱ་གར་གཞུང་གི་ལྷག་པའི་བཀའ་དྲིན་ཆེན་པོ་ཅིག་ཡོད་མ་རེད། ཆོས་འཇིག་རྟེན་གང་གི་ཐོག་ནས་བཤད་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། ལྷག་པར་དུ་ང་ཚོ་བོད་རྒྱལ་ཁབ་ཆེན་པོ་ལ་དཀའ་ངལ་ཆག་འཇིག་ཆེན་པོ་ཅིག་འཕྲད་པའི་སྐབས་དེ་ལ་ཡ། ད་རྒྱ་གར་གཞུང་མང་གཉིས་ཀྱི་ལྷག་པའི་བཀའ་དྲིན་ཆེན་པོ་ཅིག་ཡོད་མ་རེད། དེ་འདྲའི་གི་ད་བཀའ་དྲིན་ཆེན་པོ་ཅིག་ང་ཚོ་ལ་རག་ཡ་དེ་ཡང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གི་ངེས་པར་དུ་མཁྱེན་དགོས་ཡའི་གནས་ཚུལ་ཅིག་རེད་བསམ་གྱི་འདུག་དེ་འདྲའི་གི་སྐབས་ལ་ཡ། ངས་དེ་རིང་འདི་ནས་དོ་ནན་པོ་བྱས་ནས་ཞུ་ཡ་གཅིག་ལ་ཡ། ཨ་ནི་རྒྱ་གར་གཞུང་མང་ལ་འབྲེལ་བ་བྱེད་པའི་སྐབས་སུ། བཀའ་དྲིན་དེ་དྲན་པའི་ཐོག་ནས་ཅིག་ཆེ་མཐོང་དང་གུས་ཞབས་ལྡན་པའི་ཐོག་ནས་འབྲེལ་བ་བྱེད་དགོས་དེ་དཔེ་མ་སྲིད་པ་འབྲེལ་ཡོད་ལས་བྱེད་ཚང་མའི་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་རེད། ད་ག་ནང་བཞིན་པའི་ང་རང་ཚོ་མང་ཚོགས་ཀྱི་ངོས་ནས་ཡིན་ན་རེད། ལྷག་པར་དུ་ད་ལྡི་ལི་ཡིན་ན་རེད། རྡ་རམ་ས་ལ་ཡིན་ན་རེད། ས་གནས་ག་བ་ལ་རྒྱ་གར་གྱི་གཞིས་ཆགས་ཁག་ཡིན་ན་རེད། ཅིག་ཟ་ཁང་བདག་པོ་ཟེར་ཡ་འདྲ་བོ། ཚོང་ཁང་བདག་པོ་ཟེར་ཡ། མགྲོན་ཁང་བདག་པོ་ཟེར་ཡ་དེ་ཚོ་དྲང་དེ་གི་ངེས་པར་དུ་རྒྱ་གར་གྱི་སྐུ་མགྲོན་ཕེབས་མཁན་དེ་ཚོ་ལ་ཡ་ཆེ་མཐོང་དང་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་དེ་ལ་བསྡད་བསྡད་ཡ་དེ་ཁོང་རྣམ་པ་ཚོ་བཀའ་དྲིན་ཡིན་པ་དེ་ཤེས་པའི་ཐོག་ནས་འབྲེལ་ལམ་དང་ཨ་ནི་གུས་བརྩི་ཡག་པོ་བྱེད་དགོས་ཀྱི་འདུག་མ་གཏོགས། སྐབས་སྐབས་ལ་ང་ཚོ་རྒྱ་གར་གྱི་དཔོན་རིགས་དེ་འདྲའི་ས་གནས་ལ་ཕེབས་ནས་ཨ་ནི་ཅིག་དེ་འདྲའི་གི་ཅིག་མགྲོན་ཁང་ཟ་ཁང་གི་རྣམ་འགྱུར་ལ་བརྟེན་ནས་ཐུགས་ཕམ་ཡག་གི་གནས་སྟངས་དེ་འདྲ་ཏན་ཏན་ཡོང་གི་འདུག་དེ་ཚོའི་གྲས་འདི་ཕྱོགས་གཅིག་ནས་ང་རང་ཚོ་ལ་ཉེན་ཁ་ཆེན་པོ་རེད་ལ་ལས་རྒྱུ་འབྲས་ཀྱི་ཐོག་ནས་ཡང་དྲང་མོ་མ་རེད། དེ་རྒྱ་གར་གྱི་དཔོན་རིགས་གཅིག་པུ་མ་རེད། ང་ཚོ་དྲང་མོ་བཤད་ན་ཡུལ་མི་ཡོངས་རྫོགས་ཐ་ན་སློང་མོ་རྒྱག་མཁན་ཅིག་ཡིན་པ་ཡིན་ན་ང་ཚོ་ལ་བཀའ་དྲིན་ཆེན་པོ་གི་རྒྱལ་ཁབ་འདི་གི་མི་རེད་ད། སྐབས་འགའ་ལ་ང་ཚོ་བས་ཅིག་སློང་མོ་རྒྱག་མཁན་དེ་ཚོའི་སྒང་ལ་རྣམ་འགྱུར་སྡུག་ཅག་སྟོན་མཁན་དེ་འདྲ་འདུག་སོ་སོ་ལ་སྤྲད་མེད་ན་འགྲིག་གི་རེད། དེ་ཁག་ཡོད་མ་རེད། ང་རང་ཚོ་སྐྱབས་བཅོལ་བ་རེད། ཡིན་པ་ནས་དེ་ལ་རྣམ་འགྱུར་དེ་འདྲ་སྟོན་ཡག་གི་རང་དབང་དང་ཐོབ་ཐང་ང་ཚོ་ལ་ཡོད་མ་རེད་ད། དེ་ཡིན་ཙང་ང་རང་ཚོ་ངོས་ནས་རྒྱ་གར་གྱི་བཀའ་དྲིན་དེ་དྲན་པའི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཡུལ་མི་དང་ཨ་ནི་དཔོན་རིགས་ཁག་ལ་ཡ། ཐ་ན་དཀོན་མཆོག་གསུམ་འདི་ལ་ཡར་མར་འགྲོ་བསྡད་མཁན་གྱི་སུ་འདྲ་བོ་ཅིག་ཡིན་ན་དེ་ལ་གུས་ཞབས་དང་བཀའ་དྲིན་དེ་ཚོར་བའི་ཐོག་ནས་འབྲེལ་བ་དེ་བཞག་དགོས་ཡ་གལ་ཆེན་པོ་རེད་མ་གཏོགས། འདི་བ་ལ་ཅིག་ང་ཚོ་ལ་ཅིག་བྱས་ཤག་ཟེར་ཁ་བྱས་ནས་རྣམ་འགྱུར་འདྲ་བོ་སྟོན་བསྡད་མཁན་དེ་འདྲ་འདུག་ཨ། རྣམ་འགྱུར་མ་སྟོན་པ་རེད་མ་གཏོགས་རྣམ་འགྱུར་ཅིག་སྟོན་པ་ཡིན་ན་ང་ཚོ་ག་རེ་ཡོང་མིན་ཤེས་ཀྱི་མ་རེད་ད། བྱས་ཙང་དེ་ཚོ་དྲན་ཏེ་ངས་རྒྱག་ཤ་ལངས་པ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་ངེས་པར་དུ་དེ་གཟབ་གཟབ་གནང་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་གཅིག་དང་། དེ་ནས་ད་ཕྱི་ལོགས་ལ་འགྲོ་ཡ་ཡིག་ཆ་འཁོར་དེ་ལ་དཀའ་ངལ་མང་པོ་ཅིག་སོང་བསྡད་ཀྱི་འདུག་དེ་དངོས་ཡོད་གནས་ཚུལ་རེད། དེ་ག་རེ་འདྲ་ཅིག་ཡིན་ནི་མི་ཤེས། ད་ལྷོ་ཕྱོགས་ལ་ཡིན་ན་དེའི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་འདུག་དེའི་ཐོག་ལ་ཡིན་ན་ཡང་ལྡི་ལི་དོན་གཅོད་ལས་ཁུངས་ནས་དེའི་ཐོག་ལ་རོགས་པ་བྱས་དཀའ་སེལ་མཇུག་སྐྱོང་མང་པོ་གནང་ཐུབ་ཡ་བྱུང་ཡོད་རེད། དེ་ཚོ་ཡིན་ན་ཡང་བསྔགས་བརྗོད་ཞུ་ཡ་དང་། དཀའ་ངལ་འཕྲད་ཡ་དེ་ཡང་ག་འདྲ་འདྲ་ཅིག་ཡིན་ན་ད། དཔེར་ན། སྐབས་འགའ་ལ་ང་ཚོ་ས་གནས་འབྲེལ་ཡོད་ལས་བྱེད་ཀྱི་ཡང་འབྲེལ་བ་བྱེད་སྟངས་དང་ད་དཔེར་ན་ལྷོ་སྤྱི་ཡོད་རེད། ལྷོ་ཕྱོགས་འགྲོ་ཡིན་ན་ཨ་ནི་གཞིས་ཆགས་ཁག་ས་གནས་འགོ་འཛིན་དེ་ཚོ་ཡོད་རེད། དེ་ཚོ་ལ་དེ་ཅིག་ག་རེ་ཟེར་བ་ང་ཚོ་མ་ལམ་སྟོན་འདྲ་ཅིག་གནང་དགོས་ས་རེད་བསམ་བསམ་འདྲ་བ་ཅིག་ག་རེ་ལབ་ན། བར་སྐབས་གཅིག་ལ་འདི་དཀའ་ངལ་ཅི་ཡོད་མ་རེད། དཔེར་ན་ང་རང་དོ་བདག་ང་ལ་ཆ་བཞག་པ་ཡིན་ན། ཨ་ནི་དེ་སྔའི་སྤྱི་ཟླ་4་པ་དེ་བ་ལ་ཡ་ཨ་ནི་ཕྱི་ལོགས་འགྲོ་དུས་སྒང་ལ་ཨི་ཛེ་པར་མིཊ་ཞུས་ཏེ་རི་ཊརན་ཨི་ཛེ་དེ་རིང་ཞུས་ནས་སང་ཉིན་རག་གི་འདུག་སྐབས་དེ་དུས་ཨ་ནི་ས་གནས་འགོ་འཛིན་དང་ཚང་མ་གི་དེ་འབྲེལ་ཡོད་ལས་བྱེད་ཀྱི་ལས་ཀ་བྱེད་ཡོང་དུས་དེ་རིང་ཞུས་ཡིན་སང་ཉིན་སྤྲད་ཡོང་སོང་། ད་ཉེ་ཆར་ང་ཕྱི་ལོགས་ཅིག་ལ་འགྲོ་བའི་སྐབས་སུ་གཞུང་འབྲེལ་གྱི་ཐོག་ནས་ས་གནས་འགོ་འཛིན་གྱི་ཐོག་ནས་ཕར་ཞུས་འོང་དུས་སྒང་ལ་ཉི་མ་15འི་ནང་ལ་ཨི་ཛེ་པར་མིཊ་ཞུས་ཏེ་ང་ལ་རག་མ་སོང་། ཡིན་པས་ནས་ངས་ཤར་བགྲོད་བྱེད་དུས་དང་ང་གཉིས་ཕ་གིའི་གནམ་ཐང་ལ་འགྲོ་བའི་སྐབས་སུ། དེ་ནས་སྤྱིར་བཏང་ང་ཚོ་ད་གིན་བཀུར་འོས་སྤྱི་འཐུས་ཅིག་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟ་འདི་ཡིག་ཆ་ལ་དཀའ་ངལ་ཡོད་རྒྱུ་དེ་ཚོ་འགྲོ་ས་ལམ་ཁ་ཅིག་ཡོད་རེད་དེ། ངས་ཤར་བགྲོད་བྱེད་དུས་ཀྱི་དེ་དགོས་མ་རེད། ང་ཚོ་འདི་ནས་ཡར་འགྲོ་བཞག་ན་འགྲིག་གི་རེད་གསུངས་ནས། དེ་ཁོང་རང་གི་དེའི་ཐོག་ལ་ཨ་ནི་ཕ་གིའི་ལས་ཀ་བྱེད་མཁན་དེ་ལ་ཡ། ཉི་མ་15་ནས་ཚུར་ཡོང་བ་དེ་ཁྱོད་རང་ཚོ་ཁྲིམས་ཀྱི་ཐོག་ལ་བཟོས་བཞག་ཡོད་རེད་ཟེར་ལབ་འོང་དུས། ཁོ་རང་གིས་དེ་ལྟ་ངས་ཤེས་ཀྱི་ཡོད་འདྲ་བོ་ཅིག་ལབ་ནས་གང་ལྟར་མཐའ་མ་དེ་ལ་ངོས་ལེན་བྱས་ནས་བཏང་སོང་། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ཨི་ཛེ་པར་མིཊ་ཞུ་ཟེར་ཡ་དེ་སྐབས་གཅིག་ལ་དེ་རིང་ཞུས་ནས་སང་ཉིན་རག་ཡ་ལ། དེ་ནས་ཟླ་བ་ཁ་ཤས་ཅིག་རྗེས་ལ་ཨ་ནི་དུས་ཚོད་ཁོ་རང་ཉི་མ་15་ནང་ལ་ཞུས་ན་མ་རག་ཡ་གནས་སྟངས་ཆགས་ཡ་འདི་དཀའ་ངལ་འདི་ཚོ་འདྲ་འདི་ག་བ་ལ་བརྟེན་ནས་ཡོང་གི་འདུག་ག་རེ་བྱས་ནས་ཡོང་གི་འདུག་དེ་ངེས་པར་དུ་འབྲེལ་ཡོད་ཀྱིས་མཁྱེན་དགོས་ཀྱི་འདུག་མ་གཏོགས། འདི་དཀའ་ངལ་ཅིག་ཡོང་གི་འདུག་ལབ་ནས་དཔེ་དེ་སྒོམ་སྒུག་བསྡད་བསྡད་པ་ཡིན་ན། དེ་གནང་སྟངས་ཅིག་མ་རེད། དེ་སྐབས་སུ་བབ་པའི་ལས་འགན་འཁྱེར་སྟངས་ཅིག་མ་རེད། དེ་འདྲའི་གི་ས་གནས་ད་ལྷོ་གཞིས་ཆགས་ཁག་ཡོངས་རྫོགས་ལ་དེ་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་བསྡད་ཀྱི་འདུག་ལ། ངས་སྔོན་མའི་གྲོས་ཚོགས་ནང་ལ་ཡང་ཞུས་པ་ཡིན། དེའི་ཐོག་ལ་ངེས་པར་དུ་དམིགས་བསལ་གྱི་འགན་ཅིག་བཞེས་ནས། དམིགས་བསལ་དེའི་ཐོག་ལ་ལྷོ་གཞིས་ཆགས་ཁག་ལ་དཀའ་ངལ་འཕྲད་བསྡད་ཀྱི་སྒང་ལ་འགན་མཐུན་པ་ཅིག་བཞེས་བྱས་ནས་དེའི་དཀའ་སེལ་མཇུག་སྐྱོང་དེ་ངེས་པར་གནང་རོགས་གྱིས་བྱས་ནས། འབྲེལ་ཡོད་ལྷན་ཁག་སུ་ལ་འབྲེལ་བ་ཆགས་དགོས། ལྷག་པར་དུ་དེའི་ཐོག་ལ་བཀའ་ཤག་ཡིན་ན་དགོངས་པ་ཆེན་པོ་ཅིག་བཞེས་གནང་རོགས་གྱིས་བྱས་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སྐུའི་ཡང་སྲིད་སྐོར་ལ་རྒྱ་ཐབས་མེད་པའི་ཐོག་ནས་ད་ལྟ་བསྔགས་བརྗོད་ཡོད་ཟེར་གསུངས་ཡོད་ས་རེད། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ལྡི་ལི་དོན་གཅོད་ཀྱི་ངོས་ནས་ཨ་ནི་ཕྱག་ལས་ཡག་པོ་གནང་པ་དང་། ཨ་ནི་དགོན་པ་གི་ཚབ་ཞུས་ནས་ད་ལྟ་ཡིག་ཆ་དང་དེ་ཚོ་མང་པོ་ཅིག་སྒང་ལ་ཕན་ཐོགས་པ་འདྲ་པོ་ཅིག་གསུངས་གནང་སོང་། ཨ་ནི་དེ་ཡིན་དུས་དགོན་པ་གི་ཚབ་ཞུས་ནས་ཐུགས་རྗེ་གནང་ཞེས་ནས་གསུངས་སོང་། ཨ་ནི་དེ་ལ་ཡང་ད་ལྡི་ལི་དོན་གཅོད་ཀྱི་ཚབ་ཞུས་ནས་ཐུགས་རྗེ་གནང་ཞེས་ནས་ཕར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་དེབ་སེར་པོ་དང་དེ་ཚོ་ལ་ཡང་ཨ་ནི་ད་འདི་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་། དེབ་སེར་པོ་དེའི་ནང་ལ་རྙིང་པ་དེ་ནང་ལ་ཨའི་ཌེན་ཊི་ཊི། དཔལ་ལྡན་ཚོགས་གཙོ་མཆོག་ཨའི་ཌེན་ཊི་ཊི་སར་ཊི་ཕི་ཀེཊ་བྲིས་ཡོད་པ་དང་། གསར་པ་ནང་ལ་ཊེ་ཝལ་ཌོ་ཀུ་མེན་ཊི་དེའི་དབྱེ་བ་དེ་ཡོད་རེད་ཞེས་ནས་གསུངས་གནང་སོང་། ཨ་ནི་ད་གང་ཅི་ད་དཀའ་ངལ་དེ་ཊེ་ཝལ་ཌོ་ཀུ་མེན་ཊི་ཡིན་ན་རེད། ད་ལྟ་ཨེག་ཛིཊ་པར་མིཊ་དང་ད་མང་པོ་ཅིག་ད་ལྟ་རི་ཊརན་བི་ཟ་དང་ཚང་མ་ཡིན་ས་རེད། འདི་ཚང་མ་དུས་ཐོག་ལ་རག་དགོས་ཡ་དེ། ཨ་ནི་འདི་ད་ལྟ་དཀའ་ངལ་ཆེན་པོ་ཅིག་འདུག་ཨ་ནི་དུས་ཐོག་ལ་རག་དགོས་ཡ་གལ་ཆེན་པོ་འདུག་ཨ་ནི་འདི་སྒང་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ནས་གསུངས་སོང་། འདི་ང་ཚོ་ད་འབད་བརྩོན་ཞུས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དུས་ཐོག་ལ་དམིགས་བསལ་གྱི་དུས་ཐོག་ལ་རག་ཡ་ཅིག་ཡོད་རེད་པ། འདི་སྒང་ལ། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ཚང་མ་དངོས་ཡོད་གནས་ཚུལ་རང་རེད། ད་དོན་གཅོད་མང་པོ་གི་ནང་ནས་ད་ང་ཚོ་དོན་གཅོད་ལས་ཁུངས་མང་པོ་ཡོད་རེད། ཡིན་ན་གཞུང་འབྲེལ་གྱི་ད་ངོས་ལེན་ཡོད་པ་འདི་ལྡི་ལི་དོན་ཁང་འདི་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་གསུང་ཡ་འདི་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ལྟ་ཁང་པ་དང་འབྲེལ་བའི་རེད། ད་འདི་མང་པོ་གཅིག་གི་ཐོག་ནས་ད་ད་ལྟ་རྒྱ་གར་གཞུང་འདི་བཀའ་དྲིན་ཆེན་པོ་ཡིན་པ། འདི་ནང་བཞིན་གྱི་ད་ད་ལྟ་ཡིན་ན་ཡང་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་བོད་མི་སྒྲིག་འཛུགས་ནང་ལ་ཕྱག་ལས་མང་པོ་གནང་མྱོང་མཁན་ཡིན་པ། ད་ང་ཚོ་བསླབ་པ་རྒན་པ་དེ་འདྲ་ཡིན་པ་སོང་ཙང་ཉམས་མྱོང་ལྡན་པའི་ཐོག་ནས་དགོངས་འཆར་ཕེབས་གཅིག་དེ། སྔོན་མ་ཡིན་ན་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ལྷན་ཁང་ཁག་དེ་ནང་ནས་དམིགས་སུ་བཀར་ནས་ཤེས་རིག་རེད། བདེ་སྲུང་རེད། ནང་སྲིད་རེད། དེ་ཚང་མ་ཨ་ནི་གཅིག་རྒྱ་གར་གཞུང་ལ་ཞུ་གཏུག་བྱེད་ཡ་དང་འབོད་སྐུལ་ཞུ་ཡ་ག་རེ་ཡོད་པ་དེ་ལྡི་ལི་དོན་གཅོད་ཀྱི་བརྒྱུད་ནས་སྔོན་མ་གནང་གི་ཡོད་རེད། ད་ལྟ་དེ་གནང་གི་ཡོད་ཤག་རེད་ཟེར་གསུངས་གནང་སོང་། ད་ལྟ་ཡི་དེ་ག་རང་འགྲོ་དང་འགྲོ་བཞིན་པ་རེད་ཟེར་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ལ་སྙན་སེང་ཞུ་ཡ་དེ་ཡིན། ཨ་ནི་དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ད་ལྟ་རྒྱ་གར་གཞུང་དང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་བར་ལ་ཟམ་ཆེན་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། ད་དེ་དེ་ག་རང་རེད་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་ད་ད་ལྟ་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྡི་ལི་དོན་གཅོད་ཕེབས་ནས་ཕྱག་ལས་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ཁ་སང་ཉེ་བའི་ཆར་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་བཤད་ཀྱི་བརྒྱུད་ནས་ཨ་ནི་ཁ་གསལ་པོ་ཅིག་ཆགས་སོང་ཟེར་ནས་གསུངས་སོང་། ད་དེ་ཚོའི་ཐོག་ལ་སྐུ་ངོ་དོན་གཅོད་མཆོག་གིས་ དངོས་གནས་འབད་བརྩོན་དང་སྐུ་ལས་དང་དེ་ཚོ་ཡག་པོ་བསྐྱོན་སོང་ཟེར་ནས་ངས་ཞུ་ཡས་ཡིན། ད་ལྟ་དམིགས་བསལ་གྱི་ད་ཅིག་ད་ལྟ་ལྷན་ཁང་ཁག་གཞན་པ་དེ་ཚོ་ལ་དུས་ཚོད་བཟོས་པ་ཙམ་མ་རེད། དུས་ཚོད་བཟོས་པ་ལ་དང་པོ་ཉིད་ནས་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། འབྲེལ་བ་དེ་ཚོ་ཡོད་པའི་ཐོག་ནས་དུས་ཚོད་བཟོ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ལྷན་ཁང་གཞན་པ་ཁ་ཤས་ལ་ཡང་དེ་འདྲའི་དུས་ཚོད་བཟོ་ཐུབ་པ་དེ་འདྲ་བྱུང་ཡོད་ཞེས་ནས་ད་ལྟ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་རེད། ད་ལྟ་ད་ཕྱི་སྡོད་ལག་འཁྱེར་གྱི་ཐོག་ལ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དངོས་གནས་ཚུལ་རང་རེད། ད་འདི་སྤྱི་ཡོངས་ཀྱི་སྲིད་བྱུས་ཀྱི་ཆ་ནས་ད་ལྟ་འདི་སྔོན་ནས་སྤྱི་འཐུས་གཞན་གཅིག་གིས་གསུངས་གནང་སོང་། ད་འདི་ཚོ་ང་ཚོ་ཕུགས་རྒྱང་རིང་པོ་གི་སྲིད་བྱུས་ཡིན་ན་རེད། ལངས་ཕྱོགས་ཡིན་ན་རེད། དེ་འདྲའི་ཅིག་ཡོད་པའི་ཐོག་ནས་དཀའ་ངལ་འདི་སེལ་ཐབས་བྱེད་དགོས་ཡ་འདི་ད་ང་ཚོ་གི་ད་འབད་བརྩོན་དམིགས་ཡུལ་ཆེ་ཤོས་འདི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་དུས་ཐུང་གི་དམིགས་ཡུལ་ནང་ལོགས་ལ་ད་ང་ཚོ་ཡང་དཀའ་ངལ་ད་ལྟ་ཆུང་ཆུང་འདི་ཚོ་ད་ཡང་ག་འདྲས་ཀྱི་སེལ་ཐབས་བྱེད་ཀྱི་ཡོད་པ་འདི་ད་འབད་བརྩོན་གྱི་ད་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་པ་རྣམ་པ་འདི་འབད་བརྩོན་ག་རེ་བྱེད་ཀྱི་ཡོད་པ་འདི་ཞུས་པ་ཅིག་ཆགས་ཀྱི་ཡོད། དཔེར་ན་དམིགས་བསལ་ད་ལྟ་IC་སྒང་ལ་ཨོ་རི་ཡེན་ཊེ་ཤན་ཞུ་ཡ་འདི་ད་དེ་ཚོ་ཆུང་ཆུང་རེད། ཡིན་པ་ཡིན་ན་ཡང་ད་འདི་དུས་ཐུང་གི་དཀའ་ངལ་སེལ་ཡ་གི་ཆེད་དུ་ཞུས་པ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་སྤྱི་ཡོངས་ནས་འདི་ཚོ་སྒང་ལ་དཀའ་ངལ་འདི་ང་ཚོ་གི་སེལ་ཐབས་བྱེད་ཡ་ལ་སྲིད་བྱུས་དགོས་ཡ་དང་ཕུགས་རྒྱང་རིང་པོ་གི་ཐབས་ཤེས་ཅིག་དགོས་ཡ་འདི་དངོས་གནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་བདེན་པ་རེད། འདི་སྒང་ལ་ང་ཚོ་ད་ང་ཚོ་ཕྱི་དྲིལ་གཅིག་པུ་ཆགས་ཀྱི་མ་རེད། ཨ་ནི་ང་ཚོ་མང་པོ་ཅིག་ད་མ་གཞི་བཀའ་ཤག་སྤྱི་ཡོངས་ཀྱི་འདི་སྒང་ལ་འགན་ཆགས་ཀྱི་ཡོད་རེད། ང་ཚོ་འདི་སྒང་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་ད་exit permit་དང་return visa་ད་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་གནང་དགོས་ཀྱི་རེད་ཟེར་བྱས་ནས་གསུངས་སོང་། ད་ང་ཚོ་འདི་སྒང་ལ་ང་ཚོ་ལྡི་ལི་དོན་གཅོད་དང་ད་ལྟ་དྲུང་ཆེ་དང་ཁོང་རྣམ་པ་ཚོ་གིས་ད་ལྟ་སྐུ་ལས་བསྐྱོན་བསྡད་ཡ་འདི་དུས་ཐོག་ལ་རག་ཡ་དེ་ད་ང་ཚོ་གི་ད་ལྟ་ང་ཚོ་འདི་ཅིག་བྱས་བསྡད་ཀྱི་ཡོད་རེད། ད་སྤྱི་ཡོངས་ནས་བཀའ་ཤག་གི་ངོས་ནས་སྲིད་བྱུས་དང་ལངས་ཕྱོགས་ཅིག་གཏན་འབེབས་ཅིག་བྱས་པ་ཡིན་ན་ད་དེ་གཞིར་བཟུང་གི་ཡང་ང་ཚོ་གི་ཡང་གཞན་པ་སྲིད་བྱུས་ངོ་བོ་ཐོག་ནས་ག་འདྲས་ང་ཚོ་འགྱུར་བ་གཏང་དགོས་འདུག་ཡང་འདི་ཡང་སྐད་ཆ་གཞན་པ་ཅིག་ཆགས་འགྲོ་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཡིན་ན་ང་ཚོ་འདི་སྤྱི་ཡོངས་ནས་མི་མང་གི་དཀའ་ངལ་ཡོད་པ་ད་མི་མང་གཅིག་པུ་མ་རེད། ད་ང་རང་ཚོ་ད་ལྟ་འདི་སྔོན་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གིས་གསུངས་སོང་། ད་འདི་ལྡི་ལི་དོན་གཅོད་ཀྱི་ཕྱག་རོགས་ཞུས་ཏེ་འདི་མཛད་གཙོ་རྣམ་པ་གཅིག་པུ་གཅིག་གི་ཆེད་དུ་མིན་པ་འདི་དངོས་ཡོད་གནས་ཚུལ་རང་རེད། མི་མང་གི་བདེ་སྡུག་དང་ཚང་མ་ང་ཚོ་ལྟ་དགོས་ཀྱི་འདི་ག་རེ་ང་ཚོ་ལ་འགན་ཅིག་ཡོད་རེད། འདི་ཚོ་སེལ་ཐབས་བྱེད་ཡ་ལ་ད་ང་རང་ཚོ་གི་ནུས་པ་གང་ཡོད་ཀྱིས་ང་ཚོ་འབད་བརྩོན་ཞུས་དང་ཞུ་མུས་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་འདི་བདེན་པ་རེད། ག་ཅི་ན་ད་ལྟ་ང་ཚོ་ལྡི་ལི་དོན་གཅོད་གསར་རྙིང་བར་ལ་ཡང་དུས་ཚོད་གང་འཚམ་ཅིག་སྟོང་པ་ལྷག་པ་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ལྡི་ལི་དྲུང་ཆེ་གིས་ད་དྲུང་ཆེ་གི་འགན་བཞེས་པའི་ཐོག་ནས་ཨ་ནི་ད་ལྟ་ལས་བྱེད་ད་མང་པོ་ཞིག་ཕེབས་ཀྱི་ཡོད་པ་རེད། ཚང་མ་གིས་འདི་སྐབས་ལ་ལས་དོན་ལ་འཐུས་ཤོར་མེད་པ་ཨ་ནི་དེ་འདྲའི་བསྔགས་བརྗོད་ཕེབས་སོང་། འདི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་ནང་ནས་དམིགས་སུ་བཀར་ནས་ད་ལྟ་ཁ་སང་ང་ཚོ་འདི་ཅིག་ཞུ་བསྡད་ཡ་ཅིག་ཡོད་རེད་པ། IC་ད་ལྟ་ལེན་ཕྱོགས་ཀྱི་ཐོག་ལ་ཐབས་ལམ་གསུམ་ང་ཚོ་འདི་བྱེད་ཡ་འདི་ད་ལྟ་ལྡི་ལི་དྲུང་ཆེ་ད་ལྟ་དྲུང་ཆེ་སྐབས་ལ་ད་ལྟ་འདི་དུས་ཡུན་སྐབས་ལ་ཁོ་རང་སྐུ་ལས་བསྐྱོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་ཡག་པོ་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གལ་ཆེན་པོ་འདི་ད་ལྟ་རྒྱ་གར་གཞུང་མང་གཉིས་དེ་ང་ཚོ་བཀའ་དྲིན་ནམ་ཡང་བརྗེད་ཡ་མེད་པ། ཨ་ནི་འདི་དེ་ད་ང་ཚོ་དཔོན་རིགས་ཁག་རེད། ཡུལ་མི་རེད། སུ་ལ་འབྲེལ་བ་ཞུ་གི་ཡོད་པ་ཡིན་ན་འདི་ཆེ་མཐོང་ལྡན་པའི་ཐོག་ནས་ང་ཚོ་གིས་གུས་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། འདི་ང་ཚོ་ད་ལྟ་ལྡི་ལི་དོན་གཅོད་གཅིག་པུ་མ་རེད། ལྡི་ལི་དོན་གཅོད་ལས་ཁུངས་གཅིག་པུ་མ་རེད། ང་རང་ཚོ་ཚང་མ་ཡིན་ནའི་ང་ཚོ་དེ་འདྲའི་གང་ཐུབ་ཐུབ་ཀྱིས་ད་བརྩི་བཀུར་ཞུ་ཡས་དང་གུས་བརྩི་ཞུ་ཡས་དང་དེ་ཚོ་ང་ཚོ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་གཅིག་དེ་ད་ལྟ་ད་ཚང་མ་ཕལ་ཆེར་གཅིག་མཚུངས་འདྲ་བོ་རེད་ཤག་ད་ཡིག་ཆ་དེ་ཚོ་སྒང་ལ་དཀའ་ངལ་ཡོད་པ། དུས་ཐོག་ལ་རག་གི་མེད་པ་དེ་ཚོ་མང་པོ་ཞེ་པོ་ཅིག་ས་གནས་ལ་དཀའ་ངལ་འཕྲད་ཀྱི་འདུག་ད་འདི་ནང་ནས་གཅིག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གི་ས་གནས་ཀྱི་ད་ཕལ་ཆེར་ལྷོ་སྤྱི་དང་ས་གནས་འགོ་འཛིན་རྣམ་པ་གསུང་གི་ཡོད་ས་རེད། ཁོང་ཚོ་ལ་ཡང་ཅིག་ལམ་སྟོན་འདྲ་བོ་ཅིག་དེ་འདྲས་ཡང་ཕེབས་ཐུབ་པ་ཡིན་ན་ཅིག་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་འདི་ང་ཚོ་སྤྱི་ཡོངས་བཀའ་ཤག་གི་ངོས་ནས་གྲོས་བསྡུར་བྱས་ནས་ཨ་ནི་ཡང་ག་འདྲས་གནང་དགོས་ཀྱི་འདུག་ང་ཚོ་ཅིག་ལྟ་གི་ཡིན། ད་ཡིན་ན་གང་ཅི་གང་ལྟར་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ལ་དམིགས་བསལ་གྱི་འགན་བཞེས་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། 8341825། སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ཡིན། ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་ཀརྨ་དགེ་ལེགས་ལགས་ལྡི་ལི་དོན་གཅོད་ཁང་གི་དམིགས་བསལ་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་དེ་སྒོར་ས་ཡ་5160106། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་བསྡོམས་ས་ཡ་5160106། སྤྱི་མོས་ཐོག་ནས་གཏན་ལ་ཕབ་པ་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ཡིན། ཚོགས་ཆུང་གི་དྲུང་ཆེ་ཀརྨ་དགེ་ལེགས་ལགས། ལྡི་ལི་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འདི་སྒོར་ས་ཡ་1། ཚོགས་ཆུང་ངོས་ནས་འབུམ་གཅིག་ས་ཡ། འབུམ་གཅིག་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། ལྡི་ལི་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འབུམ་གཅིག་འདི་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ཡིན། དེ་ནས་ཤོག་གྲངས་82ལ་ཕེབས་རོགས་གནང་། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྙན་སེང་གནང་རོགས་གནང་། ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་ཀརྨ་དགེ་ལེགས་ལགས། ལགས། ངོས་ལེན་ཞུས་པ་ཡིན། ཤོག་གྲངས་71། འཕགས་བོད་འབྲེལ་མཐུད་ལས་ཁང་གི་རྒྱུན་གྲོན་དེ་སྙན་སེང་གནང་རོགས་གནང་། ས་ཡ་4467352། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། འཕགས་བོད་འབྲེལ་མཐུད་ལས་ཁང་གི་རྒྱུན་གྲོན་ས་ཡ་4467352། སྤྱི་མོས་ཐོག་ནས་གཏན་ལ་ཕབ་པ་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ཡིན། འཕགས་བོད་འབྲེལ་མཐུད་ལས་ཁང་གི་དམིགས་བསལ་དེ་སྙན་སྒྲོན་གནང་རོགས་གནང་། ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་དེ་ལ་ས་ཡ་15663922། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། འཕགས་བོད་འབྲེལ་མཐུད་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ས་ཡ་15663922། སྤྱི་མོས་ཐོག་ནས་གཏན་ལ་ཕབ་པ་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ཡིན། ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་ཀརྨ་དགེ་ལེགས་ལགས། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྙན་སེང་གནང་རོགས་གནང་། ཨ་རི་དེ་གཞུག་གུ་ལ་ཕེབས་ཡས་རེད། ཁ་སང་ཨ་རི་དང་ཨོ་སི་ཀྲེ་ལི་ཡ་དེ་གཞུག་གུ་ཕེབས་ཀྱི་ཡོད་གསུངས་ཚར། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་350202344། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་ཧིན་སྒོར་ས་ཡ་30། སྤྱི་འཐུས་ཨོ་དཀར་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་གྱི་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་ཚིག་གཅིག་གཉིས་ཅིག་ཞུ་ན་བསམ་སོང་། ཉེ་བའི་ཆར་ལ་ཕྱག་རོགས་སྤྱི་འཐུས་ང་གཉིས་གཉིས་ཨ་ནི་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ཀྱི་ཨ་ནི་ས་གནས་འཇར་མ་ནི་དང་ཅེཀ་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ད་དམིགས་བསལ་གྱི་འཇར་མ་ནི་དང་ཅེཀ་ལ་ནས་འཇར་མ་ནི་གི་བར་ལིན་དང་ཅེཀ་གི་པྲག་ལ་ཁོ་རང་ཚོ་གི་གྲོང་ཁ་ལ་འོ་རེ་རྒྱལ་ས་གཉིས་དེ་ལ་བཅར་རེད། འདི་ཡའི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཞུ་སྒོའི་གི་ལས་འགུལ་ཐོག་ནས་དེ་བཅར་བའི་གི་དེ་བྱུང་སོང་། འདིའི་སྐབས་ལ་དོན་གཅོད་ཀྱི་ལས་བྱེད་མཉམ་འབྲེལ་ད་ལྟ་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་གནང་མཁན་གྱི་ལས་བྱེད་དང་ད་ག་ནང་བཞིན་ས་གནས་འཇར་མ་ནི་གི་བོད་རིགས་ཚོགས་པ་དང་ཡང་པྲག་ལས་དམིགས་བསལ་གྱི་ ས་གནས་འདི་གི་མི་མང་པོ་མེད་པའི་ཐོག་ནས་མི་རྒྱུད་གཅིག་གིས་ང་ཚོ་སྣེ་ལེན་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་ཆབས་ཅིག་ལ་ངས་གཅིག་ཞུ་ཡས་ལ། ད་ལྟ་འཇར་མ་ནི་གི་བོད་རིགས་ཚོགས་པ་འདི་ཚོགས་གཙོ་གསར་པ་འདི་ད་སྔོན་མ་ཡིན་ན་འབར་ལིན་ནས་ཡོད་ས་མ་རེད། ཁོ་རང་ལུང་པ་གཞན་པ་འདི་བ་ནས་ཧྥ་རེང་ཧྥར་དང་ཧམ་བྷག་དང་འདི་བ་ནས་ཕེབས་ཀྱི་ཡོད་ས་རེད་པ། ད་ལྟའི་ཆ་ལ་འབར་ལིན་རང་ལ་ཡོད་པ་བྱས། ཁོ་རང་འདྲ་བོ་བྱས་ནས་ཤེས་འཇོན་གཉིས་དང་གཉིས་ལྡན་ཐོག་ནས་ཨ་ནི་ཆབ་སྲིད་ལ་དོ་སྣང་ཡོད་རྒྱུ། ཨ་ནི་ང་ཚོ་ལ་སྐད་སྒྱུར་རོགས་པ་གནང་ཡ་དང་དེ་འདྲ་རོགས་པ་ཡག་པོ་གནང་སོང་ཁོ་རང་གིས། དེ་ཡིན་དུས་ཁོ་རང་འདྲ་བོ་བྱས་ནས་ཁོ་རང་གི་བསམ་ཚུལ་ནང་ལ་ཁོ་རང་ཚོ་དང་ང་ཚོ་མཉམ་དུ་འཛོམས་དུས་ཁོ་རང་ཚོ་བོད་རིགས་ཚོགས་པས་ག་རེ་གསུང་གི་འདུག་ལབ་ན། ད་ལྟ་གཞུང་འབྲེལ་ཐོག་ནས་ཆབ་སྲིད་ལས་འགུལ་དང་དེ་འདྲ་མང་པོ་སྤེལ་དུས་ཁོ་རང་ཚོ་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ནའི་སྔོན་ནས་གོ་བསྡུར་བྱེད་མཁན་ནང་ལ་ཁོ་ཚོ་ཚུད་ཀྱི་མི་འདུག་ཅེས་རྣམ་པ་འདྲ་བོ་ཅིག་གསུང་གི་འདུག་དེ་ཡིན་དུས་ད་ལྟའི་ཆ་ནས་ཁོ་རང་ཚོ་ཕྱག་ལས་གནང་མཁན་དེ་ཚོ་གི་སློབ་སྦྱོང་དང་གང་ཅིའི་ཐོག་ནས་ཡག་པོ་ཅིག་ཡར་སླེབས་ཡོད་དུས། ད་མ་འོངས་པ་ལ་བོད་རིགས་ཚོགས་པ་དེ་ཚོ་ད་མང་ཞིག་ཕྱག་ལས་གནང་ཡག་གི་དེ་འདྲའི་ནང་མཉམ་ཞུགས་གནང་ཡག་སྔོན་ནས་གོ་བསྡུར་གནང་ཡག་དེ་ཚོ་ནང་ལ་བཅུག་རོགས་གནང་ལབ་ནས་ང་ཚོ་གཅིག་གསུངས་སོང་བ། དེ་འདྲ་ཅིག་ཞུ་ན་བསམ་སོང་། འདི་ནས་ཅེཀ་ལ་ད་ལྟ་Czech Support Tibet ཚོགས་པ་གིས་ཨ་ནི་ཁོ་རང་ཚོས་ཀྱི་འགན་ལེན་པའི་ཐོག་ནས་ད་ལོ་གོ་སྟོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་ལབ་དགོས་རེད། ད་གོ་སྟོན་སྲུང་བརྩི་དེ་སྔར་ལས་མ་འདྲ་ཅིག་པྲག་གི་རྒྱལ་པོའི་ཕོ་བྲང་ནང་ལ་ད་ག་ནང་བཞིན་སྲིད་འཛིན་གྱི་ད་མིང་ཐོག་ནས་གནང་ཡག་གི་དེ་འདྲ་ཅིག་རེད་ཤག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་སྒང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་དེ་ལ་ག་ལབ་དགོས་རེད། མཐུན་འགྱུར་ག་རེ་གནང་གི་ཡོད་མེད་སྐོར་ལ་བཀའ་འདྲི་ཅིག་ཞུ་ཐུབ་ན་བསམ་སོང་། འདི་དང་ཆབས་ཅིག་ངས་འདི་གཅིག་ཞུ་ན་བསམ་སོང་། ང་རང་ཚོ་གི་ད་དེ་ནས་ཕར་བཅར་ཡག་འདི་སོ་སོའི་གི་འདོད་པ་ཁེངས་པ་ཅིག་ད་བྱུང་མ་སོང་ཞུ་ཡ་ཡིན། ད་ལས་དོན་བང་སྒྲིག་སྟངས་དང་གང་ཅིའི་ཐོག་ནས་ཡིན་ནའི་ཁག་མི་འདུག་ཡང་ཕྱག་ལས་གནང་མཁན་དེ་ཚོ་ལ་གཅིག་གཅིག་བྱས་ཞེ་པོ་ཅིག་བཙག་འཐུ་འདྲ་བོ་ཞིག་བསྐྱོན། ང་ཚོ་འདྲ་བོ་ཡིན་ན་ང་ཚོ་ཕ་གིར་བཅར་དུས་སུད་སི་དོན་གཅོད་ལ་སྙིང་རྗེ། འདིའི་སྔོན་ལ་སྲིད་སྐྱོང་ཕེབས་ཚར་རེད་ཤག་འདིའི་རྗེས་ལ་ཡང་ང་ཚོ་སྤྱི་འཐུས་ཀྱི་ཡང་སུད་སི་ནང་ལ་སྐོར་སྐྱོད་ཅིག་བྱས། འདིའི་རྗེས་ལ་ད་ག་རང་གི་རྗེས་ལ་ང་ཚོ་བང་སྒྲིག་དུས་མ་འོངས་པ་ལ་འདི་ཚོ་ཡང་དེ་གཟབ་གཟབ་གནང་དགོས་འདུག་ཞུ་ཡ་ཡིན། ཨ་ནི་ག་རེ་ཡིན་ནའི་ད་ང་རང་ཚོ་གི་ནུས་པ་གང་ཡོད་ཐོག་ནས་ག་ལ་གང་འཚམ་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་སྟེ། འདི་ལྷག་ག་བྱུང་ཡ་ཡོད་ཙང་མ་འོངས་པ་ལ་བང་སྒྲིག་སྟངས་དང་ག་རེ་ཐོག་ལ་ཡིན་ནའི་ཡང་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་གི་ལས་དོན་དང་འབྲེལ་བའི་ཚིག་ཁ་ཤས་ཤིག་ན་བྱུང་སོང་། ད་ཉེ་བའི་ཆར་ཟེར་ན་མི་འདུག་ཕལ་ཆེར་ལོ་མ་གཅིག་མ་ཟིན་གྱི་ནང་ལོགས་ལ་སུད་སི་ལ་བོད་པ་ནང་ཁུལ་ལ་ཚར་ཚར་རེ་བཤད་ཡ་ན་བྱུང་ཟེར། ད་དེ་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཉིས་མཁྱེན་རྟོགས་ཡོང་གི་རེད། གང་ཡིན་སོང་ཟེར་ན་ད་དེ་སུད་སི་བོད་པ་གཅིག་སོ་སོ་སྒེར་གྱི་འཚོ་བའི་གི་ཆེད་དུ་ཁ་ལག་ན་བཙོང་བསྡད་དགོས་ཟེར། ཁ་ལག་བཙོང་ཡ་གི་དེ་ང་ཚོ་དེ་ད་དཔལ་ལྡན་ཚོགས་གཙོ་མཆོག་པེ་ཀིང་བྱས་ཡོང་དུས་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཅུག་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཅུག་ཁྱབ་བསྒྲགས་སོ་སོ་བྱས་ནས་དེ་ནས་ཀྱི་གནད་དོན་ཞིག་བྱུང་ཤག་དེ་ཡིན་དུས་དེའི་ཐད་ལ་དེ་ནས་བོད་པ་ནང་ཁུལ་དེ་ནས་བྱས་ན་འགྲིག་གི་མི་འདུག་ཟེར་ནས་ཡ་ད་ཞུ་དགོས་ཡ་ཞེས་ཆ་ཚང་ཅིག་བྱས་ཡོད་ས་རེད་དེ། ཡིན་ནའི་ད་ལྟའི་ཆ་ནས་དེ་ཞུ་མཁན་དེ་ཚོ་ལ་ཡ་ཅིག་མ་སྡིགས་ར་ན་བསྐུལ་ཡ་བཟོ་འདྲ་བོ་དང་དེ་ལ་མ་ཆད་པ་བཅད་ཡ་བཟོ་འདྲ་བོ་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཁྱབ་བསྒྲགས་བྱས་སོ་སོ་སྒེར་གྱི་འཚོ་བའི་ཐད་ལ་འདྲ་མི་འདྲ་བཟོ་བསྡད་ཡ་ལ་ཆད་པ་མ་བཅད་པ་དེ་ནི་གནད་དོན་ཞིག་བྱུང་ཤག་དེའི་ཐད་ལ་མཁྱེན་རྟོགས་བྱུང་ཡོད་དམ་མེད། བྱུང་ཡོད་ན་དེ་ལ་ཐག་གཅོད་ག་འདྲ་བྱུང་ཡོད། དེའི་ཐད་གནད་དོན་ག་འདྲ་བྱུང་སོང་ཟེར་ནས་དེ་ཞུ་གི་ཡོད། གཉིས་ནས། ས་གནས་ཁག་ཅིག་ལ་ད་ལོ་བཀའ་ཤག་གིས་བྱམས་བརྩེ་གྱི་ལོ་ཟེར་ནས་བཀའ་ཤག་བཏང་དོན་གཅོད་སྒོ་ག་ས་ག་བཀྲམ་ནས་ཞེ་པོ་བཟོས་ཤག་དེ་སྤྱིར་བཏང་ཆ་ནས་ང་ཚོ་ཡག་པོ་མཐོང་སོང་། ད་ལོ་ལོ་ཚིགས་དེ་བྱམས་བརྩེ་གི་ལོ་ཟེར་ནས་ཡག་པོ་འདུག་ཡིན་ནའི་དེ་ལ་ཁག་ཅིག་ལ་ཡང་གོ་དན་གྱི་ལོ་ཟེར་ནས་བརྗོད་ས། ད་དེ་གཉིས་གཅིག་གཅིག་བཟོ་ན་ཡག་པོ་འདུག་བསམ་སོང་། ཡིན་ན་གོ་དན་གྱི་བྱམས་བརྩེ་གྱི་ལོ་བྲིས་ན་སྙིང་རྗེ་པོ་ནང་བཞིན་འདུག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་དང་ཁྱད་པར་དུ་ད་ལོ་ལོ་དེ་བྱམས་བརྩེ་གི་ལོ་ཟེར་གྱི་དེ་གཉིས་ཆ་ཕར་བསྡུ་ནས་གོ་དན་གྱི་བྱམས་བརྩེ་གི་ལོ་ཟེར་ན་སྙིང་རྗེ་པོ་ནང་བཞིན་འདུག་མ་གཏོགས་ཁ་ཅིག་ལ་བཀའ་ཤག་ལ་བྱམས་བརྩེ་གི་ལོ་བརྩི་སྲུང་བྱེད་དགོས་རེད་ཟེར་ནས་དེ་ཁྱབ་བསྒྲགས་བྱས། ཕྱོགས་གཅིག་ནས་གོ་དན་གྱི་བརྩི་སྲུང་བྱེད་དགོས་རེད། དེ་ཡང་ཅིག་བཀའ་ཤག་བྱེད་སྟངས་དེ་ག་རེ་བཀའ་ཤག་གཅིག་གྱུར་མ་སོང་བ་རེད་པས། ཡང་ན་དོན་གཅོད་ཁག་གི་གོ་ནོར་ཐེབས་པ་རེད་ག་དེ་ཚོ་ཚང་མ་མ་དགོངས་པ་ད་རེས་ངས་དཔལ་ལྡན་སྲིད་སྐྱོང་རེད་འདི་ཕྱི་དྲིལ་བཀའ་བློན་གཉིས་ཆ་ལ་དེ་གཉིས་ཀྱི་གཅིག་གྱུར་བྱེད་ཐུབ་ན་ཡག་པོ་འདུག་ད་ལོ་ཁྱད་པར་དུ་ཅིག་གོ་དན་གྱི་བྱམས་བརྩེ་གི་ལོ་བྲིས་ན་དཔེ་དེ་སྙིང་རྗེ་པོ་ན་མཐོང་བྱུང་། ཐོག་མ་ང་དེ་འདྲའི་གི་གསལ་བསྒྲགས་ཐོག་ནས་བྱམས་བརྩེ་གི་ལོ་ཟེར་གོ་འདུག་དངོས་གནས་ང་རང་དགའ་ཚོར་ན་ཤེས་སོང་། སྔོན་མ་ནང་བཞིན་ཅིག་བཀའ་དྲིན་རྗེས་དྲན་གི་ལོ་ཟེར་ཡ་འདྲ་འདུག་རྒྱལ་བའི་གི་དེ་ནས་ལབ་འདུག་ད་ལོ་བྱམས་བརྩེ་གི་ལམ་ཟེར་ནས་ཅིག་ལོ་ནང་འདི་དང་འབྲེལ་བའི་ཐོག་ནས་སྙིང་རྗེ་པོ་ན་ཞིག་ཚོར་སོང་། ཡང་ཅིག་མཐོང་སོང་དེ་ཁོ་གོ་དན་གྱི་བྱས་པའི་ལོ་ཟེར་ལབ་བྱས་དེ་སྟེང་འོག་སྐད་ཁྱད་མཚར་ག་འདྲ་ཡིན་ན་དྲན་ནས། དེ་དུས་ད་རེས་དཔལ་ལྡན་སྲིད་སྐྱོང་གིས་དེ་གཉིས་ཆ་དེ་གོ་དན་བྱམས་བརྩེ་གྱི་ལོ་བྲིས་ན་སྙིང་རྗེ་པོ་ན་ཞིག་དང་དེ་འདྲའི་སྤྱི་མོས་ཀྱི་གཏན་འབེབས་བཟོ་ཐུབ་ན་དཔེ་མི་སྲིད་པའི་སྙིང་རྗེ་པོ་ན་དེ་དཔལ་ལྡན་དུ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ ད་ལྟ་སུད་སི་དོན་གཅོད་ཀྱི་རྒྱུན་གྲོན་དང་འབྲེལ་བའི་ད་བསམ་འཆར་རང་རེད། བསམ་འཆར་ཟེར་དགོས་རེད་དེ། བསྔགས་བརྗོད་ཟེར་བ་ཅིག་དེ་འདྲའི་ཁ་ཤས་ཞུ་ཡ་ཡོད། ད་གཅིག་དེ་ད་ལྟ་ལས་བྱེད་ཉུང་ཉུང་རེད། ལས་དོན་ཆེན་པོ་རེད། ད་ལྟའི་ཆ་ལ་ཕྱག་ལས་ཧ་ཅང་གི་ཡག་པོ་ཞེ་དྲག་འགྲོ་གི་འདུག་ཡིད་བློ་ཚིམ་པ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་རེད། རང་རེའི་གི་གཞུང་གི་མཛད་གཙོ་རྣམ་པ་ཕ་གིར་བསྐྱངས་ཏེ་ལས་དོན་བང་སྒྲིག་སྟངས་དང་། ད་ལྟ་བར་དུ་ང་ཚོ་ས་གནས་ལ་ཡོད་དུས་ཙམ་པ་ལ་ཚགས་ཚུད་པོ་ཞེ་པོ་ཞིག་འགྲོ་གི་འདུག་མི་མང་གིས་ཡིན་ན་ས་གནས་ངོས་ནས་ཚང་མ་བསྟོད་པའི་མེ་ཏོག་འཐོར་བའི་ཁ་ཐུག་རེད། དེ་ནས་གཉིས་པ་དེ་ད་ཁ་སང་བཀའ་མོལ་མང་པོ་བྱུང་སོང་། ཆབ་སྲིད་བཙོན་ཟུར་དང་རྒྱ་གར་ནས་མི་སྣ་གདན་འདྲེན་ཞུས་མཁན་ཁ་སང་སུད་སི་བུད་མེད་ལྷན་ཚོགས་ཀྱི་ད་ལྟ་སྡེ་ཚོགས་ཀྱི་ཞུ་གཏུག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་26་ཁོངས་ལ་ཡོད་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་ནས་ལོ་སུ་དུས་ནས་དུས་སུ་ཁ་ཚ་དགོས་གཏུག་གི་མི་སྣ་གདན་འདྲེན་ཞུས་ནས་སྡིངས་ཆ་ཆེན་པོ་འདི་འདྲ་བསྐྲུན་པ་དེ། ད་བུད་མེད་ལྷན་ཚོགས་དེ་བཙུགས་ནས་ལས་ཀྱི་སྣོན་པ་ད་རྒྱུན་ལས་རབ་དང་རིམ་པ་བྱུང་བའི་ཁོང་ཚོ་གི་སྐུ་ལས་བསྐྱོན་པའི་གི་འཇོན་ཐང་དང་ནུས་པ་ཅན་འདི་ཙམ་པ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨེ་མ་ཚད་ད་ལྟ་ཡང་སུད་སི་ལ་འདི་ཅིག་ཡོད་རེད། ཟླ་བ་རེ་རེ་རེས་གཟའ་ལྷག་པ་གཉིས་པ་ལ་སྟག་ཚང་དཀོན་མཆོག་སྣེ་ཁྲིད་པའི་ཁྱིམ་ཚང་ལྔ་གི་རེས་གཟའ་ལྷག་པ་གི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཉི་མ་ཤར་ན་རེད། ཆར་པ་བཏང་ན་རེད། གངས་བབས་ན་རེད། རླུང་འཚུབ་བརྒྱབ་ན་རེད། གནམ་གཤིས་དང་དཀའ་ངལ་གང་ཡིན་ལ་མ་ལྟོས་པར་ཡིག་ཆ་གྲ་སྒྲིག་ཡོད་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས། རྒྱལ་ཚོགས་ཀྱི་ཨ་ནི་ད་ལྟ་ས་གནས་ལས་ཁུངས་གཞན་པ་ཁག་གཉིས་གསུམ་དང་བཅས་ལས་ཨ་ནི་ཟླ་བ་རེ་རེ་རེས་གཟའ་ལྷག་པ་གཉིས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཇི་ནི་ཝ་གི་རྒྱལ་ཚོགས་ཀྱི་ཡི་གེ་ Place de la Nation ཟེར་གྱི་ཡོད་རེད། དེ་གི་ཐང་ཆེན་ལ་བོད་ཀྱི་རྒྱལ་དར་བཙུགས། བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་157་ལྷག་པ་ཨ་ནི་བཙན་བྱོལ་ཚང་མ་གི་གནས་ཚུལ་དེ་ཚོ་ཨ་ནི་ཕ་གིར་བཀྲམ་པར་དང་བཅས་པ། དེ་ནས་ཡུལ་སྐོར་སྤྲོ་འཆམ་པ་རེད། རྒྱལ་ཚོགས་ཀྱི་རྒྱལ་ཁབ་འདྲ་མིན་གྱི་སྐུ་ཚབ་དེ་ཚོ་ཡར་མར་ཕེབས་ཏེ་ཡིག་ཆ་བཀྲམ་ནས་ད་ལོ་མང་པོ་ཕྱིན་ཡོད་རེད། དེ་འདྲ་སོང་ཙང་གྲོས་ཚོགས་ཀྱི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཁྱིམ་ཚང་དེ་ཚོ་ལ་ཨ་ནི་ཆེ་བསྟོད་ཀྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་གཞན་དག་ད་ང་ཚོ་སྤྱི་འཐུས་ཆགས་ནས་བཟུང་སྟེ་སུད་སི་ལ་དཀའ་ངལ་ཅིག་ཡོད་རེད། ཤོག་གུ་མེད་མཁན་ཚོགས་པ་ཟེར་མཁན་ཞིག་ད་དེ་ཡང་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་དང་ངེད་གཉིས་ཀ་ཅིག་དོན་གཅོད་ང་ཚོ་བཀའ་ཆེན་དོན་ཆེན་བཅས་མཛོད་རིག་ལ་བཅར། ཁོང་ཚོ་སྐོང་ཚོགས་འདུ་ཚོགས་ལས་འཆར་བསྒྲིགས། ཨ་ནི་སུད་བོད་ཟམ་སྦྲེལ་ཚོགས་པ་རེད། ཨ་ནི་སུད་སི་གི་གྲོས་ཚོགས་ལ་ཞུས་ནས་ད་ད་ལྟ་ཕྱི་མི་གི་གནས་ཚུལ་གྱི་དཀའ་ངལ་དེ་ཧ་ལམ་མང་ཆེ་སངས་པ་འདྲ་བོ་རེད། དེ་འདྲ་སོང་ཙང་འདི་རིགས་འདྲ་དེ་ཨ་ནི་མ་འོངས་པ་ཡིན་ན་དཀའ་ངལ་ཡོད་དུས་དཀའ་ངལ་ཡོད་མཁན་ཚོ་ལ་དངོས་སུ་ཐུག་བྱས་ཁོང་ཚོ་གི་སྡུག་བསྔལ་དེ་ཉན་ལས་འཆར་བང་བསྒྲིགས་ནས་ཡི་གེ་གྲོས་ཚོགས་ནང་ཞུས་ཡོད་རེད། གྲོས་ཚོགས་ནས་སུད་སི་གི་གྲོས་ཚོགས་ནས་ད་ལྟ་དེ་ཐོག་ལ་གྲོས་ཆོད་ཅིག་བཞག་ག་འདི་སྲིད་བྱུས་ཀྱི་ལམ་གྱི་ཐོག་ནས་དཀའ་ངལ་སེལ་ཡག་གི་ལམ་ཁ་ཅིག་བསྟན་ཡོད་དུས་ཙམ་པ་ལ་དེ་ཐོག་ཚང་མ་ཕྱག་ལས་གནང་བའི་གྲུབ་འབྲས་ལ་ངོས་འཛིན་ཞུ་ཡང་ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཁ་སང་ཟླ་ཉིན་བཀུར་འོས་སྤྱི་འཐུས་མཆོག་དང་ཨ་ནི་བཀུར་འོས་སྤྱི་འཐུས་གཞན་གཅིག་འཇར་མ་ནི་དང་ཅེཀ་རི་པབ་ལིག་དེ་ནང་ནས་རྒྱལ་ས་འབར་ལིན་དང་པྲག་ལ་ཕེབས་ཡ་གི་གཞུང་འབྲེལ་གྱི་ཨ་ནི་ཕེབས་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་འདི་སྐབས་ལ་ས་གནས་བོད་རིགས་ཚོགས་པ་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་དོན་གཅོད་ཀྱི་ལས་ཁུངས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་ཨ་ནི་ཁོ་རང་ཕྱག་རོགས་མཉམ་དུ་ཕེབས་པ་དེ་འདྲ་བྱུང་སོང་། ད་དེ་ནང་ནས་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་དེ་བོད་རིགས་ཚོགས་པ་དམིགས་བསལ་གྱི་ད་ལྟ་འཇར་མ་ནི་གི་བོད་རིགས་ཚོགས་པ་ཚོགས་གཙོ་དེ་ཤེས་འཇོན་གཉིས་ལྡན་ཡོད་པ། ཆབ་སྲིད་ལ་དོ་སྣང་ཡོད་པ། རྒྱལ་སྤྱིའི་ཆབ་སྲིད་དང་ཚང་མ་ལ་དེ་འདྲའི་དོ་སྣང་ཡོད་པ་ཡིན་པ་ཡིན་ན་ད་གཞུང་འབྲེལ་གྱི་ལས་འགུལ་དེ་འདྲ་བརྩམས་པའི་སྐབས་ལ་ཨ་ནི་སྔོན་ཚུད་ནས་ཨ་ནི་ཅིག་ཆ་ཤས་ལེན་ཡ་དང་མཉམ་ཞུགས་གནང་ཡ་གི་དེ་འདྲའི་ཏོག་ཙམ་ཅིག་གོ་སྐབས་ཉུང་ཉུང་འདུག་ཟེར་ཅིག་དེ་འདྲའི་ཅིག་གསུངས་གནང་སོང་། ད་འདི་ག་འདྲ་ཆགས་ཡོད་མེད་ངས་ད་ལྟ་ལམ་སང་ཅིག་ཤེས་མ་སོང་། ཡིན་པ་ཡིན་ན་དེ་ཚོ་རིགས་འདི་ད་ང་ཚོ་དོན་གཅོད་ལ་ང་ཚོ་དེ་འདྲས་ཀྱི་ལམ་སྟོན་ཞུ་དགོས་དེ་ང་ཚོ་ཞུ་གི་ཡིན་རེད་པ། དེ་འདྲ་བྱས་ནས་སྔོན་ཚུད་ནས་གལ་སྲིད་གཞུང་འབྲེལ་གྱི་ཐོག་ནས་ལས་འགུལ་མཉམ་དུ་ང་ཚོ་སྤེལ་གྱི་ཡོད་པ་ཡིན་ན་སྔོན་ཚུད་ནས་ཡང་དེ་ཚོ་སྒང་ལ་མཉམ་ཞུགས་གནང་ཡ་དང་གྲོས་བསྡུར་གནང་ཡ་དེ་ཚོ་ འདི་སྔོན་ཚུད་ནས་མཉམ་དུ་བྱེད་ཐུབ་པ་ཡིན་ན་དེ་ཚོ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ང་རང་ཡང་དྲན་གྱི་ཡོད། འདི་གཅིག་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་Czech Support དཔལ་ལྡན་ཚོགས་གཙོ་མཆོག་Czech Support Tibet གིས་ད་ད་ལོ་ཕ་གི་Czech Republic ལ་གོ་སྟོན་སྲུང་བརྩི་ད་རྒྱས་པོ་ཅིག་བྱེད་ཡས་ཀྱི་ཁོ་རང་ཚོ་འཆར་གཞི་སྒྲིག་གི་ཡོད་པ། དེའི་དམིགས་བསལ་གྱི་རྒྱལ་ཁང་ནང་ལ་ཚོགས་ཡ་དང་ཨ་ནི་སྲིད་འཛིན་གྱི་ཅིག་ད་སྲིད་འཛིན་གྱིས་ག་རེ་གནང་གི་ཡོད་ན་ཅིག་དེ་འདྲས་ཅིག་གི་ཐོག་ནས་ཅིག་དེ་འདྲས་གནང་གི་ཡོད་པ། ཨ་ནི་དེ་ལ་ཕྱི་དྲིལ་ངོས་ནས་གལ་ཅིག་ཡོད་པས་ཟེར་ནས་གསུངས་གནང་སོང་། ད་ཡིན་པ་ཡིན་ན་ད་ལྟ་ཕྱི་དྲིལ་ངོས་ནས་ད་ལྟ་དེ་ལ་ཞུ་བདེ་བོ་མི་འདུག་ཡིན་པ་ཡིན་ན་ང་ཚོ་གཞན་པ་ཅིག་འགྲོ་བསྡད་ཡོད། ཡིན་ན་ད་ལྟ་ཁོ་རང་ཚོ་གི་ཅིག་གནང་བསྡད་དེ་ཚོ་སྤྱི་བཏང་ནས་དཔེ་ཡག་པོ་རེད། རེད་པ། ཨེ་འདྲ་ཅིག་གནང་བསྡད་དེ་ཚོ་དཔེ་ཡག་པོ་རེད། ད་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་དེ་ག་བ་ལ་ཡིན་ན་ང་ཚོ་གྲ་རྒྱས་པོ་ཅིག་བྱེད་དགོས་ཡ་དང་གནང་དགོས་ཡ་དེ་ཅིག་ང་ཚོ་གལ་ཆེན་པོ་རེད། ཨ་ནི་དེ་ཚོ་དེ་ག་རེ་ཡོང་གི་ཡོད་པ་ཡིན་ན་དེ་དཔེ་ཡག་པོ་རེད་ཟེར་ནས་ཞུ་ཡ་ཡིན། ཡིན་ན་ང་ཚོ་ད་ལྟ་གཞན་པ་ཅིག་ང་ཚོ་ཅིག་གོ་སྒྲིག་འདྲ་བོ་ཅིག་ད་ཡིན་ན་ག་འདྲའི་ལམ་ལྷོང་ག་འདྲའི་ཡོང་གི་ཡོད་མེད་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ཡང་དེ་ཞེ་པོ་ཅིག་སྔ་པོ་ཞུས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ར། དེ་ཡིན་དུས་གཞན་པ་ཅིག་ང་ཚོ་འགྲོ་བསྡད་ཡོད་ཟེར་ནས་དེ་ཞུ་ཡིན་ན་དེ་སྒང་ལ་དམིགས་བསལ་ང་ཚོ་ད་ལྟ་གལ་དམིགས་བསལ་གྱི་ག་རེ་ང་ཚོ་ལ་གཞུང་འབྲེལ་ཐོག་ནས་འབྲེལ་བ་གལ་མེད་ཟེར་ནས་དེ་ཞུ་ཡིན། དེ་བྱས། དེ་ནས་ད་ལྟ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ཕ་གི་ལ་ད་རེད། སུད་སི་དོན་གཅོད་ལས་ཁུངས་ད་དོན་གཅོད་ལས་ཁུངས་ཆ་ཚང་འདྲ་བོ་ཅིག་རེད། ད་ང་ཚོ་ལས་བྱེད་དེ་སྤྱི་བཏང་ཉུང་ང་ཚོ་ཉུང་ཉུང་ཞེ་པོ་ཅིག་རེད། ལས་བྱེད་ཉུང་ཉུང་ལས་དོན་མང་པོ་ལས་དོན་འདི་ག་ལ་ཁྱབ་ཆེན་པོ། འདི་ག་ལ་ཉེ་བའི་ཆ་ནས་ང་ཚོ་བཀའ་སྤྱི་གཉིས་ཀྱི་ཐོག་ནས་གཞུང་འབྲེལ་གྱི་ཞུ་གཏུག་གི་ད་ལས་འགུལ་མང་པོ་ཅིག་སྤེལ་བ་སོང་ཙང་གཅིག་བྱས། གཉིས་པ་དེ་ལ་ཡང་སྤྱི་ཡོངས་ནས་ཁོ་རང་ཚོ་ནམ་རྒྱུན་དུ་ནས་ཁོ་རང་ཚོ་གི་ད་ཕྱག་ལས་གནང་དགོས་ཡ་ཅིག་ཡོད་རེད་བ། འདི་ཚོ་ཅིག་ཚང་མ་གི་ཐོག་ནས་ད་ལས་བྱེད་ཉུང་དྲགས་པ་འདི་ཆགས་ཀྱི་འདུག་ད་ང་ཚོ་ད་ད་ལན་འདི་བྱས་ནས་ལན་པོ་ཞིབ་བཤེར་འདི་ད་ཁ་སང་ཕལ་ཆེར་ལོ་གཉིས་སྔོན་ལ་ཅིག་ད་ལྟ་བོད་མི་སྒྲིག་འཛུགས་ཁག་ཅིག་ལན་པོ་ཞིབ་བཤེར་འདི་འགྲོ་ཚར་བ་རེད། ད་གལ་སྲིད་ཡང་འགོ་ནས་ཅིག་ད་ང་ཚོ་དུས་ཡུན་སྐབས་ལ་འགོ་ནས་ཅིག་སླེབས་པ་ཡིན་ན་འདི་སྐབས་ལ་ད་དགོངས་པ་ཅིག་ད་ཆེས་ཅིག་བཞེས་ཅིག་གནས་སྟངས་ཅིག་མེད་འགྲོ། ད་ཡང་དགོངས་པ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ལས་བྱེད་ཀྱི་ཡང་བསམ་བློ་གཅིག་ག་རེ་བཏང་དགོས་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། ཡང་འདི་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་ཡང་འདི་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ཡིན་ན་ང་ཚོ་གི་འདི་ནམ་རྒྱུན་དུ་ནས་ཐབས་ལམ་གཞན་པ་འདི་ཉིད་ལ་ངོ་བོ་ཐོག་ནས་ད་ཡང་ལས་ཀ་འབོར་ཆེན་པོ་ཆགས་ཀྱི་ཡོད་ན། ཡང་འདི་ལས་ཀ་འབོར་ཆེན་པོ་ཆགས་པའི་དུས་དེ་ལ་ཉིད་ལ་དེ་ཚོ་ང་ཚོ་གལ་སྲིད་ས་གནས་ནས་དེ་འདྲས་ཅིག་ལེན་ཐུབ་པ་ཡིན་ན། དེ་ཚོ་ང་ཚོ་ཐབས་ལམ་ཅིག་འཚོལ་བསྡད་ཀྱི་ཡོད་རེད་བ། ཨ་ནི་ཡང་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་ཡང་ཞེ་པོ་ཅིག་ད་ཅིག་གྱོང་གུན་ཆེན་པོ་མ་འགྲོ་ཡ་དང་། ཡང་ང་རང་ཚོ་ཕ་གི་ལ་དགོས་པ་དང་དེ་ཚོ་ལ་ཡང་མཐུན་ནས་ཡང་ཅིག་ད་འདི་ཚང་མ་ལ་ཅིག་ལྟ་དགོས་ཡ་ཆགས་ཀྱི་འདུག་ད་འདི་ཡིན་དུས་ལས་བྱེད་ཉུང་ཉུང་ཡོད་པ་འདི་དངོས་ཡོད་གནས་ཚུལ་རང་རེད། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་ད་གཙོ་བོ་གསུང་ཡ་འདི་མཛད་རིམ་བང་སྒྲིག་སྟངས་འདི་ད་ཚང་མ་གཅིག་མཐུད་གཉིས་མཐུད་འདི་ཆགས་དུས་སྒང་ལ་ཨ་ནི་འདི་ཏོག་ཙམ་ཅིག་འདོད་བློ་ཁེངས་པ་བྱུང་མ་སོང་ཞེས་ནས་གསུངས་གནང་སོང་། ད་འདི་མཛད་རིམ་ད་འཁྲུག་པོ་ཞེ་པོ་ཅིག་ཡིན་དུས་སྒང་ལ་ད་འདི་ག་རང་ཆགས་ཡིན་གྱི་རེད་ཞེས་ནས་འདི་ཞུ་ཡ་ཡིན། ད་རྗེས་མ་འདི་ཏོག་ཙམ་ཅིག་དུས་ཚོད་འདི་ཏོག་ཙམ་ང་ཚོ་གི་འདི་བཟོ་སྟངས་འདི་སྒང་ལ་ཏོག་ཙམ་ཅིག་ཡང་ང་རང་ཚོ་དགོངས་པ་བཞེས་དགོས་ཡ་ཆགས་ཀྱི་འདུག་བ། ཨེ་འདྲ་བྱས་འདི་ང་ཚོ་དགོངས་པ་བཞེས་ཀྱི་ཡིན། ང་ཚོ་བསམ་བློ་བཏང་གི་ཡིན་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སུད་སི་ནང་ལ་སུད་སི་གི་བོད་མི་ནང་ལ་སྔོན་མ་སྐད་ཆ་དེ་འདྲ་ཏིས་ཏིས་ཅིག་བྱུང་ཡོད་རེད་ཟེར་ནས་གསུངས་སོང་བ། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡག་འདི་བོད་པ་གཅིག་གིས་ཁ་ལག་བཙོང་མཁན་ཡིན་པ་བྱས། ཨ་ནི་དེ་ལ་ཁ་ལག་བཙོང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་འདྲས་ཨ་ནི་མཉམ་དུ་བཀྲམ་པ་འདྲ་བོ་ཅིག་ད་དྲིལ་བསྒྲགས་ཡིན་ན་ད་ག་རེ་ད་ཚོང་གི་དྲིལ་བསྒྲགས་ཐོག་ནས་ཡིན་ན་ཅིག་དེ་འདྲས་བཀྲམ་པ་ཅིག་ཨ་ནི་དེ་ལ་ཕལ་ཆེར་ད་ཅིག་མི་དེ་ཚོ་གིས་འགྲིག་གི་མེད་པ་གི་ཨ་འདྲས་འདི་ཞུ་དུས་ཞུ་མཁན་དེ་ཚོ་ལ་ཨ་ནི་སྡིགས་ར་བསྐུལ་བ་དང་ཨ་འདྲས་ཅིག་ཆགས་ཤག་ཨ་ནི་འདི་ཕྱི་དྲིལ་ལས་ཁུངས་ནས་ཤེས་ཀྱི་ཡོད་པས་ཟེར་ནས་གསུངས་སོང་། ད་ང་ཐེངས་དང་པོ་གོ་གི་ཡོད། ཨ་ནི་འདི་ཡིན་དུས་སྒང་ལ་འདི་སྒང་ལ་ཐག་གཅོད་ག་རེ་བྱས་ཡོད་ཟེར་ནས་གསུངས་སོང་། ད་ང་ཐེངས་དང་པོ་གོ་དུས་ཐག་གཅོད་ད་ལྟ་གས་ཞུ་ཡས་གས་མི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཟེར་ནས་ངས་ད་ལྟ་ཇི་ནི་ཝ་དོན་གཅོད་ལ་བཀའ་འདྲི་ཞུ་གི་ཡིན། འདི་ཡིན་དུས་འདི་གཅིག་ཆགས་བསྡད་ཤག་ཨ་ནི་དེ་ནས་གོ་སྟོན་འདི་གོ་སྟོན་གྱི་ལོ་ལབ་དགོས་ཀྱི་ཡོད་རེད་པས། བྱམས་བརྩེ་གི་ལོ་ལབ་དགོས་ཀྱི་ཡོད་རེད་པས་ཟེར། ད་འོ་དེ་གསུངས་གནང་སོང་། ད་སྤྱིར་བཏང་ང་ཚོ་ད་གོ་སྟོན་གྱི་སྲུང་བརྩི་བྱེད་ཡ་གི་ལོ་འདི་ད་ལོ་ནས་ད་ང་ཚོ་ཆགས་འགྲོ་གི་རེད་བ། ཡིན་ནའི་འདི་ག་ཅིག་ད་ང་ཚོ་གི་ད་ག་ལབ་དགོས་རེད། བེད་སྤྱོད་འདི་བྱམས་བརྩེ་གི་ལོ་ལ་ནི་བེད་སྤྱོད་བཏང་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཨ་ནི་ད་འདི་བཀུར་འོས་སྤྱི་འཐུས་མཆོག་གིས་འདི་གཉིས་ཀ་མཉམ་དུ་བེད་སྤྱོད་གཏང་དགོས་ཀྱི་འདུག་གསུང་གི་ཡོད་ན་མ་གཏོགས། ད་འདི་བྱམས་བརྩེ་གི་ལོ་ཟེར་ལ་ནི་ང་ཚོ་གི་གཏན་འབེབས་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ད་ལྟ་སུད་སི་དོན་གཅོད་ནང་ལ་ལས་བྱེད་ཉུང་ཉུང་ཡོད་པ། ལས་དོན་མང་པོ་ཡོད་པ། ཕྱག་ལས་དེ་ཚོ་ཡག་པོ་གནང་གི་ཡོད་པ། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་དང་དེ་ཚགས་ཚུད་པོ་འགྲོ་གི་ཡོད་པ་དེ་ཚང་མ་ཅིག་གསུངས་གནང་སོང་། དེ་ལ་ཐུགས་རྗེ་གནང་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་སུད་སི་གི་བུད་མེད་ཚོགས་པ་ཁ་སང་རྣམ་སྐྱིད་ལགས་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཕ་གི་གདན་ཞུ་གནང་ཐུབ་པ། ཨ་ནི་གདན་ཞུ་གནང་ཐུབ་ཡས་ཀྱི་གནས་བབ་དེ་ཁོ་རང་ཚོ་ད་ལྟ་ཇི་ནི་ཝ་སམ་མིཊ་གི་ཚོགས་མི་25་ཡོད་པ་ནང་ལ་གཅིག་ནང་ལ་ཚུད་པ་སོང་ཙང་། ཨ་ནི་ཁོ་རང་ཚོ་འདི་ད་ལྟ་སྡིངས་ཆ་འདི་རྣམ་སྐྱིད་ལགས་ལ་ཕུལ་ཐུབ་པ། ཨ་ནི་འདི་ཚོགས་མི་འདི་གི་གནས་བབ་འདི་རག་ཡ་འདི་ཨ་ནི་ག་ལབ་རེད་ད། ད་ལྟ་བུད་མེད་ཚོགས་པ་རྒྱུན་ལས་རིམ་པ་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་པ་དང་འཇོན་ཐང་གི་ཐོག་ནས་རག་པ། ད་འདི་དངོས་གནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་དེ་ཚོ་བདེན་པ་དང་། ཨ་ནི་རྒྱུན་ལས་ད་ལྟ་བར་དུ་རིམ་བྱོན་བུད་མེད་ཚོགས་པ་གི་སུད་སི་བུད་མེད་ཚོགས་པ་ཚང་མ་གི་རྒྱུན་ལས་ད་ལྟ་རིམ་བྱོན་ཚང་མ་གི་སྐུ་ལས་བསྐྱོན་པ་དེ་ཚོ་འཇོན་ཐང་སོ་སོ་གི་ཡོད་པ་ནུས་པ་དེ་སྟོན་ཐུབ་པ་ཐོག་ནས་འདི་བྱུང་པ་འདི་ང་རང་ཡིན་ན་གོ་སྐབས་འདི་ཟིན་ནས་ཁོང་རྣམ་པ་ཚོ་ལ་བསྔགས་བརྗོད་དང་ཨ་ནི་ག་རེ་ཡི་རང་བསྔགས་བརྗོད་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་ང་དགོངས་དག་ངས་འདི་ནང་མི་འདི་གི་མཚན་འདི་ངས་ངེས་མ་སོང་། སྟག་ཚང་ཁྱིམ་ཚང་གི་དགོངས་དག་སྟག་ཚང་ཁྱིམ་ཚང་གི་ཨ་ནི་གཟའ་ལྷག་པ་རྟག་པ་ད་རེས་གཟའ། ཁྱིམ་ཚང་ལྔ་ཡོད་རེད་པས། ཁྱིམ་ཚང་ལྔ་ཡོད་པའི་གི་ཨ་ནི་ད་གཟའ་ལྷག་པ་རེས་གཟའ་ལྷག་པ་རྟག་པ་རེད་པ། ཇི་ནི་ཝ་གི་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཁོང་ཚོ་ཟླ་བ་གཅིག་ནང་ལ་དགོངས་དག་ད་ལྟ་དྲི་བ་དེ་ད་ལྟ་མིང་བཏོན་མེད། བཀུར་འོས་སྤྱི་འཐུས་མཆོག་མ་ཞུ་རོགས་གནང་། ད་ལྟ་དེ་ག་སོ་རེད། ད་ལྟ་བཀའ་གནང་པ་དེ་གསལ་པོ་ཆགས་མི་འདུག་ན་དེ་ལས་རིམ་རྣམ་གཞག་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ད་ལྟ་ལའང་དྲི་བ་དེ་གསལ་པོ་ཆགས་མེད་པ་ཡིན་ན་ཡང་བསྐྱར་གསུང་རོགས་གནང་། ལས་རིམ་རྣམ་གཞག་མ་རེད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ག་ཚོད་ལངས་དགོས་ནས་ཧ་གོ་མི་འདུག་ལགས། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་གཞག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན། གལ་སྲིད་གསལ་པོ་བྱུང་མེད་པ་ཡིན་ན་གོ་སྐབས་ཡང་བསྐྱར་ལེན་ནས་ཨ་ནི་དོགས་འདྲི་གནང་ཆོག་གི་འདུག་དེ་ཡིན་ཙང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་འགྲེལ་བཤད་གནང་བསྡད་ཡོད་རེད། ཨ་ནི་འདི་དགག་དགོས་ཡ་མི་འདུག་ཟེར་ནས་ཞུ་ཡ་ཡིན། ད་གྲོས་ཚོགས་ཀྱི་ཁྱོན་ཡོངས་ནས་སྤྱི་འཐུས་རེད། བཀའ་ཤག་ཚང་མས་མཁྱེན་དགོས་ཡ་དེ་ལས་ཉིན་ལྔ་པ་འགྲོ་བཞིན་པ་རེད། ད་ལྟ་ཕྱི་དྲིལ་ཚར་རྒྱུ་རེད་ང་ཚོ། ཨ་ནི་དེའི་ཐོག་ནས་ང་རང་ཚོའི་གི་དྲི་བ་གནང་སྟངས་རེད། བཀའ་ལན་ཕེབས་སྟངས་རེད། དེ་གས་དེ་ཚང་མས་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ཚོགས་གཙོ་ལ་ཡ་ད་ལྟ་ལག་པ་ཅིག་བརྐྱངས་པ་ཡིན་དུས་དེ་ལ་ཚོགས་གཙོས་ཀྱི་སྟངས་འཛིན་བྱས་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་མིང་དེ་བཏོན་ཚར་བ་ཡིན། བྱས་ཙང་དེ་ལས་རིམ་རྣམ་གཞག་ཆགས་ཀྱི་ཡོད་མ་རེད། དྲི་བ་དེ་དེ་གས་གསལ་པོ་དང་དེ་གས་མ་བྱུང་པ་ཡིན་ན་གོ་སྐབས་གཞན་དག་ལེན་ཡ་ཡོད་རེད། ཏན་ཏན་ཡིན་པ་ཡིན་ནའི་གས་ཨ་ནི་དེ་ག་སོ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཡག་པོ་མ་གསུངས་པའི་རྒྱུ་མཚན་གྱིས་ལན་ཞིག་དགོས་ཀྱི་ཡོད་རེད་པ། ད་དེ་ད་ལན་དེ་སུ་ཁྱིམ་ཚང་ཡིན་པ་ཡིན་ནའི་ཁྱིམ་ཚང་དེ་འདོན་དགོས་ཀྱི་ཡོད་རེད་པ། ད་དེའི་གི་ཆེད་དུ་ཨ་ནི་ངས་ད་ལྟ་གོ་སྐབས་དེ་ཕུལ་བ་ཡིན། མུ་མཐུད་གསུང་རོགས་གནང་། ད་ལྟ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ལགས། ལས་རིམ་རྣམ་གཞག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོ་བདག་སྤྱི་འཐུས་དེ་གི་དྲི་བ་རྩ་བ་ཉིད་ནས་བཏང་མ་སོང་། དྲི་བ་མེད་གསུངས་སོང་། ཨ་ནི་ཁོ་རང་གསུང་ས་གི་ལོ་རྒྱུས་དང་བཅས་པའི་བྱེད་རབས་རྐྱང་རྐྱང་བཤད་དེ་རེད། ནི་དེ་ལ་ཕྱི་དྲིལ་བཀའ་བློན་གྱིས་ལན་གནང་དགོས་ཡ་ཅིག་ཆགས་ཀྱི་མི་འདུག་བ། འོ་དེ་ཞུ་ཡ་ཡིན། དེ་ཡིན་དུས་ངེས་པར་དུ་དགོངས་པ་བཞེས་རོགས་གནང་། དགོངས་ཚུལ་གསུངས་པ་དང་དེ་གས་ལ་བཀའ་ལན་ཕེབས་ཆོག་རེད། དྲི་བ་ཡོད་པ་ཡིན་ན་དྲི་བ་དེ་ལ་ཡ་ལན་ཕེབས་ཡས་རེད། དེ་ཚོའི་ཐོག་ལ་ད་ལྟ་ངས་ཀྱི་གྲོས་ཚོགས་ནང་ཡོད་པའི་བཀའ་སྤྱི་གཉིས་ཆ་ལ་ཡ་ཡིན་ཞེས་ཞུ་ཡས་དེ་ང་རང་ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡས་ཡིན། ཡིན་ནའི་དེ་འདྲ་ཚོགས་གཙོའི་ཐག་གཅོད་དེ་མུ་མཐུད་ནས་ཡོད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲིན་བླ་ན་མེད་པ་ཆེ། ད་ལྟ་འདི་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ད་ལྟ། ཁྱིམ་ཚང་འདི་གི་མིང་གསུང་རོགས་གནང་། སྟག་ཚང་དཀོན་མཆོག་གཙོ་བོར་བྱས་པའི་ཁྱིམ་ཚང་ལྔ་གི་ཟླ་བ་རེ་རེ་རེས་གཟའ་ལྷག་པ་ཉི་མ་ལ་ཇི་ནི་ཝ་གི་ གྲོང་ཁྱེར་གྱི་Place de la Nation ལ་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་རེད། དེ་ལོ་མང་པོ་ཞེ་དྲག་ཕྱིན་པ་རེད། དེ་ལ་ཐུགས་རྗེ་ཆེ་ཞུ་ནས་ངས་དེ་ཞུས་ཡིན། ཨ་ནི་གོང་འོག་གི་ཁྱིམ་ཚང་ཅིག་གིས་དེ་གསུང་གི་ཡོད་ཟེར་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཞུས་ཡིན། ད་གིན་དེ་ཡིན་ལགས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། སྟག་ཚང་དཀོན་མཆོག་ནང་མི་གཙོ་བོ་ཟིན་པའི་གི་མི་ཚང་ལྔ་ཡོད་ས་རེད། ཨ་ནི་ཁོང་རྣམ་པ་ཚོ་གིས་ཨ་ནི་ད་རེས་རེས་གཟའ་ལྷག་པ་གཉིས་པ་འདི་ག་དུས་ཡིན་པ་ཡིན་ན་ཇི་ནི་ཝ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་གཅིག་གི་བོད་དོན་འཐབ་རྩོད་ཀྱི་ཆེད་དུ་ཨ་ནི་རྒྱལ་དར་སྒྲེང་འཛུགས་གནང་པ་དང་ཨ་ནི་དྲིལ་བསྒྲགས་ཅིག་ཡིག་ཆ་འདི་ཚོ་དྲིལ་བསྒྲགས་གནང་པ་དེ་འདྲས་ཅིག་ཡི་རང་བསྔགས་བརྗོད་ཡོད་པའི་གི་ལས་འགུལ་དེ་འདྲས་བརྩམས་པ་ཅིག་ཆགས་བསྡད་ཤག་དེ་ལ་ཡ་ང་རང་ཕྱི་དྲིལ་བཀའ་བློན་ཡིན་པའི་ཆ་ནས་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་གི་ཡོད། འདི་ནང་བཞིན་གྱི་ད་ལྟ་རེད། ད་ཇི་ནི་ཝ་དོན་གཅོད་དང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་གཉིས་རེད། འདི་ནང་བཞིན་ད་ཕ་གི་ལ་སུད་སི་ལ་དཔལ་ལྡན་སྲིད་སྐྱོང་མཆོག་ཡང་ཕེབས་ཡོད་རེད། ང་ཡང་དེ་འདྲའི་ཕ་གི་ད་ལྟ་དེ་འདྲའི་མཇལ་དེ་འདྲ་བྱུང་། དེ་འདྲ་བྱས་ནས་དེ་འདྲ་ཡིན་དུས་གང་ལྟར་ད་མང་ང་འདི་ས་གནས་བཞུགས་མཁན་གྱི་དོན་གཅོད་དང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཚོགས་པ་གཞན་མང་པོ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་དྲན་གྱི་འདུག་འདི་ཡིན་དུས་གང་ལ་ད་ད་ལྟ་ས་གནས་ཀྱི་ནང་ལ་དཀའ་ངལ་ཡིག་ཆ་གི་ཐོག་ལ་དཀའ་ངལ་དེ་ཚོ་སྒང་ལ་བཟང་ཕྱོགས་ཀྱི་རྣམ་པ་ཅིག་སྒང་ལ་ཕེབས་ཐུབ་པ་འདི་ཨ་ནི་འདི་ཡག་པོ་བྱུང་ཤག་ཞེས་ནས་འདི་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སུད་སི་དོན་གཅོད་ཀྱི་ནས་རྩིས་འགོ་གི་ཐོག་ལ་ནས་ཚིག་ཁ་ཤས་ཞུ་ཡ་ཡོད། རྩ་བའི་ཉེ་ཆར་ང་དང་ངེད་ཀྱི་ལས་རོགས་ཨ་ནི་སྤྱི་འཐུས་རྣམ་པ་གཉིས་སྔ་སོ་ཕ་ཡུལ་སུད་སི་ནང་ལ་ཨ་ནི་གཞུང་འབྲེལ་གྱི་སྐོར་སྐྱོད་གང་ལྟར་ཞུ་སྐོར་གྱི་ལས་འགུལ་ཐོག་ནས་ཨ་ནི་ང་ཚོ་བཅར་རྒྱུ་བྱུང་བ་རེད། དེའི་ཐོག་ནས་ཨ་ནི་བསམ་ཚུལ་ཁ་ཤས་ཞུ་ཡ་ཡིན། ད་ཕ་ཡུལ་ང་ཚོ་ཡིན་ན་ཅིག་གང་ལྟར་དེ་རིང་འདི་ཞུ་ཡ་ལ་གཙོ་བོ་དེའི་ཐོག་ལ་འགན་ཆེ་ཤོས་བཞེས་མཁན་ད་སུད་སི་སྐུ་ཚབ་དོན་གཅོད་རེད། དེ་དང་ཨ་ནི་སྐུ་ཚབ་དོན་ཁང་གི་ནང་ཁུལ་ལ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་རྒྱ་རིགས་འབྲེལ་མཐུད་པ་ལ་སོགས་པ་ཁོང་ཚོ་རྣམ་པ་ཚོ་མང་པོ་ཅིག་གིས་དངོས་གནས་ཧ་ཅང་གི་ལས་དོན་ཡག་པོ་གནང་བསྡད་ཀྱི་འདུག་ཁྱད་པར་དུ་སུད་སི་སྐུ་ཚབ་དོན་གཅོད་ཡིན་ན་དངོས་གནས་མོ་རང་འདྲ་ཟེར་ལོ་ཆུང་ཆུང་ད་འདིའི་གི་ཐོག་ལ་ཡིན་ན་སོ་སོ་གི་ཅིག་སྤུ་གུ་དེ་ཆུང་ཆུང་ཡིན་པ་དེ་ཚོ་ཐོག་ལ་དཀའ་ངལ་མང་པོ་འདུག་དེ་ཡིན་ན་ལས་རིམ་དེ་ཚོ་ཡིན་ན་དངོས་གནས་ཚགས་ཚུད་པོ་ཡག་པོ་ཞེ་དྲག་བྱུང་སོང་ཟེར། དེ་མ་ཚད་པའི་གི་ཅིག་དངོས་གནས་ཅིག་དཔོན་རིགས་ཁག་ལ་ཅིག་འབྲེལ་བ་བྱེད་སྟངས་ཐོག་ལ་ཡིན་ན་འདྲ། དེ་ཚོའི་གི་ཐོག་ལ་ནམ་རྒྱུན་དུ་འབྲེལ་ལམ་དེ་ཚོ་ཡིན་ན་ཧ་ཅང་ཡག་པོ་མཐོང་སོང་། གང་ཞེ་ན་ང་ཚོ་ཕ་ཡུལ་གྱི་ལས་རིམ་དེ་ཚོ་འབྲེལ་ཡོང་དུས་དཔོན་རིགས་ཁག་མང་པོ་ཅིག་ཐུག་ཡོད་རེད། ཁྱད་པར་དུ་ཕ་ཡུལ་ཡིན་ན་ད་སུད་སི་ལ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། དེའི་གི་ནང་ལོགས་ལ་ང་ཚོ་ཕྱི་ལོགས་ད་སྐད་ཆ་བཤད་ཆོག་དང་མ་ཆོག་མང་པོ་ཡོད་རེད། དེ་ནས་གང་ལྟར་ནང་ལོགས་ཀྱི་ཅིག་ང་ཚོའི་གི་ལས་རིམ་ཐོག་ལ་ཡིན་ན་དོན་སྙིང་ལྡན་པ་ད་ལན་ཡག་པོ་བྱུང་སོང་ཟེར། དེའི་གི་ལས་རིམ་སྒྲིག་སྟངས་ཡིན་ན་འདྲ་ཅིག་འབྲེལ་བ་བྱེད་སྟངས་དེ་ཚོ་ཧ་ཅང་གི་ཡག་པོ་གནང་བསྡད་ཀྱི་འདུག་ཟེར། དེ་ཡིན་ན་ད་དངོས་གནས་ང་ཚོ་ཅིག་དོན་གཅོད་ཁག་ཡིན་ན་ཅིག་དེ་ཚོ་ཅིག་ཚང་མས་གི་དེ་འདྲའི་འདྲ་བོ་གནང་ཐུབ་པ་ཡིན་ན་མིག་དཔེ་འོས་པ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་ཟེར། དེ་ངས་ད་ནས་སྡིངས་ཆ་འདིའི་ཐོག་ལ་ཞུས་པ་ཡིན་ན་མང་པོ་ཅིག་གཟིགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་ང་ཚོ་ཅིག་བཟང་པོའི་མི་ལ་བསྟོད་ར་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཁ་སང་དེ་ནས་སོང་སོང་། བཟང་པོ་ལ་ཁ་སང་ནས་ག་རེ་ཟེར་ད་དཔེ་དྲན་པ་སོང་མ་སོང་། གང་ལྟར་དེ་འདྲའི་གི་ཐོག་ལ་ཡིན་ན་ཅིག་ང་ཚོ་གནད་འགག་མང་པོ་ཅིག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་མ་འོངས་པ་དེ་ཚོའི་གི་ཐོག་ལ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་དེ་དང་འབྲེལ་བྱས་ནས་ད་ལྟ་གོང་དུ་མང་པོ་ཅིག་གསུངས་སོང་། ད་ལྟ་སུད་སི་ཡིན་ན་ད་ལྟ་བུད་མེད་ལྷན་ཚོགས་འདྲ་བོ་ཡིན་ན་དངོས་གནས་ང་ཚོ་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་ལས་འགུལ་མང་པོ་ཅིག་གཞོན་ནུ་ལྷན་ཚོགས་ཡིན་ན་འདྲ། བུད་མེད་ལྷན་ཚོགས་ཡིན་ན་འདྲ། དེ་ཚོ་ལས་འགུལ་མང་པོ་སྤེལ་དགོས་རེད། ད་ལྟ་སུད་སི་དོན་གཅོད་ངས་ཞུ་དགོས་ཡ་ལ་སུད་སི་ལ་བུད་མེད་ལྷན་ཚོགས་དེ་ཚོ་ཡིན་ན་ད་ལྟ་སུད་སི་ད་ལྟ་གི་དེ་ཇེ་ནི་ཝ་ལྷན་ཚོགས་ལ་ཡ་དེའི་ནང་ལ་ཁོ་རང་ཚོགས་མི་ཆགས་ཐུབ་ཡག་གི་དེ་འདྲའི་དེ་ལས་ཀ་མང་པོ་ཅིག་སྤེལ་ཡོད་རེད། དེའི་ནང་ལ་ཞུགས་ཐུབ་པ་ཡིན་ན་ཁོ་ལས་འཆར་མང་པོ་ཅིག་ལ་ཡ་མང་པོ་ཐོག་མ་ཉིད་ནས་འཆར་གཞི་མང་པོ་ཅིག་བཀོད་སྒྲིག་བྱེད་ཐུབ་ཡ། དེ་གི་ནང་ལ་འཛུལ་ཐུབ་པ་ཡིན་ན་དེ་ང་ཚོ་ཁེ་ཕན་མང་པོ་ཅིག་ཡོང་གི་རེད། ད་ལྟ་ཁ་སང་དཔེར་ན་ང་ཚོ་ཆབ་སྲིད་བཙོན་ཟུར་ད་ལྟ་རྣམ་རྒྱལ་ལགས་ཕ་ཡུལ་ཕེབས་ཐུབ་ཡ་དང་དེའི་ཐོག་ལ་གྲུབ་འབྲས་ག་ཚོད་ཐོན་མིན་ད་ཁ་སང་མང་པོ་རྣམ་པ་ཚོ་གསུངས་སོང་། དེ་དང་དེ་ལྟ་བུའི་གི་ང་ཚོ་མ་འོངས་པ་ སྡིངས་ཆ་དེ་འདྲའི་ཐོག་ལ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ང་ཚོ་གཞུང་འབྲེལ་གཅིག་པོ་མ་ཡིན་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲའི་གི་སྡིངས་ཆ་ནང་བསྙབ་ཐུབ་པ་དང་འཛུལ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་དེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་རེད། ཨ་ནི་གི་བོད་དོན་གྱི་འཐབ་རྩོད་དངོས་གནས་ཡང་དག་པ་གི་ཕན་པ་ཡོང་གི་འདུག་དེ་ཡིན་དུས་དེའི་ཐོག་ལ་མ་འོངས་པ་ཡིན་ན་དངོས་གནས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་དེ་འདྲའི་གི་བསྙབ་ཐུབ་ཡ་དང་འཛུལ་ཐུབ་ཡ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་འོ་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་བཀུར་འོས་སྤྱི་འཐུས་ཀྱིས་མང་ཆེ་གསུངས་ཚར་སོང་། ཨ་ནི་དེ་ཡིན་དུས་ག་ལ་བསྐྱར་ཟློས་ད་ཞུ་གི་མེད། ཡིན་ནའི་ད་ལྟ་ཉེ་ཆར་གྲོས་ཚོགས་ནས་གྲ་སྒྲིག་བྱས་པའི་ཞུ་སྐུལ་ལས་འགུལ་སྐབས་ལ་ཨ་ནི་ད་ལྟ་སུད་སི་དོན་གཅོད་ལས་ཁུངས་ནས་ད་ལྟ་གཙོ་བོ་ད་ལྟ་སྐུ་ཚབ་དང་ཨ་ནི་དེ་གི་མཉམ་དུ་ལས་བྱེད་ཚང་མས་ཀྱིས་ད་ཕ་གི་ལ་གྲ་སྒྲིག་བྱེད་སྟངས་ཡིན་ནའི་རེད། ད་ལྟ་གོ་སྒྲིག་བྱས་ཡིན་ནའི་རེད། དེ་ཚོ་སྒང་ལ་ཧང་སང་ཡག་པོ་གནང་ཡོད་དུས་ག་ལ་ད་རེས་དེ་སྡིངས་ཆ་འདིའི་བརྒྱུད་ནས་ནི་ཐུགས་རྗེ་གནང་ཅིག་ཞུ་ཡས་དང་ཨ་ནི་འདི་སྒང་ལ་བསྔགས་བརྗོད་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་འདི་དང་མཉམ་དུ་ཚིག་གཅིག་ག་རེ་ཞུ་ཡས་འདོད་པ་བྱུང་ཟེར་ན། ད་ལྟ་དོན་གཅོད་མང་པོ་གི་ལས་ཀ་འདི་ཡང་ད་དུས་སྡིངས་ཆ་འདི་གོ་སྐབས་ཟིན་ནས་ལས་ཀ་མང་པོ་ཅིག་སྒོ་བསྡམས་འགྲོ་རེད། ད་དཔལ་ཚོགས་གཙོ་མཆོག་ཀློ་སི་འགྲོ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཐུག་ཡས་ནས་རེད། གཞུང་འབྲེལ་གྱི་ད་ལྟ་ཡང་དོན་གཅོད་ཁག་གི་ལས་བྱེད་ཐུག་ཡས་ནས་དེ་ཚོ་མང་པོ་ཅིག་གསལ་བསྒྲགས་བྱས་མེད་པའི་གི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་འདི་ཡང་ང་ཚོ་ད་རིང་ཡང་སྡིངས་ཆ་འདི་བརྒྱུད་ནས་མཁྱེན་ཡ་འདི་གལ་ཆེན་པོ་རེད་བསམ་སོང་། གང་ཡིན་ཟེར་ན་མཚམས་མཚམས་ཡང་དྲིལ་བསྒྲགས་བྱས་དང་གསལ་བསྒྲགས་བྱས་ཀྱི་ལས་གཞི་མང་པོ་ཞིག་བརྩམས་ཀྱི་འདུག་ར། ཡིན་ནའི་དོན་གཅོད་མང་པོ་ཅིག་དཔེར་ན་ལྡི་ལི་དོན་གཅོད་ཡིན་ནའི་རེད། ད་ལྟ་སུད་སི་དོན་གཅོད་ཡིན་ནའི་རེད། ཨ་རི་དོན་གཅོད་ཡིན་ནའི་ལས་ཀ་དེ་ཚོ་མང་པོ་ཅིག་གསལ་བསྒྲགས་བྱས་མེད་པ་ལས་ཀ་དེ་འདྲ་མང་པོ་བྱེད་དུས་སྐབས་ལ་ཡང་དེ་ཚོ་ཅིག་མི་མང་གིས་མཁྱེན་ཡ་ཅིག་ག་རེ་ན་གྲུབ་འབྲས་ཐོན་དུས་སྐབས་ལ་གྲུབ་འབྲས་དེ་ཐུབ་པ་གཅིག་གི་གྲུབ་འབྲས་གང་ཐོན་གྱི་མ་རེད། ལོ་ལྟར་གྱི་འབྲེལ་བ་བྱས་ནས་ལོ་མང་པོ་གི་འབྲེལ་བ་བྱས་པའི་གི་གྲུབ་འབྲས་ཐོན་གྱི་ཡོད་དུས་སྐབས་ལ། དེ་ཚོ་མང་པོ་ཅིག་དོན་གཅོད་དེ་ཚོ་འགན་ཅིག་འཁྱེར་ཡོད་དུས་སྐབས་དེ་ཅིག་ངོ་སྤྲོད་ཞུས་ན་བསམ་སོང་ར། འདི་དང་མཉམ་དུ་ད་ལྟ་ཁ་སང་ད་ལྟ་སུད་སི་ལ་ཡོད་པའི་སྐབས་ལ་ཨ་ནི་ད་ལྟ་སུད་སི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཀྱི་ད་རྒན་པ་མང་པོ་ཞིག་འདུག་ད་ཁོ་རང་ཚོ་གི་དངངས་འཚབ་ལ་ནས་བསམ་འཚབ་ཅིག་ག་རེ་འདུག་ལབ་ན། མང་ཆེ་རྒན་པ་བྱས་གཞོན་པ་ཞེ་དྲག་མི་འདུག་དེ་ཡིན་དུས་སྐབས་ལ་ཁོ་རང་ཚོ་ད་དེ་འབོད་སྐུལ་འདྲ་བོ་ག་རེ་ཅིག་ག་རེ་ཞུས་ཟེར་ན། དེ་ད་རིང་ཡང་སྡིངས་ཆ་དེ་བརྒྱུད་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་ར། ག་རེ་ཞུས་ཟེར་ན། ད་ང་ཚོ་ད་སུད་སི་དང་དེ་འདྲའི་ནང་ལོགས་ལ་གཞོན་པ་དེ་ཚོ་ད་བོད་པའི་གི་འཐབ་རྩོད་ནང་ལོགས་རེད། བོད་དོན་རྒྱབ་སྐྱོར་གྱི་ཚོགས་པ་དང་དེ་འདྲའི་གི་ནང་ལོགས་ལ་འཐེན་ཐུབ་ཡས་ཀྱི་དེ་འདྲའི་འབད་བརྩོན་དེ་ཤུགས་ཆེ་རུ་བཏང་དགོས་འདུག་ཟེར། འདིའི་ཆེད་དུ་ཡང་གཅིག་བྱུང་ན་ཕ་གི་ལ་སུད་སི་ནང་ལོགས་ལ་བོད་ཀྱི་ཉི་མ་དང་དེ་འདྲའི་གི་དེ་འདྲའི་ལས་གཞི་དེ་འདྲ་བརྩམས་ཐུབ་ཀྱི་ཡོད་ན་ལ་དེ་འདྲའི་གི་འབོད་སྐུལ་རང་གཅིག་ཞུ་ཡས་འདུག་ཟེར། གོ་སྐབས་གཉིས་པ་བཞེས་མཁན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ང་འདིར་མར་ཅིག་ཞུ་དུས་ཅིག་ཆད་བཞག་ཞུ་ཡས་ཡིན། ད་ཕ་གིར་ཐུགས་རྗེ་ཆེ་ཞུ་ཡས་གཅིག་ལ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཕ་གི་ICT་གི་གཙོ་བོ་ད་འགན་བཞེས་མཁན་ཀའི་མུ་ལ་ཁོ་རང་གིས་ཕྱག་རོགས་ཞུ་ཡག་པོ་གནང་སོང་། ཨ་ནི་ད་ག་ནང་བཞིན་ད་ད་ལྟ་འདི་ཅིག་ཞུ་ན་བསམ་སོང་། དེ་ལ་ཡང་ངེད་ཀྱིས་འདི་ནས་མར་ཞུ་དུས། སྤྱི་ཡོངས་ནས་སུད་སི་དོན་གཅོད་ཀྱི་ཕྱག་ལས་རྒྱ་ཆེན་པོ་བྱས་རེད་བ། སུད་སི་དོན་གཅོད་ཁོ་རང་རང་ཡིན་ནས་དཔེ་འཇོན་པོ་བྱས་ལས་ཀ་གང་ཡིན་ནས་ཡག་པོ་ཅིག་གནང་གི་འདུག་ཞུ་ཡ་ཡིན་རེད་བ། ད་ལྟ་ང་ཚོའི་དཀའ་ངལ་འཕྲད་ཡ་འདི་གཅིག་རྗེས་ལ་གཅིག་ད་སུད་སི་ཕེབས་མཁན་འདི་སུད་སི་ཕེབས་རེད། ད་འདི་ད་ག་རང་གི་ཉི་མ་སང་ཉིན་དེ་ལ་ང་ཚོ་རེད། འདི་ཡིན་དུས་བང་སྒྲིག་ཡ་ད་གང་ཅིའི་ཐོག་ནས་བང་འགྲིག་པོ་ཅིག་བྱུང་མ་སོང་ཞུ་ཡ། འདི་ཡང་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་འདི་ཕྱི་དྲིལ་སྒང་གི་ཞུ་ཡ་མེད་དེ་འདི་ཞུ་དགོས་བསམ། ད་ལྟ་Geneva Summit་དེ་ལ་ཡ་བུད་མེད་ལྷན་ཚོགས་ཀྱི་དབུས་ཀྱི་མ་འདི་སུ་སུ་གདན་འདྲེན་ཞུ་བ་འདི་མ་བཀོད་སྐབས་གནང་བ་གཞིར་བཟུང་གིས་ད་འདི་སྔོན་མ་དོན་གྲུབ་དབང་ཆེན་ལགས་ཡི་གདན་འདྲེན་ཞུས་བཞག་འདི་སྐབས་ལ་ཨ་ནི་ངག་དབང་བསམ་གྲུབ་ལགས་བསམ་སྒྲོལ་ལགས་བསྟན་འཛིན་བརྩོན་འགྲུས་ལགས་2022ལ་གདན་འདྲེན་ཞུས་བཞག་ད་ནི་ཌོག་ཊར་རྒྱལ་ལོ་ལགས་གཏན་འཇགས་སློབ་གྲྭའི་སྐོར་ལ་ཡ་ཁོ་རང་འདི་ཞིབ་འཇུག་མང་པོ་གནང་གི་ཡོད་ཙང་འདིའི་སྐོར་ལ་ཡ་མ་ཞུ་གསུང་ཡས་ཆེད་དུ་ཁོ་རང་གདན་འདྲེན་ཞུས་ཤག་ཨ་ནི་འཆི་མེད་ལྷ་མོ་ལགས་SFT་ཁོ་རང་ད་ལོ་2025ལ་རྣམ་རྒྱལ་ལགས་ཨེ་འདྲ་རེད་ཤག་ཞུ་ཡས། ཐུགས་རྗེ་ཆེ། ཆུ་ཚོད་11དང་སྐར་མ་15བར་གསོལ་ཇའི་བར་གསེང་ཡིན།